ཚོགས་འདུ་མུ་མཐུད་ཡིན། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ལས་ཉིན་མཐའ་མའམ་དགུ་པ་དེ་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་རྒྱས་པ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བཞག་པའི་སྙན་ཐོའི་ཐོག་ལ་བགྲོ་གླེང་གནང་བཞིན་པ་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་འདིའི་ཐོག་ལ་ད་ལྟ་ཡང་ལྷག་བསྡད་པ་བཀུར་འོས་སྤྱི་འཐུས་རྣམ་པ་12ཙམ་ཅིག་ཡོད། དེ་ཚོས་ཀྱིས་དགོངས་བཞེས་གནང་རོགས་གནང་། གང་ཡིན་ཟེར་ན་འཕྲོད་བསྟེན་ལས་ཁུངས་ད་ལྟ་གཞི་ནས་རེད་བསྡད་ཡོད་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་ཡ། གཞི་རྩའི་ད་ཕྱི་དྲིལ་གྱི་གཙོ་བོ་གཅིག་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་སྙོབ་ཡ་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་ཡ་གི་མཚོན་པའི་ད་ལས་དོན་མང་པོ་ཅིག་གི་ཐོག་ལ་ཡ་ག་ལ་གང་འཚམ་ཡག་པོ་རེ་བྱུང་གི་འདུག་བསམ་བསམ་འདྲ་བོ་ཅིག་མཐོང་སོང་། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་རྩ་དོན་འཐབ་རྩོད་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་སྙོབ་ཐུབ་དགོས་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་བབ་དང་དེ་དག་གི་གོ་སྐབས་ཟིན་ཐུབ་དགོས་ཡ་དང་། གོ་སྐབས་མ་ཤོར་བ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་ཟེར་བྱས་ནས་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་པ་ལ་རྒྱབ་སྐྱོར་དང་སྦྲགས་བྱས་ནས། ཡང་དེ་འདྲའི་སྐབས་སུ་ཡང་ང་ཚོ་གི་ངོས་ནས་བབ་བརླིང་བརྟན་སྲུང་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་ཡང་ཁོ་རྒྱལ་སྤྱིའི་གི་གནས་བབ་ཀྱི་འགྱུར་བ་ལ་བལྟས་ནས་ང་རང་ཚོ་གི་འགྱུར་བ་ཞེ་པོ་ཅིག་བཏང་སྟེ་དགོས་རེད་ལབ་ཡིན་ན། ང་རང་ཚོ་གི་ད་ལྟའི་སྒྲིག་འཛུགས་འདི་བོད་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁོ་གཅིག་སྤྲུལ་སྐུ་གི་སྒྲིག་འཛུགས་འདྲ་བོ་དང་གཅིག་སྤྲུལ་སྐུ་གི་བཟོ་འདྲ་བོ་བྱས་ནས་མི་ངུ་གཉིས་ངོ་ལ་བལྟས་ནས་ངུ་ཆོག་ཆོག་འདྲ་བོ་དང་རྒས་གཉིས་ངོ་ལ་བལྟས་ནས་རྒས་ཆོག་ཆོག་གི་བཟོ་འདྲ་བོ་དེ་འདྲའི་གནས་སྟངས་ཆགས་པ་ཡིན་ན། དེ་ནས་བར་དུ་གཅིག་ལ་ཁོ་འཛམ་བུ་གླིང་རྒྱལ་ཁབ་རྩེད་མོ་རྩེ་ཚར་བའི་རྗེས་ལ་ང་རང་ཚོ་ཚང་མ་ཁ་གདངས་བསྡད་དགོས་གནས་སྟངས་ཆགས་མི་སྲིད་པ་མ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་བབ་བརླིང་བརྟན་སྲུང་གནང་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས་ཞུ་ཡ་གཅིག་དང་། དེ་ནས་ད་ལྟ་ཕྱི་འབྲེལ་གྱི་ཐོག་ནས་ད་ལྟ་གསར་འགྱུར་བརྒྱུད་ལམ་དྲིལ་བསྒྲགས་དེ་ག་ལ་གང་འཚམ་གྱི་ཡག་པོ་ཆགས་བསྡད་པ་དང་། ལྷག་པར་དུ་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་དེ་ནས་བཤད་ཡ་བྲོ་ཡ་བསྒྲགས་ཡ་དེ་གི་དེ་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་དང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་སོང་བསམ་པའི་གི་མཐོང་ཚོར་དུ་ཡོད། དེ་འདྲ་ཡིན་ཙང་དེ་འབྲེལ་ཡོད་ལས་བྱེད་ཡོངས་རྫོགས་ལ་ཡང་བསྔགས་བརྗོད་ཞུ་ཡ་དང་མཉམ་དུ་ད་གསར་འགྱུར་བརྒྱུད་ལམ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དམངས་གཙོའི་གཞུང་གཅིག་གི་ངོས་ནས་བཤད་པ་ཡིན་ན། དེ་ནས་དམངས་གཙོ་ཀ་བ་གསུམ་བྱས། དེ་ནས་གསར་འགྱུར་བརྒྱུད་ལམ་ཟེར་ན་འདྲ། གསར་འགྱུར་ལྷན་ཁང་ཟེར་ན་འདྲ། དེ་གི་དེ་ལ་ཡ་ཀ་བ་བཞི་བའམ་ཀ་བ་བཞི་བ་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཡ་གི་བཤད་སྲོལ་ཡོད་རེད། ལྷག་པར་དུ་ང་ཚོ་རྩ་དོན་འཐབ་རྩོད་པ་ཅིག་དང་། ཨ་ནེ་ཅིག་བདེན་པའི་གནས་ལུགས་འཐབ་རྩོད་བྱེད་མཁན་ཅིག་ངོས་ནས་བཤད་ན། གསར་འགྱུར་བརྒྱུད་ལམ་དང་བདེན་པའི་གནས་ལུགས་བསྒྲགས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་། རེད་དེ་ཡིན་ན་ཡང་ད་འདིའི་ཐོག་ལ་ངས་མཐོང་ཚུལ་ཅིག་ཞུས་པ་ཡིན་ན། ད་རེས་ཁ་སང་ང་ཚོ་གསར་འགོད་པ་དེ་ཚོ་ལྷག་པར་དུ་མིང་སྨོས་བཞག་ན་གལ་མི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་ཨ་རིའི་རླུང་འཕྲིན་གྱིས་མཚོན་པའི་གསར་ཁང་མང་པོ་ཅིག་གི་གསར་འགོད་པ་རེ་ཟུང་ཅིག་གི་བྱེད་སྟངས་དེ་ཏོག་ཙམ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་རང་བཞིན་གྱི་དོགས་པ་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཡོང་བསྡད་ཡ་དེ་བློ་ཕམ་འདྲ་བོ་ཅིག་རེད་བསམ་བསམ་འདྲ་བོ་ཅིག་དཔེ་ཆ་ནས་བཞག་པ་ཡིན་ན། ང་ཚོས་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་ལྟའི་བདེན་པའི་གནད་དོན་དེ་རྒྱལ་སྤྱིའི་སྒང་ལ་སྐྱེལ་ཡ་དང་རྒྱལ་སྤྱིའི་ང་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོ་ང་རང་ཚོ་མང་ཚོགས་སྒང་ལ་སྐྱེལ་དགོས་ཡ་དེ་ཕྲག་ལ་བབས་པའི་ལས་འགན་རེད། ལྷག་པར་དུ་གསར་འགོད་པ་ཅིག་ངོས་ནས་བཤད་པ་ཡིན་ན། མང་གཙོའི་ནང་ལ་གལ་ཆེན་པོ་ག་རེ་བྱས་ནས་ཁོ་ཆགས་པ་རེད། མང་ཚོགས་ཡོངས་རྫོགས་ཀྱི་བསམ་ཚུལ་ཁོ་རང་གི་བསམ་བློ་མཐུན་མིན་ལ་མ་ལྟོས་པར་ཆ་ཚང་ཡར་སྤུངས་ཐུབ་ཡ་གི་གནས་སྟངས་ཅིག་ཐོག་ལ་ཡ། གསར་འགྱུར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་གནས་ཚུལ་ཁ་ཤས་མིག་བཙུམ། གནས་ཚུལ་མིག་ཁ་ཡ་དེ་བཙུམ། ཨ་ནི་ཨམ་ཅོག་ཁ་ཡ་དེ་འདེམས་པའི་གནས་ཚུལ་དེ་འདྲ་སྤེལ་ན་ཁོ་དངོས་གནས་ཀྱི་ད་དམངས་གཙོའི་ཨ་ནི་གསར་འགོད་པ་ཚད་ལྡན་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ཁོ་སྒེར་གཅོད་པ་དང་ཆབ་སྲིད་པ་རེ་ཟུང་ཅིག་གིས་བེད་སྤྱོད་བཏང་ཡ་གི་བསྒྲགས་ཁང་འདྲ་བོ་བསྒྲགས་གཏམ་ཁང་འདྲ་བོ་ཆགས་རེད་མ་གཏོགས་ཚད་ལྡན་གྱི་གསར་ཁང་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་ལྟའི་ང་ཚོའི་གསར་འགོད་པ་རེ་ཟུང་ཅིག་གི་བྱེད་སྟངས་ལ་དཔེ་ཆ་བཞག་པ་ཡིན་ན། ཉེ་བའི་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོ་བསམ་བློ་བཏང་པ་ཡིན་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ལ་ཡང་ང་རང་ཚོ་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་ཨ་རི་དང་རྒྱ་ནག་གི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ང་ཚོ་ལ་གོ་དགོས་ཡ་ཤེས་དགོས་ཡ་གསར་འགོད་ཁང་ནས་བསྒྲགས་དགོས་ཡ་གནས་ཚུལ་མང་པོ་བྱུང་ཡོད། ད་ག་ནང་བཞིན་པའི་རྒྱ་ནག་གི་ནང་ལོགས་ལ་ཡང་ཧོང་ཀོང་གིས་མཚོན་པའི་ང་རང་ཚོ་གི་དཔེ་ལེན་དགོས་ཡ་ལྟ་དགོས་ཡ་གོ་དགོས་ཡ་གནས་ཚུལ་མང་པོ་བྱུང་ཡོད། ང་རང་ཚོ་གནས་ཡུལ་རྒྱལ་ཁབ་ཀྱི་ནང་ལོགས་ལ་རྒྱ་གར་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་ད་ལྟ་ཤྲི་ན་གར་གྱི་ཕ་གིའི་གནས་སྟངས་འདྲ་བོ་ཆ་མཚོན་པ་ཡིན་ན་དཔེ་གལ་ཆེན་པོ་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ང་ཚོ་མི་མང་མང་པོ་ཡོད། དེ་ཚོ་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། བོད་རིགས་ཁ་ཆེ་དེ་ཚོ་ལ་ཐད་ཀར་འབྲེལ་བ་ཆགས་ཀྱི། དེ་དང་དེས་མཚོན་པའི་ལྷག་པར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། ཨ་ནི་ཅིག་མཛད་གཙོ་རྣམ་པས་ཀྱི་རྒྱལ་སྤྱིའི་སྡིངས་ཆ་གལ་ཆེན་པོ་ལེན་ཡག་གི་མཚོན་པའི་གསར་འགྱུར་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚོ་ཏོག་ཙམ་སྣང་ཆུང་འདྲ་བོ་བཞག་ནས། ད་ཧ་སུ་ཆོ་མེད་རྒྱལ་གྱི་ང་རང་ཚོའི་ནང་ཁུལ་གྱི་ཅིག་རྩོད་རྙོག་ཟེར་ན་འདྲ་ཁོ་གནས་སྟངས་འདྲ་ཅིག་གི་ཐོག་ལ་དཔེ་ཤ་རུལ་བ་ལ་སྦྲང་མ་འཁོར་བ་ནང་བཞིན་བྱས་ནས་ཞེ་པོ་ཅིག་ཚང་བསྡད་ཀྱི་འདུག་ཁོ་གནས་ཚུལ་ཆགས་ཚར་རེད། གཏུག་ས་ཅིག་གཏུག་ཚར་རེད། ཐག་གཅོད་བྱེད་མཁན་ཅིག་ཐག་གཅོད་བྱེད་ཡོང་ཁོ་གཙང་མ་རེད། དེའི་ཕ་རོལ་ལ་འཛུལ་བྱས་ནས་གནས་ཚུལ་ཆུང་ཆུང་འདྲ་བོ་དེ་ཆེན་པོ་བཟོས། དེའི་ནང་ནས་ང་ཚོ་སྤྱི་ཚོགས་སྒང་ལ་ཧ་ལམ་མ་སོང་ན་ཟིང་འདྲ་བོ་ཞེ་པོ་ཅིག་བཟོ་བསྡད་གནས་སྟངས་དེ་ག་རེ་བྱས་ནས། དེ་གསར་འགོད་པའི་ལས་འགན་རེད་བས། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན། སྔས་མ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་མཚོན་པའི་གསར་ཁང་ཁ་ཤས་ཅིག་གིས་ག་བ་ལ་ལན་སྐྱེལ་གྱི་ཡོད་ན་ཧ་གོ་གི་མི་འདུག་དེ་ཡིན་ཙང་བཀའ་ཤག་འདིའི་ཐོག་ནས་དེ་ཚོ་ལ་འབྲེལ་བ་བྱེད་ཀྱི་མིན་ཟེར་ཡག་གི་གནས་ཚུལ་ཅིག་བྱུང་ཡོད་རེད། ད་ད་ལྟའི་ཁོ་ཚོ་གི་གནས་སྟངས་འདྲ་བོ་དེ་ཡར་བླངས་སྟངས་དང་ལན་སྐྱེལ་སྟངས་འདྲ་བོ་དེ་ག་བ་འདྲ་ཅིག་ལ་འགྲོ་གི་ཡོད་ན་བསམ་བསམ་གི་སོ་སོ་ལ་ཡིན་ན་བསམ་ཚུལ་དེ་སླེབས་སོང་། དེ་འདྲ་ཡིན་ཙང་ལྷག་པར་དུ་གསར་འགྱུར་གྱི་གནས་བབ་འདིའི་ཐོག་ནས་རྒྱལ་ཁབ་ཕན་ཚུན་གྱི་གནས་ཚུལ་རྒྱུས་ལོན་བྱེད་ཡ་དང་གནས་ཚུལ་སྐྱེལ་ཡ་གི་ང་ཚོ་ད་ད་ལྟ་གསོ་བ་ནུས་མ་ཟེར་གི་འདུག་དེའི་གི་རིགས་པའི་གཞུང་ལུགས་ཀྱི་ཐོག་ནས་བཤད་ན་གསར་འགོད་པ་ལ་ལམ་སང་མིག་ཐག་རྒྱག་ཡ་གསལ་བོ་རེད་ད། ག་རེ་བྱས་ལབ་ན་ཁོ་ཚོ་ལ་གནས་ཚུལ་དགོས་ཀྱི་ཡོད་རེད། གསར་འགོད་པ་ཁོ་རང་རེད། ལས་ཀ་ཁོ་རང་གནས་ཚུལ་ལེན་ཡག་ལས་ཀ་ཡིན་ཙང་། བྱས་ཙང་དེ་འདྲའི་གི་གནས་བབ་མང་པོ་ཅིག་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་ལྟའི་གི་གསར་འགོད་པ་རེ་ཟུང་གི་གནས་སྟངས་དེ་ཚོ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དང་། གསར་འགོད་པ་ཁོ་རང་ཚོ་ཡིན་པ་ཡིན་ན་ངེས་པར་དུ་དེའི་ཐོག་ལ་རེད་བ། ལག་ཕར་བརྒྱབ་ནས་ལག་པ་ཅིག་འཆང་ན་དང་པོ་འཆང་ས་དེ་ང་ཚོ་ཡིན། དེའི་གི་གཡོ་ཇུས་དང་བཀོད་ཇུས་འོག་ལ་མ་འགྲོ་བ་ཅིག་ངེས་པར་དུ་བྱེད་དགོས་བསམ་ཡ་གི་ཆོད་སེམས་ཡོད་དགོས་ཡ་དེ་ང་ཚོ་ཨ་ནི་ཅིག་ཡུལ་གྱར་བ་ཅིག་གི་ངོས་ནས། ཡུལ་གྱར་སྲིད་གཞུང་ཅིག་གི་ཟེར་ན་རེད། ཡུལ་གྱར་བཙན་བྱོལ་ལ་འབྱོར་བསྡད་མཁན་གྱི་དེ་ནི་སྒྲིག་འཛུགས་ཅིག་གི་གསར་འགོད་པ་ཡིན་པའི་ཆ་ནས་ཟེར་ན་འདྲ། དེའི་ཁོངས་གཏོགས་ལ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ཡིན་པའི་ཆ་ནས་འགན་དུ་ཡོད་བསམ་པ་དེ་ཐུགས་ལ་བཞག་དགོས་པ་དཔེ་གལ་ཆེན་པོ་རེད་བསམ་བསམ་འདྲ་ཅིག་ད་འདི་ཚོར་བ་ཆེན་པོ་འདྲ་ཅིག་ཐོག་ནས་ཞུ་འདོད་བྱུང་། དེ་ནས་གཉིས་པ་དེ་ལ་ཡ་ད་5་དང་50་གི་གནས་བབ་དེ་རེད། 5་དང་50་གནས་བབ་ཐོག་ལ་ཡ་ཁ་སང་ད་5་དང་50་གི་ཚོགས་ཆེན་མང་པོ་ཅིག་ཚོགས་པ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཁ་སང་གླེང་དུ་ཞུས་པ་ཡིན། ད་ག་ནང་བཞིན་པའི་5་དང་50་ན་གཞོན་ཚོགས་འདུ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་ནས་ཁ་སང་ཞུས་པ་ཡིན། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་ན་གཞོན་མང་པོ་ཅིག་ད་དཔེ་ཕྱིའི་རྒྱལ་ཁབ་ཁག་ལ་ད་དཔེ་ཐིམ་ནས། སོ་སོ་གི་སྐད་དང་ཡི་གེ་རིག་གཞུང་དེ་ཚོ་ལ་ཡ་དོ་དབྱིངས་འདྲ་བོ་བརླག་ནས་དཔེ་ཆུ་འགྲོ་མ་སོང་ན་ཕར་ཆུ་ནང་ལ་ནུབ་འགྲོ་བའི་ཉེན་ཁ་དེ་འདྲ་ཅིག་གི་མཚམས་ལ་ཡ། ན་གཞོན་5་དང་50་གི་ཚོགས་འདུ། ཨ་ནི་དྭངས་ཤེལ་གྱི་གནས་སྟངས། ལྷག་པར་དུ་མཛད་གཙོ་རྣམ་པ་ཕྱི་ལོགས་ལ་འགྲོ་ནས་དམིགས་བསལ་གྱི་གཞོན་སྐྱེས་རྣམ་པ་ཐུག་ནས་ཅིག་བོད་དོན་རེད། བོད་ཀྱི་རྩ་དོན་རེད། དེ་ཚོ་ངོ་སྤྲོད་བྱེད་ཡ་ལ་བརྟེན་ནས་ད་རེས་ད་ལྟའི་ཆ་ལ་ཆུའི་ནང་ལ་ཕར་ནུབ་འགྲོ་མཁན་དེ་ཚོ་གི་ལག་པ་ཟིན་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་བསམ་པའི་སོ་སོའི་ངོས་འཛིན་དེ་ཡོད། བྱས་ཙང་དེ་འདྲའི་གི་སྐབས་སུ་ཕར་ཕྱོགས་ཀྱི་ན་གཞོན་དེ་ཚོ་ཡིན་ན་ད་ལོ་10་15་གི་སྔོན་གྱི་གནས་བབ་ཅིག་གི་ཐོག་ནས་ཁོ་རང་ཚོ་ཆུའི་ནང་ལ་ཕར་ཐིམ་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་གི་དུས་ཚོད་ཁ་འདྲ་བོ་ཅིག་ཚུར་བསྐོར་ནས་སོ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 ་ངོ་འདྲ་ཤེས་ནས། ང་བོད་པ་ཡིན། ངས་བོད་སྐད་མ་ཤེས་པ་ཡིན་ན་ཤེས་པ་བྱེད་དགོས་ཀྱི་ཡོད། ངས་བོད་སྐད་ཏོག་ཙམ་མ་རྒྱབ་པ་ཡིན་ན་དེ་རྒྱབ་ཐུབ་དགོས་ཀྱི་ཡོད་ཟེར་གནས་བབ་དེ་འདྲས་ཅིག་ལ་ཆགས་པའི་སྐབས་སུ། ཨ་ནི་ང་ཚོ་གི་འབུར་འཇོམས་འདྲ་བོ་བཟོས་ནས། དཔེ་བོད་སྐད་ཏོག་ཙམ་ཤེས་པ་དེ་རྒྱབ་པ་དང་དེའི་མཉམ་དུ་སྦྲགས་སྐད་བྱས་སོང་ཟེར་ནས་ཞེ་པོ་ཅིག་བྱས་བསྡད་ཡག་པོ་མི་འདུག་དེ་མ་བྱས་བྱས་ནས་ཁོ་རང་ཚོ་གི་དེ་ཉེན་ཁ་འདྲ་བོ་ཅིག་ཚུར་སྐྱོབ་ནས་ང་ཚོའི་ཕྱོགས་ལ་ཟེར་ན་རེད། བོད་ཀྱི་སྐད་དང་ཡི་གེ་ལ་དོ་དབྱིངས་འདྲ་བོ་ཡོང་གི་ཡོད་པ་དེ་ང་ཚོ་ད་དུང་དེ་ཡ་སླར་གསོ་བྱེད་ཐུབ་ཡག་གི་ཐོག་ལ་ཤུགས་ཆེན་པོ་ཅིག་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་ཞུས་པ་ཡིན། ད་ཡང་དེ་འདྲའི་ཞུས་པའི་སྐབས་སུ་ངས་ལོ་10་དང་15་ཟེར་བཤད་འོང་དུས་སྒང་ལ། དངོས་ཡོད་གནས་ཚུལ་གྱི་ཐོག་ལ་སྐབས་དེ་དུས་ཀྱི་ན་གཞོན་དེ་ཚོ་ཕར་གནས་སྟངས་འགྲོ་ཤེས་རྒྱུ་ཁ་ལ་འགྲོ་ནས་དེ་ནས་བཟུང་སྟེ་ཚུར་ཁ་འགྲོ་འཁོར་མ་ཐུབ་པའི་དཀའ་ངལ་དེ་བཤད་པ་ཡིན་མ་གཏོགས། དེ་འདྲའི་འདྲ་བའི་ལོ་10་དང་15་གི་གནས་བབ་སྐབས་དེ་དུས་འགན་འཁྱེར་མཁན་གྱི་གང་ཟག་ལ་རྩ་བ་ཉིད་ནས་ངས་ལྟོས་ནས་བཤད་མེད་ད། དེ་གང་ཟག་ལ་ལྟོས་ནས་བཤད་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་མཁན་ཁ་ཤས་བྱུང་སོང་། དེ་ཡིན་ཙང་ངའི་ངོས་ནས་དེ་ལྟོས་གཞི་འཇུག་ལྡོག་རྩ་བ་ཉིད་ནས་ནོར་མེད་ཟེར་ནས། དེ་དང་དེ་ངས་དཔེ་ཅིག་ཞུས་པ་ཡིན་ན་ར། ཁ་སང་ངས་རྐུན་མ་ཅིག་གི་མིག་བཙུམ་ནས་ཟེར་ནས་དཔེ་ཅིག་ཞུས་ཡིན་ར། དེ་ནང་བཞིན་ད་ལྟ་ཡིན་ན་ཡང་རྐུན་མ་ཅིག་གི་ཅ་ལག་ཅིག་ཁྱེར་ནས་དེ་ནས་མར་འགྲོ་བསྡད་དུས་སྒང་ལ། དུ་བ་ཅིག་ལ་མི་ཅིག་སྐད་རྒྱག་ན་ལམ་སང་ཁོས་གི་དཔེ་མི་གཞན་དང་མ་འདྲ་བ་ཅིག་དངངས་སྐྲག་ཅིག་ལངས་རེད་ཟེར་སྲོལ་རེ་བྱས་པ་རེད་བ། དེ་འདྲའི་བཟོ་བསྡད་ན་གནང་བསྡད་ན་གང་ལྟར་ཡག་པོ་མི་འདུག་ངའི་ངོས་ནས་གང་ཟག་ དེ་དང་དེ་ལ་ལྟོས་ནས་རྩ་བ་ཉིད་ནས་ཞུས་མེད་ཟེར་ནས། དེ་གཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ད་དེ་ལས་སྤྲོས་ཏེ་གཞན་དག་ཅིག་ལ་ཡང་། ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། ད་ལྟའི་གནས་བབ་ལ་ཡ་གོང་ས་མཆོག་གིས་ཡིན་ན་ད་ལྟའི་གནས་བབ་དུ་ལོ་རྒྱུས་ཀྱི་ཐོག་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཆེ་ཤོས་ཀྱི་དུས་རབས་ཅིག་ལ་ཡ་བཀའ་མོལ་མང་པོ་གནང་ཡོད་རེད། དེ་ངོས་འཛིན་བྱེད་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་མང་པོ་ཅིག་ཡིན་ན་དེའི་ཐོག་ལ་ངོས་འཛིན་བྱེད་མཁན་ཡང་ཡོད་རེད། ང་སྔས་མ་གྲོས་ཚོགས་ནང་ལ་བཀའ་མོལ་དེ་སྐད་ཆ་དེ་བཤད་བསྡད་མཁན་ཡིན་ཙང་དེ་ནང་བཞིན་བྱས་ནས་བཀའ་མོལ་གསུང་བསྡད་མཁན་བཀུར་འོས་སྤྱི་འཐུས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་བཀུར་འོས་སྤྱི་འཐུས་རེ་ཟུང་ཅིག་ག་རེ་འདྲ་ཅིག་ཡིན་ན་གང་ཞིག་ཁོ་ཕྱི་ལོགས་ཀྱི་ཆུ་འདྲ་ཅིག་མཐོང་འོང་དུས་སྒང་ལ་དེ་གི་འགྱུར་བ་འདྲ་ཅིག་འགྲོ་ནས་ད་ཧ་ལམ་མ་སོང་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་བརླག་ནས། ད་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་དཔེ་དུ་མཐུན་ལམ་མེད་པའི་རྐྱེན་གྱིས་མཐོང་མ་ཐུབ་པའི་གནས་སྟངས་འདྲ་བོ་ཆགས་འདུག་ལབ་ནས་ཐུགས་འཚབ་སྐྱེས་བསྡད་མཁན་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་འདྲའི་འདྲ་བོ་ཅིག་གི་གནས་བབ་ཅིག་རྩ་བ་ཉིད་ནས་མ་རེད་བསམ་བསམ་འདྲ་ཅིག་ག་རེ་ཟེར་ན་ང་ཚོས་ལས་དོན་གང་བྱས་པ་དེ་ངས་བལྟས་པ་ཡིན་ན་མཐོང་མ་ཐུབ་པའི་དཀའ་ངལ་ཅིག་རེད་བསམ་གི་མི་འདུག་དཔེ་ཆ་བཞག་ན། ས་ཆ་ཕྱི་ལོགས་མ་བཏང་ཅིག་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་རྒྱ་ཆེའི་མང་ཚོགས་ཀྱི་འཐུས་མི་ཆ་ཚང་ཡོད་རེད། རྒྱ་ཆེའི་མང་ཚོགས་ཀྱི་འཐུས་མི་དེ་གིས་ད་ལྟའི་བར་དུ་ལ་ཡ་ཨ་ནི་ལས་དོན་གྱི་ཐོག་ལ་ཡ་བསྔགས་བརྗོད་དང་བསྟོད་བསྔགས་དང་དེ་ཚོ་ཕུལ་སྟངས་ལ་བལྟས་པ་ཡིན་ན་མ་མཐོང་བའི་དཀའ་ངལ་ཅིག་ད་རེད་མི་འདུག་བསམ་བསམ་འདྲ་བོ་ཞིག་ད་ག་ནང་བཞིན་པའི་ད་ང་ཚོ་གཞན་དག་ཅིག་ཞུས་པ་ཡིན་ན་ད་ལྟའི་ལས་རིམ་འདིའི་ཐོག་ལ་ཅིག་དྲི་བ་དྲིས་ལན་གྱི་དུས་ཚོད་འདྲ་བོ་ཅིག་བྱུང་མ་སོང་། དེ་དག་གང་ག་གི་ཐོག་ནས་གསལ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་འདྲ་བོ་ཅིག་དང་། ངས་གང་ལྟར་རྡོག་རྡོག་འདིའི་སྒང་ལ་ག་རེ་རེད་ཟེར་ན་མི་རེ་ཟུང་ཅིག་གི་གནས་བབ་དེ་ག་ས་ག་ལ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟའི་གི་གྲོས་ཚོགས་ཀྱི་དབུ་འབྱེད་གསུང་བཤད་ཀྱི་ནང་ལ་བཀའ་སློབ་རྩ་ཆེན་པོ་ཞེ་པོ་ཅིག་གནང་ཡོད། སྤྱི་ཚོགས་ནང་ལ་མི་རེ་ཟུང་ཅིག་གིས་ཟིང་འདྲ་ཅིག་བསླངས་འོང་དུས་དེའི་རྒྱབ་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་སྦི་ལྕག་འདྲ་བོ་ཟེར་ན་རེད། སེམས་ཤུགས་འདྲ་བོ་སྤར་བསྡད་ན་ཨ་ནི་དེ་འདྲའི་རྐྱེན་གྱིས་འཁྲུག་སྟེ་ཐེབས་ཡོང་གི་འདུག་དེའི་སྒང་ལ་ཚང་མ་གིས་རྡོག་སྒྲིལ་པོ་གནང་དགོས་ཡ་དང་། གང་ལྟར་ང་ཚོ་གཞུང་དང་སྒེར་ཐུག་འོང་དུས་སྒང་ལ་ངེས་པར་དུ་གཞུང་གདམ་དགོས་ཡ། བཀུར་འོས་སྤྱི་འཐུས་མཆོག་སྐར་མ་10་ཟིན་སོང་། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་དྲི་བ་ཁ་ཤས་དང་བསམ་ཚུལ་ཁ་ཤས་ཅིག་ཞུ་རྒྱུ་གི་དང་པོ་དེ་ལ་ཡ་དབུ་མའི་ལམ་གྱི་ཐོག་ལ། དབུ་མའི་ལམ་གྱི་ལས་གཞི་ཚན་པའི་ཐོག་ནས་ས་གནས་མི་འདྲ་བ་10་ལ་ཡ་ཟབ་སྦྱོང་མི་གྲངས་314། དྲ་རྒྱ་བཟོས་བཞག་པ་དེ་ལྟ་མཁན་དེ་5831། ཐུགས་མ་མཇལ་ཡོང་དུས་ས་ནས་དབུ་མའི་ལམ་གྱི་ལས་འཆར་ཚན་པའི་ཐོག་ནས་རྒྱལ་ཁབ་10་གི་ནང་ལ་མི་300་ཨ་ནི་14་ལ་ཡ་ཟབ་སྦྱོང་ཕུལ་ཐུབ་པ། འདིའི་ནང་ནས་ད་དེའི་གོང་ལ་ཡ་སྤྱི་ཚོགས་དྲ་ལམ་འདི་གས་ལ་ཡ་ད་ས་ཡ་ད་ཡོད་འབུམ་ད་ཡོད། ས་ཡ་འབུམ་ག་ཚོད་གསུངས་པ་ཡིན་པ་ཡིན་ནའི་གི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་གི་ཐོག་ནས་འཐབ་རྩོད་བྱེད་མཁན་གྱི་ད་སྒྲིག་འཛུགས་ཅིག་ཆགས་ཡོད་རེད། འཐབ་རྩོད་བྱེད་ཡས་དེ་དབུ་མའི་ལམ་གྱི་ཐོག་ནས་བྱེད་ཀྱི་ཡོད་དུས་དེའི་གི་ལས་འཆར་གྱི་ཐོག་ལ་ཡ་འཐུས་ཀ་མ་ཚང་པ་བྱུང་པ་དེ་གསལ་པོ་རེད་ཟེར་བྱས་ངས་དེ་རིང་འདིར་ཞུ་ཡས་ཡིན། དྲ་རྒྱ་ཅིག་ཡོད་གསུངས་པ་རེད། དྲ་རྒྱ་དེ་ཨ་ནི་རྒྱལ་ཁབ་མི་འདྲ་བ་སྐད་ཡིག་བཞི་ལྔ་ཅིག་གི་ནང་ལ་ཡོད་ཞེས་བྱས་བཀའ་ཕེབས་སོང་། བྱས་ཙང་དྲ་རྒྱ་དེའི་གི་གཟིགས་མཁན་གྱི་5831་དེ་སྐད་ཡིག་ག་རེ་ག་རེའི་ནང་ལ་ཡ་ཨ་ནི་གྲངས་ཀ་ག་ཚོད་ག་ཚོད་ཆགས་བསྡད་ཡོད་རེད་པས། དྲི་བ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ཟབ་སྦྱོང་སྤྲད་མཁན་ཚོ་ལ་ཡ་ཨ་ནི་ཟབ་སྦྱོང་སྤྲད་ཡོད་རེད། ཨ་ནི་ཁོང་ཚོས་ས་གནས་སོ་སོ་ཁག་ལ་ཡ་ལས་འགུལ་སྤེལ་གྱི་ཡོད་རེད་གསུངས་པ་རེད། བྱས་ཙང་དེའི་གི་ཟབ་སྦྱོང་སྤྲད་མཁན་གྱི་མི་དེ་གས་དེ་ཨ་ནི་ཉུང་ཉུང་ཞེ་པོ་ཅིག་ཡིན་པའི་གི་ཚོར་བ་དེ་མི་314་ལ་ཡ་ཨ་ནི་ལས་འཆར་སྤེལ་ཡོད་ཟེར་ཡས་དེ་ནས་རང་བཞིན་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙ་ནས་གལ་སྲིད་ང་ཚོའི་སྤྱི་ཚོགས་དེ་ཨ་ནི་ད་རྒྱ་མི་རིགས་མཉམ་དུ་ལ་ཡ་ང་ཚོ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་འབྲེལ་བ་བྱེད་ཡས་དེ་གནད་འགག་ཆེན་པོ་ཡིན་པ་ཡིན་ན། ང་ཚོ་དྲ་རྒྱའི་ལམ་ནས་ཨ་ནི་རྒྱ་མི་རིགས་ལ་འབྲེལ་བ་བྱེད་ཡས་ཀྱི་ལས་འཆར་ཅིག་སྤེལ་གྱི་རེད་དང་མ་རེད། དེ་དགོས་པ་གཟིགས་ཀྱི་ཡོད་རེད་དང་ཡོད་མ་རེད་ཞེས་བྱས་དྲི་བ་གཅིག་དེ་ཆགས་ཀྱི་ཡོད། དེ་ནས་བཀའ་ལན་གྱི་ནང་ལ་ཡ་ཨ་ནི་དཔལ་ལྡན་བཀའ་བློན་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་བཀའ་བློན་ཚོ་ཕྱོགས་ལ་ཕེབས་པའི་སྐབས་ལ་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་གི་ཡོད་རེད་ཞེས་བྱས་གསུངས་པ་རེད། མ་འོངས་པ་ལ་ཡ་ཨ་ནི་བོད་མིའི་དྲ་རྒྱའི་ཐོག་ནས་བཀའ་བློན་ཚོ་ཕྱོགས་ཕེབས་གནང་བའི་སྐབས་དེ་ལ་ཡ་དབུ་མའི་ལམ་གྱི་ཐོག་ལ་བཀའ་ག་རེ་གནང་ཡོད་པ་ཇི་མ་ཇི་བཞིན་ཨ་ནི་ཡུ་ཊུབ་ནང་ལ་བཞག་བྱས་བྱས་མང་ཚོགས་ཀྱིས་གཟིགས་རྒྱུ་ཡོད་པ་དེ་ངེས་པར་དུ་བཟོ་དགོས་འདུག་ཞེས་བྱས་དེ་རིང་བརྒྱུད་ལམ་འདི་ནས་ཞུ་གི་ཡོད། གང་ཡིན་ཟེར་ན་འདུག་ཞེས་བྱས་དངོས་གནས་འགྲོ་སོང་ཆེན་པོ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོས་བཀའ་གནང་གི་ཡོད་རེད། ཕེབས་དགོས་རེད། ཕེབས་རྐྱང་གནང་དགོས་རེད། བོད་དོན་ཐོག་ལ་ཡ་ཕྱི་ལ་བསྙབ་དགོས་ཀྱི་ཡོད་རེད་ཟེར་དངོས་འབྲེལ་རང་རེད། བསྙབས་པ་དང་མཉམ་དུ་ཨ་ནི་དེའི་མུ་ལ་ཡ་ང་རང་ཚོའི་ལས་དོན་ག་ལ་གང་འཚམ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཅེས་བྱས་དེ་ཞུ་ཡས་བྱིན། ད་དེ་ནས་རྒྱ་རིགས་འབྲེལ་མཐུད་པ་དང་འབྲེལ་བའི་གི་དྲི་བ་ཅིག་ཡོད། རྒྱ་རིགས་འབྲེལ་མཐུད་པ་དེ་གས་དེ་གིས་ལོ་དེའི་ནང་ལ་ཡ་སྔ་ལོ་ཨ་ནི་འབྲེལ་མཐུད་བྱས་པ་གྲངས་ག་ཚོད་ཡོད་རེད་པས། གསར་དུ་འབྲེལ་བ་ཞུས་པ་གྲངས་ག་ཚོད་བྱུང་ཡོད་རེད་པས། གང་ཡིན་ཟེར་ན་ཁོ་རང་ཚོ་ཆེད་དུ་མངགས་ནས་རྒྱ་རིགས་ལ་ཡ་འབྲེལ་མཐུད་བྱེད་མཁན་ཡིན་དུས་ཙ་ནས་དེའི་ཐོག་ལ་ཡ་ཨ་ནི་གྲངས་ཀ་ངེས་གསལ་ཅིག་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཅིག་ཡིན། དེ་ནས་ལས་འཆར་ཚན་པ། ལས་འཆར་ཚན་པའི་གི་5་དང་50་གི་ད་ལས་འཆར་མང་པོ་ཞེ་པོ་ཅིག་སྤེལ་བ་རེད། དངོས་གནས་ཐུགས་ཕན་ཏན་ཏན་གསོས་ཡོད་པ་ཡིད་ཆེས་རང་བྱེད་ཀྱི་ཡོད། དམིགས་ཡུལ་ངེས་ཅན་ཅིག་གི་ཐོག་ནས་ཨ་ནི་ལས་འཆར་ཞིག་བསྒྲིགས་ཡོང་དུས་ཙ་ནས་ཐུགས་ཕན་མ་གསོས་པ་དེ་འདྲ་ད་ཡོང་སྲིད་ཀྱི་མ་རེད། ཡིན་པ་ཡིན་ནའི་གི་ལས་འཆར་མར་བསྒྲིགས་གནང་པའི་སྐབས་དེ་ལ་ཡ། གཅིག་ག་རེ་བཀའ་མོལ་གནང་མཁན་གདམ་སྟངས་འདི་གས་ལ་ཡ་རང་བཞིན་གྱིས་དོགས་པ་ཅིག་སླེབས་དགོས་ཡ་ཅིག་ཆགས་སོང་། དཔེ་མཚོན་ལྟ་བུ་ཅིག་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་ངོ་སྤྲོད་གནང་མཁན་གྱི་ཨ་ནི་ཅིག་བསྐོ་བཞག་གནང་ཡོད་རེད། འདི་ག་འདྲས་བསྐོ་བཞག་གནང་བ་རེད་པས། ག་རེ་ལ་བརྟེན་ནས་བསྐོ་བཞག་གནང་བ་རེད་པས། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་དྲུང་ཆེ་ཆུང་གི་བོད་མིའི་སྒྲིག་འཛུགས་ཨ་ནི་ངོ་ཤེས་མཁན་གྱི་དྲུང་ཆེ་ཆུང་གནས་རིམ་རིམ་པས་ཡོད་རེད་དེ། དེ་གས་མེད་པའི་ཐོག་ནས་བཀའ་གནང་ཡོང་དུས་ཙ་ནས་ཡ་གས་ལ་ཡ་དངོས་གནས་ཅིག་མི་ད་ཚོགས་ཁང་ཆེན་པོ་དེའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་ཡན་ཆད་ནས་མ་ཤེས་པའི་གི་གནས་སྟངས་ཆགས་སོང་སྟེ། 158ཡོད་རེད། འོག་ནས་དྲི་བ་བཏང་ཡོང་དུས་ཀའི་ད་འདོད་ཀའི་བཀའ་ལན་གནང་ཡས་མེད་པའི་གནས་བབ་དེ་འདྲ་ཅིག་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་གནང་མཁན་བཞག་པ་ཡིན་ན་འདི་ག་འདྲས་ཅིག་ཏག་ཏག་བསྡད་ཀྱི་ཡོད་རེད་པས་ཏེ། རེད་བ། ཨ་ནི་དེ་གཞི་བཟུང་གིས་ཨ་ནི་དེའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚ་ཡིན་པའི་བཟོ་འདྲ་ཅིག་འདུག་པས་དེ་ངས། དེ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙ་ནས་བོད་མིའི་སྒྲིག་འཛུགས་ཀྱི་5་དང་50་ཟེར་མཁན་དེ་ང་རང་ཚོ་གྲངས་ཀ་སོ་རེད། བཀའ་ཤག་གིས་གསུང་གི་ཡོད་རེད། 5་དང་50་དེ་ཨ་ནི་གལ་ཆེན་པོ་ཡིན་ཞེས་བྱས་གསུང་གི་ཡོད་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་རྒྱལ་སྤྱིའི་སྡིངས་ཆའི་ཁྲོད་ལ་ཡ་དངོས་གནས་སྡིངས་ཆ་མང་པོ་རག་གནང་གི་ཡོད་རེད། བསྐྲུན་གནང་གི་ཡོད་རེད། ལེགས་སོ་བསྔགས་བརྗོད་ཡོད། ག་ག་ཚོད་ཀྱི་སྡིངས་ཆ་རག་པ་དེ་ག་ཚོད་ཀྱི་བོད་མིའི་གི་གནད་དོན་ད་ཕྱི་ལ་ཡ་བསྙབ་ཐུབ་ཀྱི་ཡོད་པ་ལ་ཡ་ང་རང་ཚོས་ཀྱི་ཡིད་ཆེས་བྱེད་ཆོག་གི་རེད། ངོས་འཛིན་བྱེད་ཆོག་གི་རེད། ཡིན་ནའི་གི་དེ་འདྲའི་གི་གོ་སྐབས་རག་པའི་སྐབས་དེ་ལ་ཡ་གོ་སྐབས་དེ་དམ་འཛིན་གནང་བྱས་བོད་མི་རིགས་ཀྱི་མིག་ཆུ་དང་སྡུག་བསྔལ་དེ་གས་དེ་ཨ་ནི་ཅིག་ཁྱོད་གསུང་ཐུབ་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ངས་ཞུ་གི་ཡོད། དེ་ངས་ག་ཅི་ནས་ཞུ་གི་ཡོད་ལབ་པ་ཡིན་ན། BBC HARDtalk ནང་ལོགས་ལ་ཡ་མར་རྣམ་པ་ཚོས་གཟིགས་པ་ཡིན་ན། ཡུ་གུར་གྱི་ས་གནས་དེ་ལ་ཡ་ཨ་ནི་མི་ས་ཡ་མང་པོ་ཨ་ནི་བཀག་ཉར་གྱི་བཙོན་འཇུག་ཨ་ནི་དེ་འདྲས་ཀྱི་དེ་ཡོད་རེད། བོད་ལ་ཡོད་རེད་པས་གསུངས་དུས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡོད་མ་རེད་ཟེར་བཀའ་གནང་སོང་། དེ་ཡོད་མ་རེད་གསུང་ཡས་དེ་གཞི་ག་ལ་བཞག་ཡོད་རེད་པས། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་བོད་དེ་ལ་ཡ་ཨ་ནི་ཅིག་དངོས་ཐོག་བདེན་འཚོལ་གྱི་ཐོག་ནས་སྐུ་ཚབ་ཕེབས་པའི་སྐབས་དེ་ལ་ཡ་ལོ་20འི་རིང་ལ་ཡ་བོད་ད་ག་རང་ཨ་ནི་བཙོན་ཁང་ཆེན་པོ་ཅིག་ལ་གྱུར་བྱས་བྱས་ཨ་ནི་སྡུག་སྦྱོང་མནར་གཅོད་ཀྱི་ཐོག་ནས་ཨ་ནི་སྐུ་ཚབ་ཚོ་ཕེབས་པའི་སྐབས་དེ་ལ་ཡ་ད་མི་གི་སྡུག་བསྔལ་གྱི་ངུ་འབོད་ཀྱི་ཨ་ནི་ག་སོགས་རེད། ད་ཆུ་ལོག་ར་མ་སོང་ན་བྱུང་བྱས་བྱས་ཨ་ནི་རྒྱ་མི་གི་ལོ་20འི་རིང་ལ་ཡ་སློབ་གསོ་བརྒྱབ་པ་དང་གོ་སྐོན་སློབ་གསོ་དེ་བྱུང་མི་འདུག་བསམ་པའི་གི་ཨ་ནི་ངེས་པ་རྙེད་པ་དེ་ག་ནས་བྱུང་པ་རེད་ཟེར་བྱས་ང་འདི་ཞུ་འདོད་བྱུང་། དེ་ནས་HARDtalk ནང་ལོགས་ལ་ཡ་ཨ་ནི་རྒྱ་མིས་ཁྱེད་རང་ཚོ་ལ་ཡ་འབྲེལ་བ་ག་ཅི་ནས་བྱེད་དགོས་རེད། ཁྱེད་ཚོ་ད་དུང་ལོ་50བསྡད་ཡས་ཀྱི་འཆར་གཞི་བཏིང་གི་འདུག་བ་ཟེར་དུས་ང་ཚོས་5་དང་50ཟེར་མཁན་དེ་ང་རང་ཚོ་སྣང་བ་དག་བྱས་བྱས་སྙན་པོ་རུ་བྱེད་ཡོད་རེད། 5་དང་50ཟེར་དུས་ཙ་ནས་མི་ཚོའི་ལྟ་སྟངས་དེ་ལ་ལྟ་སྟངས་མ་འདྲ་ཞིག་འདུག་བ་བསམ་པའི་གི་ངའི་ཚོར་བ་དེ་སླེབས་སོང་ཟེར་ཏེ། དེ་ཡིན་དུས་ཙ་ནས། མ་འོངས་པ་ལ་ཡང་ང་ཚོ་ཚོགས་འདུ་ག་འདྲས་ཅིག་ཚོགས་ཀྱི་ཡོད་པ་ཡིན་ནའི་རེད། ཚོགས་དགོས་ཀྱི་རེད། ཐབས་ཇུས་བཏིང་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེས་བཀའ་གནང་བའི་གི་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད། ད་ག་རང་གི་ངོ་གདོང་གི་ཐོག་ནས་གནང་པ་ཡིན་ན་དགེ་མཚན་མི་འདུག་པས་ཏེ། འདི་ངས་ཞུ་ཡས་བྱིན། དེ་ནས་གསུམ་པ་དེ་ལ་ཡ། དོན་གཅོད་ཁང་གི་ལས་བསྡོམས་ནང་ལོགས་ལ་མར་གཟིགས། རྒྱུན་དུ་ནས་མར་ཐུགས་སྣང་གནང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་སྐུའི་ཐུགས་ཀྱི་དམ་བཅའ་བཞི་དང་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སཱི་ལར་ནིང་གི་ཐོག་ལ་ཡ། དོན་གཅོད་ཁག་ལ་ཡ་འདི་གས་དེ་ཨ་ནི་ཁྱབ་སྤེལ་གནང་ཡས་ཀྱི་ཨ་ནི་ཕྱག་ལས་ཅིག་ཨ་ནི་ཡོད་རེད་པས་ཡོད་མ་རེད་པས་ཟེར་ཏེ་ངའི་དྲི་བ་ཅིག་དེ་ཡིན། གང་ཡིན་ཟེར་ན། ད་ལྟ་བྷ་ར་སིལ་དོན་གཅོད་ཀྱི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ཚ་ཚ་འུར་འུར་ཐོག་ནས་སྤེལ་བཞུགས་ཀྱི་འདུག་རྩ་བའི་གི་ང་རང་ཚོའི་རྡ་རམ་ས་ལ་གི་མཛད་གཙོ་རྣམ་པ་ཚོ་ད་སྣེ་ལེན་ཞུ་ཡས་རེད། དེ་གས་དེ་གལ་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ན་ཡང་དེ་ལས་གལ་ཆེ་བ་དེ་བོད་ཀྱི་འཐབ་རྩོད་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ལས་ལྷག་པ་ཅིག་མེད་པ་ཡིན་ན། དེ་ཨ་ནི་ཁོང་ཚོའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད་པས། དེའི་ཐོག་ལ་ཡང་ལས་བྱ་ག་རེ་ག་རེ་སྤེལ་ཡོད་རེད་པས། གལ་སྲིད་མེད་པ་ཡིན་ན་དེ་ལས་བྱ་དེ་བཟོ་ཡས་ཀྱི་ཨ་ནི་གནས་བབ་ཅིག་གནང་གི་རེད་པས་མ་རེད་པས་ཞེས་བྱ་དེ་ཡིན། ད་གསུམ་པ་དེ་ལ་ཡང་བོད་རྒྱ་འབྲེལ་མོལ་གྱི་གནས་བབ་དེ་རེད། བོད་རྒྱ་འབྲེལ་མོལ་གྱི་གནས་བབ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བླ་ན་མེད་པའི་དབུ་ཁྲིད་དང་། བོད་གཞིས་བྱེས་གཉིས་ཀྱི་མགྲིན་ཚབ་ཅིག་ཡིན་པའི་ཐོག་ནས་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་འགན་འཁུར་བཞེས་ཀྱི་ཡོད་པ་དེ་ང་ཚོས་སུ་གང་ལ་སོམ་ཉི་ཐེ་ཚོམ་ཡོད་མ་རེད། གནང་གི་ཡོད་པ་དེ་གཞི་བཞག་རང་རེད། ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཀའ་གདམས་སྲིད་ཞི་མ་མ་གདམས་ཕྲུག་དེ་གནང་བྱས་བྱས་ཆབ་སྲིད་ཀྱི་སྐུ་དབང་མ་གནང་ཟིན་པའི་སྐབས་ལ་ཡང་ད་དཔལ་ལྡན་སྲིད་སྐྱོང་མཆོག་གི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་ཆ་ནས་བོད་ཀྱི་ཨ་ནི་ཅིག་བོད་རྒྱ་འབྲེལ་མོལ་གཙོས་པའི་གི་དེའི་གི་ཐོག་ལ་ཡང་ཕྱག་ལས་ག་རེ་ག་རེ་གནང་ཡོད་རེད་པས་དེ། རེད་བ། ཁ་སང་ཕལ་ཆེར་བཀའ་བློན་ཅིག་གི་གནང་སྟངས་ལ་ཡང་ངའི་གོ་སྟངས་ནོར་ཡིན་གྱི་རེད། གཅིག་བྱས་ན་ཉན་སྟངས་ནོར་བ་ཡིན་གྱི་རེད། ཡིན་པས་ནས་དེ་འདྲ་ཅིག་གི་ནང་ལ་ཡང་ཨ་ནི་བོད་རྒྱ་འབྲེལ་མོལ་མ་བྱུང་བ་དེ་ཧ་ལམ་སྐྱབས་མགོན་རིན་པོ་ཆེ་ལ་ཡང་ལན་ཁག་ཕུལ་བའི་བཟོ་འདྲ་ཅིག་ངས་གོ་སོང་མཐོང་སོང་། ནོར་ཡོད་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་ཡོད་པ་དེ་ང་ཚོས་དྲི་བ་དྲི་གི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཆབ་སྲིད་ཀྱི་ཨ་ནི་འགོ་ཁྲིད་ཡིན་པའི་ཐོག་ནས་ཨ་ནི་དེའི་ཐོག་ནས་ཕྱག་ལས་ག་རེ་གནང་ཡོད་རེད་པས། ཨེ་ཤ་ཡ་རི་སོར་ནང་ལ་ཚོགས་འདུ་ཚོགས་གནང་གི་ཡོད་རེད། སྔོན་མ་རྙིང་པའི་སྒང་ལ་གསར་པ་མང་པོ་ཅིག་ཕར་ཅིག་འགོ་བཙུགས་གནང་ཡོད་རེད། དེ་གས་དེ་གི་ཐུགས་ཕན་ག་ཚོད་གསོས་ཡོད་རེད་པས། རྣམ་པ་ཚོས་གནའ་སྔ་མོ་ཨ་ནི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་གི་ཡིག་ཆ་བཞག་པ་དེའི་ཐོག་ལ་ཡང་སྣོན་འཕྲི་སྤོར་གཅོག་གི་ཨ་ནི་ཅིག་ལེགས་བཅོས་ག་རེ་གནང་ཡོད་རེད་པས། དེ་གས་དེ་ང་ཚོ་གྲོས་ཚོགས་ལ་ཡང་ཅིག་མ་ཅིག་གསུང་ཐུབ་པ་ཡིན་ན། གྲོས་ཚོགས་ཀྱི་ནང་ལོགས་ལ་ཡང་བོད་རྒྱ་འབྲེལ་མོལ་རེད། བོད་ཀྱི་གནད་དོན་གྱི་ཐོག་ལ་ཅིག་གསུང་གི་འདུག་བསམ་པའི་གི་ཅིག་ང་ཚོ་ལ་ཡིད་ཆེས་ཅིག་དང་རེ་བ་ཅིག་ཡོང་ས་རེད། རྒྱ་ཆེ་མང་ཚོགས་ལ་ཡང་དེ་དེ་བཞིན་གྱི་སྐོམ་པ་ཆུ་འདོད་ལྟར་དུ་སྒུག་བསྡད་མཁན་དེ་གས་ལ་ཡང་ཏན་ཏན་ཨ་ནི་ཅིག་ག་ཟེར་དགོས་རེད། སེམས་བཞག་ས་ཅིག་ཡོང་གི་མེད་འགྲོ་ཞེས་བྱས་འདི་ཡིན། ད་དེ་ནས་ད་ང་རང་ཚོ་ཕ་སྐད་གཙང་མ་རྒྱབ་དགོས་རེད། སྐད་ཡིག་འདི་མི་རིགས་ཀྱི་བླ་སྲོག་རེད་ཞེས་བྱས་ང་རང་ཚོ་ཚང་མ་ཞལ་གཅིག་གྲགས་རེད། ཡིན་པ་ཡིན་ན་ཡང་མཚམས་མཚམས་བོད་མིའི་སྒྲིག་འཛུགས་ཀྱི་གནང་སྟངས་ནང་ལོགས་ལ་ཡ་ཨིན་ཇི་ཤེས་མཁན་ཚོ་ལ་ཡ་ཅིག་མཐོང་ཆེ་ཆེ་ཆེ་མེད་ཞེས་བོད་སྐད་ཤེས་མཁན་འདི་གས་ལ་དེ་ཙམ་གྱི་ག་ཟེར་རེད། སྡིངས་ཆ་རོ་མ་སོང་ན་བསྐྲུན་དགོས་ཨ་ཡོད་བསམ་པའི་གི་མཐོང་སྣང་ཅིག་ཡོང་གི་འདུག་འདི་མཐོང་ཚུལ་དེ་ང་གཅིག་པོ་རེད་མི་འདུག་མི་མང་པོའི་གི་སེམས་ནང་ལོགས་ལ་ཡ་སྒྲིག་འཛུགས་འདི་ནང་ལ་གནས་མཁན་གི་སེམས་ནང་ལོགས་ལ་གི་ད་དེང་སང་ཨིན་ཇི་ཤེས་ན་སྡིངས་ཆ་རག་གི་རེད་མེད་ཞེས་བོད་སྐད་ཤེས་ན་སྡིངས་ཆ་དེ་ཙམ་ཡོད་མ་རེད་ད་ཟེར་མཁན་དེ་གསུང་གཅིག་གྲགས་རང་རེད་འདུག་འདི་ཡིན་དུས་མ་འོངས་པ་ལ་ཡ་སྡིངས་ཆ་ག་རེ་བསྐྲུན་པ་ཡིན་པ་ཡིན་ནའི་གི་སྒྲིག་འཛུགས་དེ་ལ་མུ་མཐུད་ནས་གནས་ནས་དེ་ལ་ཡ་ཞབས་འདེགས་ཞུ་ཐུབ་མཁན་དེ་གས་ལ་ཡ་ངེས་པར་དུ་ཨ་ནི་གོ་སྐབས་གནང་དགོས་ཀྱི་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་ད་དེ་རིང་ཉིན་མཐའ་མ་དེར་ད་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་གྲོས་ཚོགས་ནང་ལ་ཆ་ཤས་ལེན་སྲིད་སྐྱོང་ལ་དྲི་བ་བསྐུལ་དོ་བདག་སོ་སོ་ཞུགས་མི་འདུག་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཞུ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་སྤྱི་ཡོངས་ཀྱི་གསར་འགོད་པ་ཕྱག་ལས་གནང་དགོས་ཡ། ཨ་ནི་རེད་ད་དེ་ཡ། ད་དེ་བརྙན་འཕྲིན་རླུང་འཕྲིན་གཞན་ནང་ལ་གནང་སྟངས་ཐོག་ནས་དགོངས་ཚུལ་གསུངས་སོང་། འདི་ནས་བོད་ཡིག་གལ་ཆེན་པོ་ཡིན་པ། གཅིག་སྒྲིལ་དང་མཐུན་ལམ་དགོས་ཀྱི་ཡོད་པ། དེ་གས་གསུངས་གནང་སོང་། ཨ་ནི་དེ་གས་ཚང་མ་དགོངས་ཚུལ་ཡིན་པ་བྱས། དེ་ནས་རེད་ད་ལྟ་ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན། ཉེ་བའི་ཆར་ནས་གོང་ས་མཆོག་གསུངས་པ་ནང་བཞིན་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ཅིག་ད་ལྟ་བར་བརྩིས་པ་ཡིན་པ་ཡིན་ན་ད་ཚད་མཐོ་ཤོས་ཆགས་བསྡད་ཡོད་ཞེས་བྱས་གསུངས་པ་འདི་ད་ག་རང་ངོས་འཛིན་ཞུ་གི་ཡོད། ད་ག་རང་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལ་མི་འགའ་ཤས་ཅིག་གིས་གནས་ཚུལ་ཅིག་ཡར་མར་བཤད་བསྡད་ཀྱི་ཡོད་རེད་དེ། ད་དེ་ བཀུར་འོས་སྤྱི་འཐུས་རྣམ་པ་རེད། དམིགས་བསལ་ད་ང་ཚོ་བཀའ་ཤག་བཀའ་བློན་རྣམ་པ་ཆོས་སྐྱོང་ས་གནས་ཁག་མང་པོ་བཅར་ཚར་བ་རེད། མི་མང་ལྷིང་འཇགས་པོ་ཡིན་པ་དང་མཐུན་པོ་ཡིན་པ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཞུ་མི་དགོས་པ་རང་རེད། ག་དུས་ཡིན་ནའི་ཡང་སྲིད་སྐྱོང་ག་པར་ས་ཆ་བཅར་བ་ཡིན་ནའི་ཡང་ཚོགས་ཁང་ཁེངས་པའི་གནས་སྟངས་མ་གཏོགས་མི་མང་ཡིན་ནའི་ཡང་ཆོལ་ཁ་གསུམ་ཀ་གི་མི་མང་རེད་ད། ཚོགས་ཁང་ཏག་ཏག་ཁེངས་པའི་གནས་སྟངས་མ་གཏོགས་མ་ཁེངས་པའི་དེ་འདྲའི་གི་གནས་སྟངས་ཧ་ལམ་ཡོང་གི་མི་འདུག་འདི་སོང་ཙང་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་མང་ནས་བོད་མི་སྒྲིག་འཛུགས་ལ་རེད། འདི་རྒྱབ་སྐྱོར་ཡོད་པ། མཐུན་འབྲེལ་ཐོག་ནས་ཁོ་རང་ཚོ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། བོད་ནང་ལ་ཡིན་པ་ཡིན་ནའི་ཉེ་ཆར་གོ་ཡ་ལ། ཨ་ནི་བོད་པ་ཚོ་བཀའ་མོལ་གནང་དུས་སྒང་ལ་ཁོང་ཚོ་རྒྱ་མི་དང་ང་ཚོ་བོད་པ་ཟེར་ཡ་ཅིག་ཡོད་རེད་པ། སྔོན་མ་ཡིན་ན་ཡང་ཁོ་དབུས་གཙང་རེད་ཁ་ཚོར་ཁོ་བོད་པ་རེད་ང་ཁམས་པ་རེད་ཟེར་ཡ་དེ་འདྲས་དེ་གས་ཉུང་རུ་ཕྱིན་ཡོད་པ་དེ་བོད་རིགས་ཀྱི་ངོ་བོ་དེ་བོད་ནང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་དབུ་མའི་ལམ་གྱི་ཟབ་སྦྱོང་འདི་ས་ཆ་ཁག་10་ལ་གནང་ཤག་ཨ་ནི་མི་314་ཅིག་ལས་མེད་ཡོང་དུས་སྐབས་ལ་ད་དེ་འཐུས་ཤོར་འགྲོ་བའི་རྣམ་པ། གཞན་དྲ་རྒྱ་གཟིགས་མཁན་མི་5000་ཙམ་མེད་ཡོང་དུས་སྒང་ལ་ཨ་ནི་དྲ་རྒྱ་གཞན་ལ་ད་ས་ཡ་དང་ས་ཡ་ལྟ་མཁན་ཡོད་ཟེར་གྱི་ཡོད་རེད་དེ། འདི་ལ་ཨ་ནི་འཐུས་ཤོར་འགྲོ་བའི་རང་ཡིན་པ་ཅིག་གསུངས་སོང་། འདི་མོས་མཐུན་ཞུ་གི་མེད་ཞེས་ཞུ་ཡ་ཡིན། ངས་ཁ་སང་རང་ཞུས་པ་ཡིན། དབུ་མའི་ལམ་གྱི་ཟབ་སྦྱོང་གནང་སྟངས་འདི་མི་314་རེད་དེ། ངས་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཊེ་ནིང་འདི་ཊེ་ནར་སི། ང་ཚོ་ཟབ་སྦྱོང་འདི་གཞིས་ཆགས་ཅིག་ལ་ཕྱིན་བྱས་མི་100 200 500་བསྐོང་བྱས་ད་ཆུ་ཚོད་2་ཀྱི་ཟབ་སྦྱོང་བྱུང་སོང་བ་འདི་ཟེར་གྱི་ཡོད་མ་རེད། ཕྱི་དྲིལ་ལས་ཁུངས་ཀྱི་ཟབ་སྦྱོང་གནང་ཡ་འདི་ཚོགས་པ་ཁག་གི་སྐུ་ཚབ་རེ་རེ་ཡིན་ནའི་གཉིས་གཉིས་གསུམ་གསུམ་ཕེབས་རོགས་གནང་། ཁྱེད་རང་ཚོ་ཉི་མ་གསུམ་ལ་ཉི་མ་བཞི་ལ་ང་ཚོའི་གི་དབུ་མའི་ལམ་ཐོག་ནས་མཐིལ་ཕྱིན་གཏིང་ཟབ་པོ་ཟབ་སྦྱོང་སྤྲད་བྱས་ཁོ་རང་ཚོ་གི་སོ་སོའི་ཚོགས་པ་ནང་གི་ཚོགས་མི་ལ་ཟབ་སྦྱོང་སྤྲད་ཐུབ་ངེས་ཅིག་བཟོ་གི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་གྲངས་ཀ་ཉུང་ག་ཡོང་དགོས་ཡ་འདི་ཆེད་དུ་མངགས་ནས་ས་གནས་ཅིག་ལ་འགྲོ་ཡོང་དུས་སྐབས་ལ་ང་ཚོ་ཊེ་ནིང་དེ་ཊེ་ནར་སི་བྱས་བྱས་མི་ཉུང་ཉུང་བདམས་བྱས་ཁོ་རང་ཚོ་ལ་ཉི་མ་གསུམ་བཞི་ཟབ་སྦྱོང་སྤྲད་བྱས་གཞན་མི་མང་ལ་ཟབ་སྦྱོང་སྤྲད་མཁན་བཟོ་གི་ཡོད་རེད། དེའི་འཕྲོས་པའི་ཡང་གཞན་མི་མང་ནང་ཕྱིན་བྱས་ཆུ་ཚོད་2་ཀྱི་བཀའ་སློབ་དང་ལམ་སྟོན་དང་དབུ་མའི་ལམ་གང་ཡིན་པ་འགྲེལ་བཤད་རྒྱག་པ་དེ་འདྲས་ང་ཚོ་ཡོང་གི་ཡོད་རེད། ད་འདི་གའི་ཐོ་འདི་གའི་ཚང་མ་མ་འོངས་པ་ལ་བཀོད་ཤོག་ཟེར་ན་བཀོད་ཤོག་འདི་སྐོར་གྲངས་ཀ་ད་རང་བཞིན་འཕར་འགྲོ་གི་རེད། གང་ཡིན་ཟེར་ན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ཕྱག་ལས་གནང་མཁན་ཚོ་ཡང་མི་མང་ལ་ཟུར་དུ་ཐུག་བྱས་སློབ་ཕྲུག་བསྐོང་བྱས་འདི་གའི་ང་ཚོའི་གི་སྤྱི་བཏང་ཆུ་ཚོད་1-2་བཤད་དགོས་དེ་འདྲ་བཤད་ཀྱི་ཡོད་རེད། འདི་གའི་ཚང་མ་གྲངས་ཀ་ཁུངས་པ་ཡིན་ན་གྲངས་ཀ་འཕར་འགྲོ་གི་རེད་ཟེར་ནས་ད་ལན་གྲངས་ཀ་འདི་བཀོད་ཡ་འདི་ཊེ་ནིང་དེ་ཊེ་ནར་སི་བྱེད་མཁན་འདི་རེད་ཞེས་ཞུ་ཡ་ཡིན། ད་དྲ་རྒྱ་ནང་ལ་མི་5000་ལྷག་ཙམ་འདུག་ཟེར་ཡོང་དུས་ཁོང་ད་ག་རང་རེད། ང་ཚོའི་སྐད་ཡིག་ལྔ་དྲུག་ཅིག་ལ་བཟོས་བཞག་ཡོད་རེད། ད་འདི་ནང་ལ་ག་རེ་ཡོད་རེད་ཟེར་ན་དབུ་མའི་ལམ་ག་རེ་ཡིན་པ་དེ་ཡོད་རེད། དེ་ཡོང་དུས་ཁོང་འདི་ནང་ལ་ད་ལན་10000་ཕལ་ཆེར་གཟིགས་ཚར་བའི་གཞུག་གུ་ལ་འདི་གི་དབུ་མའི་ལམ་ག་རེ་ཡིན་པ་ངེས་པ་རྟོགས་ཚར་བའི་གཞུག་གུ་ལ་ཡང་བསྐྱར་ཡང་བསྐྱར་ཕེབས་དགོས་ཡ་ཡོད་མ་རེད། དེ་སོང་ཙང་ཁོ་གྲངས་ཀ་ཕེབས་མཁན་མང་བ་བྱུང་ན་མང་བ་འགྲོ་གི་རེད། ཡང་བསྐྱར་ཡང་བསྐྱར་ཕེབས་མཁན་མེད་ཙང་ཡོང་གི་ཡོད་མ་རེད། ད་ལྟ་tibet.net་གཙོས་པའི་ང་ཚོའི་གསར་འགྱུར་ནང་ལ་ཡང་བསྐྱར་ཡང་བསྐྱར་གཟིགས་མཁན་མུ་མཐུད་ནས་གཟིགས་མཁན་ཡོང་གི། ཧ་ཅང་ཉིན་རེ་ཉིན་རེ་གསར་འགྱུར་གསར་པ་གསར་པ་མ་འདྲ་མ་འདྲ་བཀོད་ཀྱི་ཡོད་ཙང་གཟིགས་མཁན་དེ་མུ་མཐུད་ནས་གནས་ཀྱི་ཡོད་རེད་ཅེས་ཞུ་ཡ་འདི་ཡིན། ཡིན་པ་ཡིན་ན་ཡང་ཁ་སང་ཞུས་པ་ནང་བཞིན་རེད། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ང་ཚོའི་དྲ་རྒྱ་ཆེ་ཁག་ནས་tibet.net་གཙོས་པའི་ཨ་ནི་འདི་གས་ཆ་ཚང་ནམ་རྒྱུན་དུ་ནས་ང་ཚོའི་གི་བརྙན་འཕྲིན་དང་ཨ་ནི་དྲ་རྒྱ་ནང་ལ་བཀྲམ་བྱས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་དབུ་མའི་ལམ་སྐོར་ནས་བཤད་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཟུར་ལ་ཨ་ནི་བླུག་རོགས་གནང་ཞེས་གསུང་གི་འདུག་ཡིན་ད་ཡིན་བླུག་ཆོག་གི་རེད། ཡང་འགའ་ཤས་ཀྱིས་ནི་ཡང་སྲིད་སྐྱོང་གི་གསུང་བཤད་དང་གཏམ་བཤད་དྲ་རྒྱ་དང་བོད་ཀྱི་བརྙན་འཕྲིན་ནང་བླུག་ཡ་མང་དྲགས་ཤག་ཟེར་མཁན་དེ་འདྲས་ཡོད་རེད། དེ་ཡོང་དུས་སྒང་ལ་ཡང་མང་དྲགས་ན་ཡང་མང་དྲགས་ཤག་ཟེར་གྱི་འདུག་གང་ཟེར་ན་དབུ་མའི་ལམ་བཤད་དེ་གཅིག་པ་ཡིན་ཙང་དབུ་མའི་ལམ་ག་རེ་ཡིན་པའི་འགྲེལ་བཤད་རྒྱག་ཡ་དེ་ད་ཁོ་ནང་དོན་གཅིག་པ་གཅིག་རྐྱང་རེད། ད་སྐབས་དང་དུས་ལ་བཤད་སྟངས་ཏོག་ཙམ་མ་འདྲ་ཆགས་པ་ནང་དོན་གཅིག་པ་ཡིན་དུས་སྒང་ཐེངས་གཅིག་བཤད་རྒྱུ་དེ་བརྙན་འཕྲིན་ནང་བླུགས་ཚར་བའི་གཞུག་ལ་ཡང་བསྐྱར་ཡང་བསྐྱར་དབུ་མའི་ལམ་སྐོར་ནས་བཤད་རྒྱུ་དེ་བླུགས་བསྡད་བསྡད་པ་ཡིན་ན་ཁོ་ཕན་ཐོགས་ཡོད་པ་ཡིན་ན་བླུགས་ཆོག་གི་རེད། ཉེ་ཆར་རང་རྒྱ་གར་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཚོགས་པ་རེད། ཚོགས་ཆེན་ཚོགས་དུས་སྒང་ལ་ད་སྲིད་སྐྱོང་དེ་ཡར་ལངས་བསྡད་མཁན་ཧིན་དིའི་བཀུར་འོས་སྤྱི་འཐུས་ནང་བཞིན་ཡག་པོ་མེད་དེ། ཧིན་དི་ཆ་ཀྱོག་དང་ཨིན་ཇི་ད་ང་རང་བལྟས་ཤེས་ཀྱི་ཡོད་པ་འདི་སྡོམ་རྒྱག་བྱས་དབུ་མའི་ལམ་སྐོར་ནས་ཆ་ཚང་ཞིག་འགྲེལ་བཤད་བརྒྱབ་ཡིན། བརྒྱབ་བྱས་པའི་རྗེས་སུ། རྗེས་ལ་རེད་ད་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་ཚར་བའི་རྗེས་སུ། འདི་ནང་ལ་ངའི་མིང་བོས་ནས་འགྲིག་ས་རེད་ད། རང་བཙན་རང་ཡིན། དབུ་མའི་ལམ་མ་རེད་ཟེར་བྱས་སྐྱོན་བརྗོད་བྱེད་མཁན་ཡོད། དཔེར་ན་བི་ཇེ་ཀ་རན་ཐི་ལྟ་བུ། རེད་པ། ཁོ་རང་ཚོ་ཡིན་ནའི་ཡང་སྲིད་སྐྱོང་འགྲེལ་བཤད་རྒྱབ་བྱས་གང་ལ་གང་འཚམ་འགྲོ་བའི་སྐབས་ལ་ཁོ་རང་རང་ཡར་བཞེངས་བྱས་ལག་པ་བརྡབས་སོང་། དེ་ཚོས་པའི་བྷ་ར་ཏི་ཡ་ས་ཡོག་མན་ཆ་ཁོ་ཚོ་རང་བཙན་རང་རེད། དབུ་མའི་ལམ་ག་རེ་རེད་ཟེར་ནམ་རྒྱུན་སྐྱོན་བརྗོད་བྱེད་མཁན་ཡིན་ནའི་ཡང་མང་པོ་ཅིག་སླེབས་བྱས་ལག་པ་བརྡབས་བྱས། ང་ལག་པ་བརྡབ་ག་སླེབས་སོང་། ད་རིང་དབུ་མའི་ལམ་ཁ་གསལ་བོ་ཧ་གོ་སོང་། ད་དེ་ག་ཙམ་བརྙན་འཕྲིན་ལ་ལྟ་ཡ་ཡོད་རེད་ད། ཨ་ནི་མར་ཕྱིན་བྱས་ད་རིང་དབུ་མའི་ལམ་གྱི་སྲིད་བྱུས་དང་ཐབས་བྱུས་བྱས་བྱས་དབྱེ་བ་བཅད་བྱས་ཐབས་བྱུས་ག་རེ་ཡིན་པ་འགྲེལ་བཤད་རྒྱག་ཡོང་། ད་རིང་དངོས་གནས་ངེས་པ་རྙེད་སོང་། ང་ཚོ་གྲོས་ཆོད་བཞག་གི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་དེ་བརྙན་འཕྲིན་ལ་མཐོང་ཡ་ཡོད་རེད། དཔང་པོ་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་ང་ཚོ་གྲོགས་པོ་རྙིང་པ་རྐྱང་རྐྱང་རེད། ཁོ་རང་ཚོ་ལ་བཀའ་འདྲི་གནང་ནས་འགྲིག་རེད། ཨ་ནི་ད་ལས་གསལ་པོ་ཞེ་དྲག་བྱུང་སོང་། ད་ལས་ངེས་པ་རྙེད་སོང་བྱས་བྱས་གསུང་མཁན་ཡོང་དུས་སྐབས་ལ་སྲིད་སྐྱོང་ནས་ད་ནང་བཞིན་ཕྱག་གྲོགས་བཀའ་བློན་རྣམ་པ་ཚོ་གིས་དབུ་མའི་ལམ་སྒང་ལ་ག་དུས་ཡིན་ནའི་ཡང་མི་མང་ལ་གོ་རྟོགས་སྤེལ་བྱས། དོ་སྣང་ཆེ་རུ་དང་ཨ་ནི་གོ་རྟོགས་མཐོ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཞེས་ཞུ་ཡ་དེ་ཡིན། དེ་ནས་རྒྱ་ཡིག་འབྲེལ་མཐུད་པ་གི་ཚོགས་འདུ་འདི་ཐོག་ནས་ཁ་སང་ཞུས་པ་ནང་བཞིན་ད་ལྟ་བར་དུ་མི་བཅར་མཁན་47བྱུང་ཤག་འདི་རེད། ཨ་ནི་ཡོང་ས་ནི་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་ཁག་རེད། ཨོ་སི་ཀྲེ་ལི་ཡ་རེད། ཐེ་ཝན་རེད། ཨ་ནི་ཉི་ཧོང་། ནིའུ་ཛི་ལན་དེ་འདྲ་ཡིན་ས་ཡོད། དེ་གའི་ཁག་ནས་ཡོང་བསྡད་ཡོད་རེད་ཞེས་བྱས་ཞུ་ཡ་དེ་ཡིན། ཁོ་རང་ཚོ་ཐུགས་ཕན་གསོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ངས་ཁ་སང་ཞུས་པ་ནང་བཞིན་རེ་གཉིས་ཅིག་ཡོང་གི་འདུག་ཚོང་རྒྱག་མཁན་བཟོ་འདྲ་པོ་ཅིག་དང་། བོད་ཀྱི་ཟབ་སྦྱོང་སྐབས་ལ་ཞུ་མ་ཞུ་དེ་འདྲས་ཡོང་གི་འདུག་དེ་གས་ཡང་ང་ཚོ་མ་འོངས་པ་གཟབ་གཟབ་བྱས་བྱས་ཚོགས་བཅར་བ་འགྱུར་བ་བཏང་བྱས་དོ་སྣང་ཡོད་མཁན་རང་ཨ་ནི་ཁོ་ཡར་རྒྱས་བཏང་གིན་བཏང་གིན་བྱས་བྱས་འགྲོ་དང་འགྲོ་མུས་ཡིན་ཞེས་བྱས་ཞུ་ཡ་གཅིག་འདི་ཡིན། ཨ་ནི་ད་ལྟ་5་དང་50་འདི་ག་ཟེར་དགོས་རེད། སྐབས་ལ་ནི་བོད་མི་སྒྲིག་འཛུགས་ངོ་སྤྲོད་བྱེད་མཁན་རེད། ད་5་དང་50་གཞོན་སྐྱེས་ཚོགས་འདུ་ཡོད་དུས་སྐབས་ལ་གཞི་རྩའི་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཏན་ཏན་རང་ཡོད་རེད། མི་རྒན་པ་ཉམས་མྱོང་ཅིག་ཡོད་རེད་དེ། ནས་གཞོན་སྐྱེས་རང་ལ་ཨ་ནི་སྐད་ཆ་བཤད་ཐུབ་མཁན་ཅིག་འདི་ན་ནི་བཤད་མྱོང་མཁན་ཅིག་ད་ངས་ད་གིན་ཞུས་པ་ནང་བཞིན་རེད། གཞོན་སྐྱེས་ལ་སྐད་ཆ་བཤད་སྟངས་འདི་མ་འདྲ་ཐོག་ནས་བཤད་དགོས་ཀྱི་རེད། ད་ནམ་རྒྱུན་སྤྱི་བཏང་བཤད་དེ་འགྲིག་གི་ཡོད་མ་རེད། དེ་སོང་ཙང་ཨ་ནི་དེ་སྔ་བཤད་མྱོང་མཁན་ཅིག་ཨ་རི་ནས་བྱས་རྒྱ་གར་ནས་བྱས་བཤད་མྱོང་མཁན་ཅིག་ལ་ཨ་ནི་PowerPoint presentation བྱས་བྱས་ཡོད་པའི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་གཞོན་སྐྱེས་ཚོ་ལ་གོ་བདེ་བོ་ཡོང་ཡ་ལ་བཤད་མཁན་དེ་ཡིན་ནའི་གོ་བདེ་བོ་བཤད་ཐུབ་མཁན་ཅིག་དགོས་ཀྱི་རེད། ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་རེད། དེ་འདྲས་ཅིག་བསྐོས་བཞག་པ་ཅིག་རེད། མ་གཏོགས་གཅིག་བས་ཡང་ང་ཚོ་འདི་ག་ཟེར་དགོས་རེད། ཞབས་ལོ་དང་ཉམས་མྱོང་གཞི་བཟུང་བྱས་བྱས་ནི་རྒན་ཤོས་ཤིག་བཏང་དགོས་རེད་ཅེས་གསུངས་པ་ཡིན་ན་བཏང་ཆོག་གི་རེད། ཡིན་ནའི་འདི་གི་ག་ཚོད་ཀྱི་ཡང་འཇུག་པ་སླེབས་ཐུབ་དང་མ་ཐུབ་ཟེར་ཡག་གི་གནས་སྟངས་ཅིག་རེད་ཅེས་བྱས་ཞུ་ཡས་འདི་ཏན་ཏན་རང་རེད། རང་ལུས་མེར་སྲེག་གི་གྲངས་ཀ་འདི་ནོར་ཤག་ནོར་བ་འདི་ངས་རྗེས་ལ་ཊེག་སི་འདི་ནོར་འདུག་མཇུག་མ་འདུག་ཞེས་བཟོ་བཅོས་རྒྱག་དགོས་རེད་ཅེས་ཞུས་པ་ཡིན། ཨ་ནི་ཁོ་རང་ཟེར་གི་འདུག་མཚན་མཚན་གང་PowerPoint presentation བཟོས་དགོས་ཀྱི་རེད་ད། ཨ་ནི་བཟོས་བསྡད་པ་ཡིན། བཟོས་ཡོང་དུས་སྒང་ལ་ཁོ་ཡང་ག་ཟེར་དགོས་རེད། ད་ཁོ་verify བྱེད་དགོས་ཀྱི་རེད་པ། དེ་འདྲའི་ལྟ་ཡ་མ་རག་པ་དང་བྱུང་སོང་ཞེས་བྱས་གསུང་གི་འདུག་དེ་ནས་ཨ་ནི་འདི་ག་སྲིད་སྐྱོང་ལ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ནས་བཤད་དེ་འདྲ་རག་གི་འདུག་བསྔགས་བརྗོད་ཡོད་གསུངས་སོང་། འདི་བསྔགས་བརྗོད་དཀོན་པོ་འདྲ་ཡིན་དུས་གང་ཐུགས་རྗེ་གནང་ཞུ་ཡ་བྱས། ཡིན་ནའི་འདི་ནང་ལ་ག་རེ་གསུངས་ཟེར་ན། ཨ་ནི་ཡིན་ནའི་ཡང་ད་ཡིན་ནའི་ཡང་གསུངས་འགྲོ་བ། ཨ་ནི་ཕ་གི་ལ་ཝི་གུར་ལ་concentration camp འདི་འདྲ་ཡོད་རེད། བོད་ལ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་གསུངས། འདི་རྩ་བ་ནས་མ་རེད། བཀུར་འོས་སྤྱི་འཐུས་ནོར་སོང་ཞེས་ཞུ་ཡ་ཡིན། བོད་ལ་ཡོད་རེད་ཟེར་དུས་ཁོང་ཡོད་རེད། ང་ཚོ་ལ་concentration camp ཡོད་རེད། Education through labour ཡོད་རེད། ག་རེ་སྐད་ཆ་དྲིས་ཟེར་ན་ཝི་གུར་ནང་བཞིན་མི་ས་ཡ་གཅིག་དེ་འདྲའི་བླུགས་པའི་གི་གནས་སྟངས་ཡོད་རེད་ཟེར་ན་དེ་འདྲའི་ཡོད་མ་རེད། ཡིན་ན་ཡང་འགོ་བཙུགས་ཡ་ཁོ་རང་དྲི་བ་འདི་ལ་ལན་ག་རེ་བརྒྱབ་ཡིན་ཟེར་ན། འགོ་བཙུགས་ཡ་ཁོ་རང་བོད་ནས་འགོ་བཙུགས་པ་རེད་ད་ཟེར་ཏེ། གང་ཡིན་ཟེར་ན་ད་ལྟ་ཤིན་ཅང་གི་རང་སྐྱོང་ལྗོངས་ཀྱི་དེ་ཏང་གི་དྲུང་ཆེ་དེ་སྔོན་མ་བོད་རང་སྐྱོང་ལྗོངས་ཀྱི་ཏང་གི་དྲུང་ཆེ་རེད། ཨར་ཀི་ཊེག་ཟེར་དགོས་རེད་པ། གཅིག་པ་གཅིག་རྐྱང་རེད། བོད་ནས་འགོ་བཙུགས་པ་རེད། བོད་ལ་ལོ་5་བྱས་བཞག་པ་འདི་ཤིན་ཅང་ཕྱིན་བྱས་ལོ་གཅིག་ལ་གློ་བུར་དུ་ཛ་དྲག་བྱེད་ཀྱི་ཡོད་ཙང་ད་ལྟ་ཤིན་ཅང་ལ་མང་ང་མཐོང་ཡ་ཆགས་པ་རེད། གཞན་མའི་འགོ་བཙུགས་ས་ཡི་བོད་ལ་རེད། བོད་ནང་ལ་ཡི་ཡོད་རེད། བྱས་བྱས་ངས་འདི་ཞུས་བཞག་ཡོད་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་5་དང་50་སྐོར་ནས་BBC་ནས་དྲི་བ་བཀོད་སྟངས་བལྟས་ཡོང་དུས་སྒང་ལ་གཞན་གྱིས་5་དང་50་ག་འདྲས་རེད་བསམ་གྱི་ཡོད་པ་བཟོ་རྟོགས་སོང་ཞེས་བྱས་གསུངས་སོང་། དེ་བཀུར་འོས་སྤྱི་འཐུས་དགོངས་ཚུལ་ལ་ཕེབས་ཆོག་ཅིང་ཟེར་བ་རྟོགས་ཡོད་དོ། ཡིན་ནའི་hard talk་ལབ་ཡ་འདི་ལ་དང་པོ་རང་ནས་སླེབས་ཡ་དཔེ་དཀའ་ལས་ཁག་པོ་རེད་ད། མི་ད་ག་པ་སྐད་བཏང་གི་མ་རེད། འཛམ་གླིང་ནས་གནད་ཡོད་མི་སྣ་མ་གཏོགས་སྐད་བཏང་གི་མ་རེད། མ་ཚད་hard talk་ལ་གནད་ཡོད་མི་སྣ་མང་པོ་ལབ་ན་གང་ཞིག་དེ་འགའ་ཤས་ཅིག་འགྲོ་ཕོད་ཀྱི་མ་རེད། གང་ཟེར་ན་དེ་adversarial་ཟེར་གྱི་ཡོད་རེད་བ། ཕར་ཕྱོགས་ལ་དྲི་བ་སྣ་རིགས་སྣ་ཚོགས་ཀྱག་ཀྱག་རྐྱང་རྐྱང་བྱས་བྱས་བཙིར་མཁན་གྱི་འདི་ད་hard talk་གི་འགྲོ་སྟངས་ཁོ་རང་འདི་རེད། དྲི་བ་མཁྲེགས་རུ་མཁྲེགས་རུ་མགྱོགས་རུ་མགྱོགས་རུ་རྩུབ་རུ་རྩུབ་རུ་འགྲོ་གི་རེད། འདི་ཟེར་ན་ད་ཁོ་རང་format་ཁོ་རང་འདི་རེད། འདི་ཡིན་དུས་སྒང་ལ་5་དང་50་བླངས་པ་འདི་སྲིད་སྐྱོང་དང་ང་ཚོ་བཀའ་ཤག་ངོས་ནས་ག་རེ་ངོས་འཛིན་བྱེད་དགོས་ཟེར་ན། ད་རྒྱལ་སྤྱིའི་གི་སྙན་གྲགས་ཆེ་བའི་BBC་ཡན་ཆད་ཀྱིས་5་དང་50་གལ་ཆེན་པོ་བརྩིས་པའི་ཐོག་ནས་དྲི་བ་ནང་ལ་ཚུད་སོང་བ། 5་དང་50་དེ་Washington Post་ཚགས་པར་ནང་ལ་ཚུད་ཡོད་རེད། རྒྱ་གར་གྱི་ཚགས་པར་ནང་ཚུད་ཡོད་རེད། ཚུད་དུས་ཁོང་ཚོ་གི་ངེས་པ་རྙེད་བྱས་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེའི་ཐོག་ནས་དྲི་བ་བཀོད་དགོས་འདུག་བཀོད་སྟངས་འདི་ད་ཀྱོག་ཀྱོག་བྱས་ནས་བཀོད་ཡོང་གི་རེད། འདི་ལ་ལན་རྒྱག་ཐུབ་དགོས་ཀྱི་ཡོད་རེད། དེ་སོང་ཙང་ནི་འདི་hard talk་ཚར་བའི་གཞུག་ལ་producer་ཟེར་གྱི་རེད་བ། ཁོ་ད་འདི་གྲ་སྒྲིག་བྱེད་མཁན་ཁོ་རང་གིས་ཟེར་གྱི་འདུག་ཁྱེད་རང་དཔེ་རེད། དྲི་བ་མཁྲེགས་རུ་མཁྲེགས་རུ་མགྱོགས་རུ་མགྱོགས་རུ་འགྲོ་དུས་ཁྱེད་རང་ངུ་ནག་བྱས་ཤོར་མ་སོང་། སྐད་བྱས་ཤོར་མ་སོང་། ནམ་རྒྱུན་ཡིན་ན་སྐད་ཤོར་མཁན་རྐྱང་རྐྱང་རེད་ཟེར་ནི་དྲི་བ་ལ་ལན་ནོར་གྱི་རེད་ཟེར། དེ་རེད། འདི་ཁོ་adversarial approach་འདི་རེད། hard talk་འདི། འདི་སོང་ཙང་ཨ་ནི་ང་ཚོའི་5་དང་50་འདི་རྒྱལ་སྤྱིའི་གི་སྡིངས་ཆ་སྙན་གྲགས་ཆེ་བ་ལ་སླེབས་པ་འདི་ཨ་ནི་ཕྱིའི་གི་གལ་ཆེན་པོ་བརྩི་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་ན་སོ་སོ་སོ་དགོངས་ཚུལ་རེད་ཞེས་བྱས་ཞུ་ཡ་འདི་རེད། དེ་ནས་དོན་གཅོད་ཁང་ནས་SEE Learning་སྒང་ཏན་ཏན་རང་ལྷོ་ཨ་མེ་རི་ཁ་ནས་གནང་ཡོད་རེད། ཝ་ཤིང་ཊོན་ཌི་སི་དོན་གཅོད་ཁང་ནས་ད་ལོའི་དབྱར་ཁ་ཡིན་ས་ཡོད། Secular Ethics and Leadership་དེ་འདི་སྒང་རང་ལ་འགོ་ཁྲིད་ཀྱི་གཞོན་སྐྱེས་ལ་གནང་ཡ། ད་ངས་ད་ལྟ་ཆ་ཚང་དྲན་གྱི་མི་འདུག་སྟེ་དོན་གཅོད་ཁག་འགའ་ཤས་ནས་ལས་གཞི་སྤེལ་ཡ་འགོ་བཙུགས་བཞག་བཞག་ཡོད་རེད། འདི་ང་ཚོས་ལམ་སྟོན་གནང་བྱས་འགྲོ་དང་འགྲོ་མུས་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་ད་བོད་རྒྱ་འབྲེལ་མོལ་སྐོར་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ངས་ལས་རིམ་རྣམ་གཞག་རང་སྟོན་དགོས་མེད་ན་བསམས་སོང་། ཕྱོགས་གཅིག་ནས་བོད་རྒྱ་འབྲེལ་མོལ་དྲི་བ་བཀོད་པ་དང་དགའ་ལྡན་ཕོ་བྲང་དང་གོང་ས་མཆོག་གི་མཚན་མ་སྨོས་ཀ་མེད་རེད། སྨོས་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་དེ་ལ་ཡང་མཚན་མ་སྨོས་ཟེར་གི་རེད། ཡང་བོད་རྒྱ་འབྲེལ་མོལ་སྐོར་ནས་བཤད་པ་ཡིན་ན་ཕྱི་ནང་གསང་གསུམ་བྱེད་ཀྱི་མི་འདུག་ཞེས་ཟེར་གི་རེད། དེ་སོང་ཙང་བོད་རྒྱ་འབྲེལ་མོལ་སྐོར་ནས་ཨ་ནི་དྲི་བ་ཟུར་ལ་བཀའ་འདྲི་གནང་མཁན་དེ་འདྲ་ཡོད་པ་ན་གནང་རོགས་གནང་། འདི་ང་ཚོ་ཟུར་ལ་འགྲེལ་བཤད་རྒྱག་ཆོག་གྲོས་ཚོགས་གནང་བསྡད་པ་ཡིན་པ་ཡིན་ན་ད་ཡང་ཆ་ཚང་བཤད་བསྡད་པ་ཡིན་ན། བཀའ་མོལ་གྱི་འགྲོ་སྟངས་རང་རེད་ད། ཕན་ཡ་ལས་གནོད་ཆེ་གི་རེད། ཐག་ཆོད་ནས་ཞུ་ཆོག་བཀུར་འོས་སྤྱི་འཐུས་འགའ་ཤས་ལ་བློ་བདེ་པོ་ཡོང་མདོག་ཁ་པོ་རེད། ཡིན་ན་ཡང་རྩ་དོན་དང་འབྲེལ་མོལ་ལ་གནོད་པ་ཡིན་ན་ག་རེ་ཕན་གི་རེད་ད། དེ་སོང་ཙང་ད་ཡིན་གཅིག་མིན་གཅིག་ཆ་ཚང་བཤད་དགོས་བྱུང་ན་བཤད་ཡོད། འཐུས་ཤོར་བཏང་མེད་ཟེར་དུས་བཏང་མེད། ཐག་གཅོད་ནས་ཞུ་ཐུབ་དགོས་ད། ད་ཆ་ཚང་བཤད་བྱས་རྗེས་ལ་གནོད་སོང་བྱས་པ་ཡིན་ན་བཀུར་འོས་སྤྱི་འཐུས་འགན་འཁྱེར་གྱི་ཡིན་ན་འགན་འཁྱེར། རེད་བ། ངས་ཞུ་ཆོག་ད་དེ་ཟེར་གི་ཟེར་གི་གནང་ན་མ་གཏོགས་དྲི་བ་འདི་ཆ་ཚང་བཤད་ལབ་བཤད་དུས་སྒང་ལ་ཡང་ཕྱི་ནང་གསང་གསུམ་ཚེ་གསང་བ་ཤོར་གི་འདུག་ཞེས་ཡང་གནོད་ཞུ་དེ་འདྲ་ཡོང་གི་རེད། བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་གོང་ས་མཆོག་ཐུགས་སྣང་གནང་སྐོར་དེ་ཚང་མ་མཁྱེན་གྱི་ཡོད་རེད། ད་ལན་ཡང་གོང་ས་མཆོག་ལ་འགན་ཆ་ཚང་ཡོང་གི་དེ་རྩ་བ་ནས་མེད། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་མཁན་གང་ཟག་དེ་ཡིན། འོས་བསྡུ་ལངས་དགོས་དོན་ཁོ་རང་སྲིད་སྐྱོང་ཆགས་དགོས་དོན་ཁོ་རང་གཙོ་བོ་དེ་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་ཡ་དང་གོང་ས་མཆོག་ཞབས་ཕྱི་ཞུ་ཡ་དེ་སླེབས་བསྡད་ཡོད། དེ་སོང་ཙང་གོང་ས་མཆོག་ནས་འགན་ག་རེ་གནང་བཞག་པ་དེ་འཁྱེར་ནས་འགྲོ་མཁན་ཅིག་ཡིན། འཁྱེར་ཐུབ་མཁན་ཅིག་ཡིན། དྲང་པོ་ཞུས་པ་ཡིན་པ་ཡིན་ན། ཨ་ནི་འཁྱེར་བ་ནང་བཞིན་གོང་ས་མཆོག་ནས་གསུངས་ཡོད་རེད། འདི་ངས་ཡང་གསལ་པོ་ཞུ་བཞག་ན་བསམ་གྱི་འདུག་དེ་ཡོང་དུས་སྒང་ལ་ཡིན་དང་ཡིན་སྲིད་སྐྱོང་ལ་འགན་ག་རེ་ཡོད་བཞག་པ་འདི་འཁྱེར་གྱི་ཡོད། འདི་སྲིད་སྐྱོང་གི་དེ་སྔ་བཀའ་བློན་ཁྲི་པ་འགན་ག་རེ་ཡོད་པ་འདི་ད་ལྟ་སྲིད་སྐྱོང་བདག་རང་ཡོད། དེ་འགན་འཁྱེར་ནས་འགྲོ་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡས་འདི་ཡིན། ད་ག་ནང་བཞིན་གནད་དོན་གཅིག་དང་ལམ་ལུགས་གཅིག་གང་ཟེར་བརྒྱུད་ལམ་གཅིག་བྱས་བྱས་དེ་སྔ་བཀའ་ཤག་ ལམ་སྟོན་ཡོད་རེད། དེ་ད་ལྟ་གནས་ཡོད་རེད་ད། ད་རིང་གསལ་པོ་ཞུ་ན་བསམ་སོང་། དེ་གསུངས་ཡོང་དུས་སྒང་ལ་གནད་དོན་གཅིག་དང་བརྒྱུད་ལམ་གཅིག་ཟེར་དུས་སྒང་ལ་གནད་དོན་དེ་གཅིག་ཡིན་པ་ཚང་མས། བརྒྱུད་ལམ་གཅིག་དེ་ག་རེ་ཟེར་ན། འཐབ་ཕྱོགས་གཅིག་གྱུར་གཙོས་པའི་རྒྱ་མི་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོད་ན། དམངས་ལ་འབྲེལ་བ་བྱེད་དགོས་ན་ཁག་ཁག་རེད་ད། རྒྱ་མི་གཞུང་གི་ལས་བྱེད་གཞུང་ལ་འབྲེལ་བ་བྱེད་མཁན་ཡོད་པ་ཡིན་ན་སྲིད་སྐྱོང་གིས་ཧ་གོ་དགོས་རེད་ད། སྲིད་སྐྱོང་གིས་ཧ་མ་གོ་བའི་སུས་འབྲེལ་བ་བྱས་པ་ཡིན་ནའི་ཡང་བཀའ་ཤག་གི་ལམ་སྟོན་དང་འགལ་བ་རེད་ད། དེ་ཡང་ངས་གསལ་པོ་ཞུ་འདོད་བྱུང་སོང་། ཡང་ཡང་གཟིམ་ཆུང་མཇལ་ཁ་བཅར་ཡིན། གཟིམ་ཆུང་ཞུས་འདི་འགྲིག་གི་ཡོད་མ་རེད་ད། ངེས་པར་དུ་སྲིད་སྐྱོང་གི་འགན་ཡོད་རེད། སྲིད་སྐྱོང་ལ་ཐུག་བྱས་མི་འདི་འདྲས་ཅིག་ཐུག་ག་ཡོང་གི་འདུག་ཐུག་གིན་ཟེར་གི་འདུག་ཐུག་ན་དྲག་གི་རེད། མ་ཐུག་ན་དྲག་གི་རེད། ཐུག་པ་ཡིན་ན་ག་རེ་ཆགས་སྲིད་གི་རེད་སྲིད་གི་མ་རེད་ཞེས་བྱས་སྲིད་སྐྱོང་ལ་ལམ་སྟོན་ཆ་ཚང་ཞུས་པའི་ཐོག་ནས་འགྲོ་བ་ཡིན་ན་ཁྲིམས་མཐུན་རེད། ཡ་རབས་བཟང་སྤྱོད་རེད། རྩ་དོན་ལ་ཕན་པ་རེད། དེ་མེད་པའི་ཐོག་ནས་འབྲེལ་བ་ཡིན་པ་ཡིན་ན་ཁྲིམས་འགལ་རེད། ཡ་རབས་བཟང་སྤྱོད་དང་འགལ་བ་རེད། རྩ་དོན་ལ་གནོད་སྲིད་པ་བྱེད། གང་ཟེར་ན་འདི་རྒྱ་མི་གིས་བེད་སྤྱོད་བཏང་གི་འདུག་རྒྱ་མི་གི་ཐབས་ཇུས་ངན་པ་ཞེ་དྲག་ཡོད་རེད་ད། བེད་སྤྱོད་འོག་ཚུད་ཀྱི་རེད་ད། ཚུད་ཡོད། མིང་དང་བཅས་པ་ཤེས་ཀྱི་ཡོད་ད། རྗེས་ལ་ཐུག་ག་སླེབས་དུས་ངས་ལབ་ཀྱི་ཡོད། དང་པོ་རང་གང་ཅི་མ་སླེབས་ཡིན་པ་ཁྱེད་རང་། ད་ཚུད་ཚར་འདུག་བ། ད་འདི་བྱས་ཤོག་དཔེར་ན་ཀུ་རེ་ཅིག་དུས་ཁ་ཅིག་གསུངས་སོང་། རྒྱ་ནག་ནས་ང་ཉམས་ཞིབ་པ་བྱེད་མཁན་ཡིན། ན་ཁྱེད་རང་གི་ཉམས་ཞིབ་བྱེད་མཁན་རེད། ང་ལ་གནས་ཚུལ་སྤྲད་ཤོག་ད་ཁྱེད་རང་ལ་གུན་གསབ་བྱེད་ཀྱི་ཡིན་ཟེར་མཁན། དེ་འདྲ་ཐུག་ག་སླེབས། ཁོ་རང་ལབ་ཤག་ཁྱེད་རང་གནས་ཚུལ་ཆུང་ང་སྤྲད་ཀྱི་ཡིན་ན་ཌོ་ལར་200 300་སྤྲད་ཀྱི་ཡིན། གནས་ཚུལ་ཆེ་ཡ་སྤྲད་ན་ཌོ་ལར་སྟོང་ཕྲག་ཅིག་སྤྲད་ཀྱི་ཡིན། རྒྱ་ནག་ནས་ཉམས་ཞིབ་པ་ཡིན་ཟེར་མཁན་འབྲེལ་བ་བྱེད་དགོས་རེད་ད། དེ་རེད་ད། ལམ་སང་ལབ་ཡིན་ཁྱེད་རང་ཁོ་རང་ལ། ལམ་སང་ཕར་ལན་བཏང་། དངུལ་རྩ་ནས་ལེན་གྱི་མེད་ད། ཁྱེད་རང་ག་རེ་བསམ་གྱི་འདུག་བཀའ་བཀྱོན་རོ་འདྲ་པོ་ཞིག་བཏང་མ་གཏོགས་གཅིག་པས་ཕར་ཕྱོགས་བཏང་མཁན་འདི་གིས་རྒྱ་མི་གཞུང་ལ་ཁྱེད་རང་སྐོར་ནས་སྙན་ཐོ་ག་རེ་བྲིས་མ་བྲིས་ཧ་གོ་གི་མ་རེད་ད། ང་མི་འདི་རག་ཡོད། མི་འདི་ཉོས་ཡོད། ང་ཁོ་ལ་ཌོ་ལར་200་བཏང་གི་ཡོད། སྟོང་ཕྲག་བཏང་གི་ཡོད་བྱས་བྱས་སྙན་ཐོ་ནང་ཚུད་ཚར་རེད་ད། མཇུག་མ་ཉི་མ་གཅིག་རྒྱ་མི་གི་ཚགས་པར་དེ་བ་མིང་དང་བཅས་པའི་དུས་ཚོད་བྱས་པ་ཚེས་གྲངས་བྱས་པ་ས་ཆ་བྱས་པ་སྟོན་ཡོང་གི་རེད་ད། སྟོན་པའི་སྐབས་ལ་ཁྱེད་རང་བེད་སྤྱོད་འོག་ཚུད་འགྲོ་གི་རེད་ད། གཟབ་གཟབ་བྱེད་དགོས་རེད། ངས་དཔེ་གཞན་དག་ཅིག་བཞག་ན་འགྲིག་ས་རེད། གཅིག་ཐུག་ཚར་བའི་གཞུག་གུ་ལ་ཡིག་སྐོགས་ཤིག་སྤྲད་ཤག་ཡིག་སྐོགས་དེ་ནང་ཌོ་ལར་སྟོང་ཕྲག་ལྔ་འདུག་ས། འདི་ང་ལ་མི་དགོས། ཕར་སློག་གི་ཡིན། རྩ་ནས་མི་དགོས། ང་འདི་བོད་མི་སྒྲིག་འཛུགས་དང་སྤྱི་ཡོངས་ནས་འགན་ཡོད་པའི་ཐོག་ནས་ང་རང་འགྲིག་ཐག་ཆོད་ཡོད། མི་དགོས་ཟེར་དུས་ཁྱེད་རང་ག་ཅིག་འཁྱེར་གི་མེད། གཞན་པ་འཁྱེར་གི་འདུག་པ། སུ་ཟེར་དུས་འདི་འདི་འདི་ལབ་མིང་འབོད་ཀྱི་འདུག་ས། ད་ཕ་གི་ཡིག་སྐོགས་སྟོང་ཕྲག་ལྔ་དེ་ལེན་མཁན་ཡོང་མདོག་ཁ་པོ་རེད། འགའ་ཤས་ལེན་ཡོང་མདོག་ཁ་པོ་རེད། དེ་རྙིང་པ་རེད་ཡིན་གྱི་རེད་བསམ་གྱི། ལེན་པ་ཡིན་ན་ཕར་ཕྱོགས་སྙན་ཐོ་ནང་ལ་ཁྱེད་རང་ལ་ཁྲི་ལྔ་སྤྲད་པ་ཡིན། དེ་དུས་སྤྲད་པ་ཡིན། དེ་སྤྲད་པ་ཡིན་ལ་མཇུག་མ་སྙན་ཐོ་དང་མིང་དང་བཅས་པ་པར་དང་ཚང་མ་ཐོན་སྲིད་པ་རེད་ད། འདུག་སེ་བྱས་བྱས་བེད་སྤྱོད་བཏང་གི་རེད། རེད་བ། དེ་སོང་ཙང་། དེ་སྔ་བཀའ་ཤག་གིས་གནད་དོན་གཅིག་དང་བརྒྱུད་ལམ་གཅིག་བྱས་རྗེས་ཆེད་དུ་མངགས་ནས་གསུང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བདེ་འཇགས་དང་། ང་ཚོ་གི་བོད་རྒྱ་འབྲེལ་བའི་གནད་དོན་གལ་ཆེན་པོ་ཅིག་གསུངས་བཞག་པ་ཅིག་འདི་རང་འཇགས་གནས་བསྡད་ཡོད་རེད་དོ། བརྒྱུད་ལམ་གཅིག་འདི་བཀའ་ཤག་མ་གཏོགས་གཞན་སུ་གང་ཡོད་མ་རེད་ད་བྱས་བྱས་འདི་ངས་ད་རིང་ཡང་ཞུ་འདོད་བྱུང་སོང་། དེ་ནས་ཀུ་རེ་སྤྱི་འཐུས་མཐའ་མ་དེ་ལ་ནི་ཁ་སོ་ཨིན་ཇི་སྐད་ཤེས་མཁན་ལ་གལ་ཆེན་པོ་བརྩི་མཁན་བཟོ་འདྲ་པོ་ཅིག་བོད་སྐད་ཤེས་མཁན་གལ་ཆུང་ཆུང་བརྩི་མཁན་བཟོ་འདྲ་པོ་ཞིག་དེ་འདྲ་གསུངས། རྩ་བ་ནས་མི་མཐུན་མེད། དང་སོ་སྤྱི་ཚོགས་ནང་དེ་བཤད་མཁན་འདྲ་ཡོང་གི་འདུག་ཁ་སང་ཚོགས་འདུ་གལ་ཆེན་པོ་དེ་འདྲས་ལ་དང་སོ་ད་བཀའ་ཤག་དང་ལྷན་ཁང་བར་དུ་ལ་ཡིན་ནའི་ཡང་ཨིན་ཇི་ཐོག་ནས་འབྲེལ་བ་བྱས་མ་གཏོགས་བོད་ཡིག་ཅིག་ད་ཡོད་མ་རེད་ཟེར་མཁན་བཟོ་བཤད་མཁན་དེ་འདྲས་རྩ་བ་ནས་མ་རེད་ད། ང་ཚོ་གཟའ་མིག་དམར་པ་སངས་བཀའ་ཤག་ཚོགས་ཀྱི་ཡོད་རེད། བཀའ་ཤག་ལྷན་ཚོགས་བྱས་པའི་སྐབས་ལ། ལྷན་ཁང་ཁག་ནས་ཡི་གེ་འབྲེལ་བ་ག་ཚོད་ཡར་སླེབས་པ་ཡིན་ནའི་ཆ་ཚང་བོད་ཡིག་ནས་ཡོད་རེད་མ་གཏོགས་ཨིན་ཇི་ནས་ཡོད་མ་རེད་ད། གཉིས་པ། སྤྱི་ཟླ་དང་པོ་ནང་ལ་ང་ཚོ་དངུལ་རྩིས་བྱེད་ཀྱི་ཡོད་རེད། དངུལ་རྩིས་བྱེད་པའི་སྐབས་ལ་དཔལ་འབྱོར་བཀའ་བློན་གཙོས་པའི་ད་སྲིད་སྐྱོང་དབུ་བཞུགས་ཐོག་ནས་དངུལ་རྩིས་བྱེད་པའི་ལྷན་ཁང་ཚང་མ་གི་དངུལ་རྩིས་བཀའ་འཁྲོལ་ཞུ་བའི་སྐབས་ལ་ཆ་ཚང་བོད་ཡིག་ནས་ཡོད་རེད་མ་གཏོགས་ཚིག་གཅིག་ཨིན་ཇི་ནས་ཡོད་མ་རེད་ད། དངུལ་རྩིས་འདི་གས་ལས་བསྡོམས་གཙོས་པའི་གྲོས་ཚོགས་ལ་ཕུལ་བའི་སྐབས་ལ་ཆ་ཚང་བོད་ཡིག་རང་བཏང་གི་ཡོད་རེད་མ་གཏོགས་ཨིན་ཇི་ནས་བཏང་གི་ཡོད་མ་རེད་ད། དེ་སྔ་བཀའ་ཤག་གིས་བོད་ཡིག་བེད་སྤྱོད་བཏང་བྱས་འཛིན་སྐྱོང་ག་རེ་གནང་གི་ཡོད་པ་ད་ག་རང་ཅིག་གནང་ནས་འགྲོ་བསྡད་ཀྱི་ཡོད་རེད་ད། ལས་བྱེད་ཚོ་ཡིན་པ་ཡིན་ན་ཡང་ནས་དགོངས་ཞུ་དགོས་པ་ཡིན་ན་དགོངས་ཞུ་བོད་ཡིག་ནས་བཏང་དགོས་རེད་ཞེས་བྱས་བོད་ཡིག་ནན་ཏན་གལ་ཆེན་པོ་བརྩིས་པའི་ཐོག་ནས་འགྲོ་བསྡད་ཡོད་རེད་ད། ལར་ནས་བཀའ་ཤག་སྐབས་14 15་ད་ལོ་བརྒྱད་ནང་ལ་ཤེས་ཡོན་སྲིད་བྱུས་ལ་འགྲོ་སོང་ཕོན་ཆེན་པོ་བཏང་བྱས་ ཤེས་ཡོན་སྲིད་བྱུས་2008་ནས་བྱས་བྱས་11་ད་ལོ་གསུམ་གྱི་སྤུ་གུ་དེ་ལ་ད་ལྟའི་ལོ་11་བྱས་བྱས་ལངས་ཐུབ་ཅིག་འགྲོ་ཐུབ་ཡ་དེ་བཀའ་ཤག་སྐབས་14་15་ནས་གལ་ཆེན་པོ་བརྩིས་བྱས། ང་ཚོ་རིག་གཞུང་སྐད་ཡིག་གལ་ཆེན་པོ་བརྩིས་བྱས་འགྲོ་བསྡད་ཡོད་ཞེས་བྱས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ལ་ཡ་ཚོགས་ཆུང་། དཔལ་ལྡན་ཚོགས་གཙོ་མཆོག་Congressional Executive Commission on China གི་ཚོགས་གཙོ་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མེག་གྷ་ཝན་མཆོག་དང་། ཨ་ནི་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་བི་ཡོ་མཆོག་གཉིས་ཀྱི་སྣེ་ཁྲིད་འོག་ལ་ཡ། ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་2019་ཟེར་བྱས་བྱས་ཁྲིམས་འཆར་ཅིག་བཏོན་གནང་ཡོད་རེད། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཁྲིམས་འཆར་འདི་ཡིག་ཆ་ཨང་གྲངས་4331་དང་། ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁྲིམས་འཆར་ཡིག་ཆ་ཨང་གྲངས་2539་ཆགས་བསྡད་ཡོད་རེད། ད་གནད་དོན་འདི་སྒང་ལ་ཡ་སོ་སོའི་ངོས་ནས་ད་ཅིག་དུས་ཚོད་བསྲི་ཚགས་ཀྱི་ཆེད་དུ་ལ་ཡ་བསྡུས་བསྡུས་ཅིག་ཞུ་ཡ་ཡིན། ཁྲིམས་འཆར་འདི་ད་དེ་སྔ་2002་ལ་ཡ་ད་ལྟ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་2002་ལ་ཡ་ད་ལྟ་ཁ་སྣོན་དང་། ཨ་ནི་འདི་ལ་ཡ་ནུས་པ་ཆེ་རུ་བཏང་ཡ་ཅིག་ཡིན་བསྡད་པ་དང་། ཁྲིམས་འཆར་འདི་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ། ཨ་ནི་ཨ་རིའི་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་སྲིད་བྱུས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ངོས་བཞེས་ལ་སོགས་པའི་གི་གནད་དོན་གལ་ཆེ་བ་མང་པོ་ཅིག་ཡོད་བསྡད་པ་དང་། འདི་ཡིན་དུས་སྐབས་ལ་ཡ་སོ་སོའི་གི་སྡིངས་ཆ་འདི་བརྒྱུད་ནས་ད་ལྟ་ག་རེ་ཟེར་དགོས་རེད། སྐུ་ཞབས་མེག་གྷ་ཝན་མཆོག་དང་སྐུ་ཞབས་རུ་བི་ཡོ་མཆོག་གཉིས་ཁོ་རང་གཉིས་ད་གཙོ་བོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་གཉིས་ཀྱི་ཁྲིམས་འཆར་དེ་ལ་ཡ་ད་ལྟ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་གནད་ཡོད་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་འབྲེལ་ཡོད་ཚང་མའི་ངོས་ནས་འདི་ལ་ཡ་ཐུགས་ཁུར་ཆེ་བཞེས་གནང་བྱས་ཨ་ནི་ཅིག་ཕྱག་ལས་གནང་ཡོད་རེད། ཁོང་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་པས་ནས་ད་ང་ཚོ་ད་ལྟའི་ཆ་ལ་ཡ་ལས་ཀ་བྱེད་པ་ལས་བྱེད་རྒྱུ་མང་བ་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ཁྲིམས་འཆར་དེ་ཉིད་ཨ་རིའི་གྲོས་ཚོགས་གོང་འོག་ནང་ལ་ཡ་གནས་ཡོད་པ་དང་། གྲོས་ཚོགས་གོང་འོག་ནས་ཁྲིམས་འཆར་འདི་གཏན་འབེབས་བྱས་བྱས་ཨ་རིའི་སྲིད་འཛིན་གྱི་ཅོག་ཙེ་སྒང་ལ་ཡ་སླེབས་བྱས། སྲིད་འཛིན་གྱི་མཚན་རྟགས་བཀོད་པ་ཡིན་ན་ཨ་ནི་ཁྲིམས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་སོ་སོའི་ངོས་ནས་སྡིངས་ཆ་འདི་བརྒྱུད་ནས་ཨ་རིའི་ནང་ལོགས་ལ་ཡ་ཡོད་པའི་ང་རང་ཚོའི་བོད་རིགས་ཚོ་རེད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་བ་ཁོ་རང་ཚོ་ཚང་མས་ཀྱི་ངོས་ནས་སོ་སོའི་ས་ཁུལ་རེད། ཨ་ནི་སོ་སོའི་མངའ་སྡེ་གི་གྲོས་ཚོགས་གོང་འོག་གི་འཐུས་མི་ལ་ཡ་མཇལ་འཕྲད་ཞུས་བྱས་ཨ་ནི་འབྲེལ་བ་གནང་བྱས་ཨ་ནི་ཁྲིམས་འཆར་དེ་ལ་ཡ་ངེས་པར་དུ་རྒྱབ་སྐྱོར་གནང་དགོས་ཀྱི་འདུག་གནང་རོགས་གནང་ཞེས་བྱས་འདི་ག་རེ་ཟེར་དགོས་རེད། ང་རང་ཚོའི་བོད་མི་དང་ཨ་ནི་རྒྱབ་སྐྱོར་བ་ཚང་མས་ཀྱིས་གནང་རོགས་བྱས་ཞེས་བྱས་འདི་སོ་སོའི་གི་དེ་རིང་གལ་ཆེན་པོ་བྱས་བྱས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ང་རང་ཚོའི་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ཀྱི་རྐྱེན་པས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་ལྟ་ཆིབས་བསྒྱུར་གནང་ཡ་གི་གནས་སྟངས་ཁག་པོ་ཅིག་ཡིན་བསྡད་པ་དང་། འདི་གི་རྐྱེན་པས་ཀྱི་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་ལ་ཡ་སྔར་ལས་ལྷག་པ་ཅིག་ཆབ་སྲིད་ཀྱི་འགན་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་ད་ལྟའི་བཀའ་ཤག་གི་ངོས་ནས་གནང་གི་ཡོད་པ་ཅིག་ལ་ཡ་སོ་སོའི་ངོས་ནས་ཡིད་ཆེས་གཙང་མ་ཞུ་གི་ཡོད། ཡིན་ནའི་གལ་པོ་ཆེ་ལ་ཡ་ནན་ཏན་གྱི་ཚུལ་དུ་ལ་ཡ་ཨ་ནི་ཨ་རིའི་སྲིད་འཛིན་གཙོས་པའི་གི་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་ཚོ་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་བཀའ་ཤག་གི་ངོས་ནས་ངེས་པར་དུ་ཨ་ནི་ཅིག་འབྱུང་འགྱུར་ཐུགས་ཁྲལ་གནང་ཐུབ་ཡ་རེད། བོད་དོན་ཐོག་ལ་ཡ་གླེང་སློང་གནང་ཐུབ་ཡ་རེད། རྒྱབ་སྐྱོར་འཚོལ་ཐུབ་ཡ་ཅིག་གནང་རོགས་གནང་ཞེས་སོ་སོའི་ངོས་ནས་འབོད་སྐུལ་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་སོ་སོའི་ངོས་ནས་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་གཅིག་འདི་ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ལྷང་ཞིག་གསུངས་གནང་སོང་། 5 for 35་ཟེར་ཅིག་ལྔ་དང་35་ཟེར་ཅིག་འདི་འདྲའི་འདྲ་བོ་ཅིག་སོ་སོ་གིས་གོ་སོང་། ངའི་བསམ་ཚུལ་དེ་ག་རེ་ལབ་ཡིན་ན་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡ་ང་རང་ཚོའི་གཞོན་སྐྱེས་ཀྱི་སྐུ་ཚབ་ཞེས་བྱས་དཔལ་ལྡན་ཚོགས་གཙོ་མཆོག་Youth Ambassador་ཅིག་བསྐོ་གཞག་བྱེད་དགོས་དེ་སོ་སོའི་ངོས་ནས་གལ་ཆེན་པོ་མཐོང་གི་འདུག་འདི་གི་རྒྱབ་ལྗོངས་དེ་ག་རེ་ཞུས་པ་ཡིན་ན། ཉེ་ཆར་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་མི་ནི་སོ་ཊ་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཕ་གིའི་མི་མང་ལ་ཡ་གསུང་བཤད་གནང་པའི་སྐབས་ལ། བྱང་ཨ་རིའི་ནང་ལ་ཡོད་པའི་གཞོན་སྐྱེས་གཅིག་གིས་བོད་མིའི་སྒྲིག་འཛུགས་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་གོ་རྟོགས་དང་འབྲེལ་བའི་ཐོག་ནས་ཚོར་བ་ཆེན་པོའི་ཐོག་ནས་བཀའ་སློབ་གནང་སོང་། དེ་ཡིན་དུས་སྐབས་ལ་ཡ། ང་རང་ཚོ་གཞོན་སྐྱེས་འདི་གས་དེ་ད་ང་རང་ཚོའི་གི་འབྱུང་འགྱུར། ཆབ་སྲིད་ཟེར་ན་མི་འདུག་གང་ཅིའི་ཐད་ནས་ང་ཚོའི་གི་ད་ཅིག་ག་རེ་ཟེར་དགོས་རེད། འགན་བཞེས་གནང་མཁན་ཅིག་ཁོ་རང་ཚོ་ཆགས་ཀྱི་ཡོད་རེད། སོང་ཙང་ཁོ་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་གོ་རྟོགས་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་དབུ་བ་དཔུང་འདེགས་བྱེད་ཀྱི་འགན་ཆེན་པོ་ཅིག་ཡོད་དུས། ད་ལྟའི་གི་ད་ལྟ་གཞོན་སྐྱེས་ཀྱི་སྐུ་ཚབ་འདི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་བལ་འབྲུག་གསུམ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡ་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲེལ་མཐུད་པ། གཞོན་སྐྱེས་ཀྱི་འབྲེལ་མཐུད་པ་རེ་རེ་བཙུགས་བྱས་ཁོ་རང་ཚོའི་ནང་ཁུལ་ལ་ཡ་ཨ་ནི་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ད་ལྟའི་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ ལྷན་ཁང་ག་ཚོད་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ཕྱག་ལས་ག་རེ་གནང་གི་ཡོད་རེད། ཉིན་རེ་ཉིན་རེ་གི་ཕྱག་ལས་ག་རེ་གནང་གི་ཡོད་རེད། རྒྱལ་སྤྱི་གི་ཐོག་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་རེད། རྒྱ་ནག་གི་ཕ་གིའི་འཕོ་འགྱུར་ག་རེ་འགྲོ་གི་ཡོད་རེད། རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་འགྲོ་གི་ཡོད་རེད། འདི་གས་དེ་ཐོག་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ནང་ལོགས་ལ་ཡ་ཁོ་རང་ཚོ་གོ་བསྡུར་སྦྱང་བཤད་གོ་རྟོགས་ཅིག་གནང་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གཞོན་སྐྱེས་ཚོ་དང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡ་ཨ་ནི་ཅིག་སེམས་ཐག་ཉེ་བོ་ཅིག་དང་ཨ་ནི་ཅིག་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་བརྩི་བཀུར་ཞུ་ཡ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་ཡ་གི་བསམ་བློ་སེམས་ཤུགས་སྤོབས་པ་ཅིག་སྐྱེ་ཡ་གི་ལམ་ཁ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སོ་སོའི་ངོས་ནས་འདི་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་ཞུས་པ་ཡིན། དེ་ནས་ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པ་དང་འབྲེལ་བའི་ཐོག་ནས་སོ་སོའི་གི་བསམ་ཚུལ་ཞུ་ཡ་ཅིག་ཡོད། དེ་ད་ལྟ་དེ་དུས་ཚོད་བསྲི་ཚགས་ཀྱི་ཆེད་བྱས་ཞུ་གི་མེད། ཨ་ནི་འབྲེལ་ཡོད་ལྷན་ཁང་ལ་ཡ་ཕར་བཅར་བྱས་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསམ་མདོ་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་སེམས་འདི་ཁོང་ཁྲོ་དང་ཞེ་སྡང་དང་མི་དགེ་བའི་གི་མཛོད་ཁང་ཅིག་མ་ཡིན་པ་དང་། སེམས་ཀྱི་ནང་ལ་ཡ་བྱམས་སྙིང་རྗེ་དང་བརྩེ་བ་དང་དོན་འགྱུར་དང་རེ་བ་བཟང་པོ་ཅིག་གི་ཐོག་ནས་འགྲོ་དགོས་ཡ་གི་མཛོད་ཁང་ཅིག་ཡིན་པ་ཡིན་དུས། རེས་གཟའ་སྤེན་པའི་གི་ཉི་མ་དེ་ཕྱི་དྲིལ་བཀའ་བློན་མཆོག་ནས་ད་ལྟ་དང་མ་འོངས་བོད་ཀྱི་ཐོག་ལ་ཡ་ཨ་ནི་ཤར་བསྐྱོད་བྱེད་སྟངས་དང་དགོངས་པ་བཞེས་སྟངས་ཀྱི་ཐོག་ནས་དོན་སྙིང་ལྡན་པའི་གི་དོན་བསྡུས་པོའི་གི་ནི་བཀའ་མོལ་ཅིག་གནང་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་ལ་ཡ་ད་ལྟ་ལས་བསྡོམས་ཀྱི་ནང་ལ་ཡ་ཤོག་གྲངས་གསུམ་ཞིག་གི་ནང་ལ་ཡ་ཨིན་ཇིའི་ཡི་གེ་གཅིག་ལ་བོད་ཡིག་ཐོག་ལ་ཕབ་སྒྱུར་མ་འདྲ་གསུམ་བྱས་ཤག་ཡུ་ཀྲུ་ཕེ། ཡུ་ཊུབ། ཡུ་ཀྲུབ་ཞེས་བྱས་བྲིས་གནང་ཤག་འདི་ཏག་ཏག་སྒྲ་ག་གི་ཉེས་པ་ཡོད་ནའི་འདིའི་ཐོག་ལ་ཡ་བཟོ་བཅོས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ད་རང་ཞོགས་ཀས་ཞོགས་ཇ་ཟས་བསྡད་པའི་སྐབས་ལ་ཡ་ངོ་དེབ་ནང་ལ་ཡ་འཛུལ་བ་ཡིན། སྐབས་དེ་དུས་ཆུ་ཚོད་7་ཞིག་གི་སྔོན་ལ་ཡ་ཧྥ་རན་སི་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ཅིག་གི་སྐབས་ལ་ཡ་མི་བརྒྱ་ཕྲག་མང་པོ་འཛོམས་བསྡད་པ་གཅིག་དང་། ཨ་ནི་ཕྱོགས་གཅིག་ལ་ཡ་བརྒྱ་ཕྲག་མང་པོ་ལྟད་མོ་ལྟ་མཁན་གྱི་ངོས་ནས་ཨ་ནི་སྔོན་ནས་ཐབས་ཤེས་གནང་བྱས། ཨ་ནི་བོད་ཀྱི་རྒྱལ་དར་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གིས་བཟོས་བྱས། ཨ་ནི་འདིའི་དཀྱིལ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་Free Tibet་ཞེས་བྱས་ཁོ་རང་ཚོ་གི་མངོན་འདོད། ཁོ་རང་ཚོ་གི་ཨ་ནི་བོད་ལ་ཡ་རྒྱབ་སྐྱོར་ཡོད་ཞེས་བྱས་རྣམ་པ་དེ་ཞེ་དྲག་བཟང་པོ་ཞིག་སྟོན་གནང་ཤག་སོང་ཙང་དེ་ཡིན་དུས་གོ་སྐབས་འདི་བཟུང་བྱས་ཨ་ནི་ཕྱག་ལས་ཕ་གིའི་གྲ་སྒྲིག་གནང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངོ་དེབ་བེད་སྤྱོད་ཡང་ནས་ཡང་དུ་གནང་མཁན་ཚང་མ་ལོ་ལ་ཡ་འདི་ག་ཚོད་དྲིལ་བསྒྲགས་མང་མང་ཅིག་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། དེ་ནས་དོན་དག་གསུམ་པ་གཅིག་ལ་ཡ་ད་ཕྱག་སྦྲེལ་ཕྱོགས་བཞུགས་སྤྱི་འཐུས་ཟླ་བ་9་པའི་ཚེས་2་ནས་ཡུ་རོབ་ཀྱི་ཡུལ་གྲུ་30་ཙམ་ལ་ཡ་ཞུ་གཏུག་གི་ལས་འགུལ་གྱི་ཆེད་དུ་གོམ་བགྲོད་ཕེབས་བཞུགས་ཡོད་རེད། དེ་ཡིན་དུས་ཁོ་རང་གི་གོམ་བགྲོད་དེ་ད་ལྟའི་བར་དུ་ཞུ་གཏུག་གི་ལས་འགུལ་དེ་ད་ལྟའི་བར་དུ་ཞེ་དྲག་ཡག་པོ་བྱུང་ཤག་ཁོ་རང་གི་ཕྱག་རོགས་གཉིས་དམིགས་བསལ་སྤེན་གྱི་མི་གཉིས་ཡོད་རེད། ཁོ་རང་གཉིས་ངོས་ནས་ལྷག་བསམ་རྣམ་དག་གིས་ད་ཉི་མ་60་དེ་ཅིག་གི་ཕྱག་སྦྲེལ་ཕྱོགས་བཞུགས་སྤྱི་འཐུས་མཉམ་དུ་ཕེབས་ཀྱི་ཡོད་དུས། ཨ་ནི་ཁོ་རང་ཚོ་གསུམ་ཀ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ས་གནས་ས་ཐོག་རང་ལ་ཡ་སྣེ་ལེན་རྒྱབ་སྐྱོར། ཨ་ནི་བོད་དོན་རྒྱབ་སྐྱོར་གནང་མཁན་ངོས་ནས་ཀྱི་རྒྱབ་སྐྱོར་རམ་འདེགས་ཞེ་དྲག་ཡག་པོ་གནང་ཤག་སོང་ཙང་ཕྱག་སྦྲེལ་ཕྱོགས་བཞུགས་སྤྱི་འཐུས་ལ་ཡ་དང་འབྲེལ་ཡོད་མི་སྣ་ཚང་མར་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་ལྟ་གལ་ཆེ་གཅིག་ཕྱི་ཟླ་5་པའི་འགོ་སྟོད་ཉི་མ་བཞིའི་ཚོགས་འདུ་ཚོགས་པའི་གི་རི་ཀ་གྲོས་ཆོད་དེ་ཡིན། འདིའི་ནང་ལོགས་ནས་དོན་ཚན་12་དེ་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དེ་ཆགས་བསྡད་ཡོད་རེད། སོང་ཙང་དེ་ལ་ཡ་གུས་པ་རང་ཉིད་ཀྱི་བསམ་ཚུལ་དེ་ཏོག་ཙམ་མ་འདྲ་བ་ཡོད། བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དེ་དགའ་ལྡན་ཕོ་བྲང་གིས་འགན་བཞེས་ཀྱི་ཡོད་པ་དང་། འཛིན་སྐྱོང་བཀའ་ཤག་ནས་འགན་བཞེས་དགོས་ཀྱི་ཡོད་པ་དང་། གྲོས་ཆོད་དགོངས་དོན་གྱི་གྲོས་གཞི་དོན་ཚན་12་པ་དེ། ཚོགས་གཙོས་ཀྱི་ལམ་སྟོན་བྱས་ཡོད། དགའ་ལྡན་ཕོ་བྲང་གི་གནས་ཚུལ་ཐོག་ལ་ཆོག་མཆན་མེད་པ་ལ་མ་གསུང་རོགས་ཞུ་ཡ་ཡིན། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་ནས་ཡིན་ནའི་རེད། སྤྱི་འཐུས་ནས་ཡིན་ནའི་རེད། དཔལ་ལྡན་ཚོགས་གཙོ་མཆོག་ཚིག་འདི་ཚུར་འཐེན་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་12་འདིའི་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་འདི་ཨ་ནི་ཕྱི་ཟླ་5་པའི་འགོ་སྟོད་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཚོགས་པའི་གི་གྲོས་ཆོད་ཀྱི་ནང་དོན་དོན་ཚན་གཅིག་ཆགས་ཡོད་རེད། དེའི་ནང་ལོགས་ལ་སྤྱི་འཐུས་རྣམ་པའི་ངོས་ནས་ས་གནས་ས་ཐོག་གི་སྤྱི་འཐུས་དང་འབྲེལ་བ་བྱས་ནས་གཞུང་ལ་ཡར་ཞུས་བྱས་ཨ་ནི་བོད་རྒྱ་གྲོས་མོལ་ཡོང་ཐབས་ཡོང་བ་བྱེད་དགོས་ཀྱི་ཡོད་གསུངས་པ་རེད། སོང་ཙང་དེ་ཡིན་དུས་སྤྱི་ཟླ་6་པའི་ཚེས་17་བན་ལ་ཡ་སུད་སི་གྲོས་ཚོགས་ཚོགས་མི་གི་ཚོགས་འདུ་དེ་གྲོས་ཚོགས་ཚོགས་པའི་སྐབས་ལ་ཚོགས་པ་རེད། སྐབས་དེ་དུས་གྲོས་ཆོད་དོན་ཚན་16་དེ་ཆ་ཚང་ཡར་སྙན་སེང་ཞུས་ཡོད་ལ། ལྷག་པར་དུ་དོན་ཚན་12་འདིའི་ཐོག་ལ་ཡ་འབོད་སྐུལ་ཞུས་ཡོད། སོང་ཙང་འདི་བྱེད་དུས་ ད་ལྟ་སྤྱི་འཐུས་རྣམ་པ་ཆ་ཚང་ལ་འགན་ཡོད་པ་དང་བཀའ་ཤག་བཀའ་བློན་རྣམ་པ་ཆ་ཚང་ལ་ཡང་གྲོས་ཆོད་འདིའི་དགོངས་དོན་གཞི་བཞག་པ་ཡིན་ན་ཆ་ཚང་ལ་འགན་མཉམ་རུབ་ཡོད་རེད། ད་འདི་ཞུ་དགོས་ཡ་གནས་ཚུལ་དང་ཞུ་མི་དགོས་ཡ་འདི་སྐབས་དང་དུས་ལ་གཟིགས་བྱས་ཕེབས་ཡ་ཅིག་རེད་བསམ་གྱི་འདུག་སོང་ཙང་འདི་བྱེད་དུས་གོ་སྐབས་འདི་བཟུང་ནས་ད་ལྟ་སུད་སི་གྲོས་ཚོགས་ཚོགས་མི་ཆ་ཚང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནས་ཕྱི་དྲིལ་བཀའ་བློན་མཆོག་ལ་བཀའ་འདྲི་ཞུ་ཡ་འདི། སྐུ་ཚབ་དོན་གཅོད་རྣམ་པ་ཆ་ཚང་ལ་ཡ། གྲོས་ཆོད་འདི་ཕུལ་ཡོད་རེད་དང་ཡོད་མ་རེད། ཕུལ་ཡོད་པ་ཡིན་ན་ཨ་ནི་འདིའི་མཇུག་སྐྱོང་འདི་ངེས་པར་དུ་གནང་དགོས་ཡ་གལ་ཆེན་པོ་འདུག་ཨ་ནི་མཇུག་སྐྱོང་གནང་བའི་གི་ཨ་ནི་ཕིཌ་བེག་དགེ་དང་སྐྱོན་གྱི་རྣམ་གཞག་འདི་ཆ་ཚང་ཅིག་གི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ལ་ཡ་ཨ་ནི་དུས་ནས་དུས་སུ་ཨ་ནི་གནང་དགོས་ཀྱི་ཡོད་པ་འདི་ཨ་ནི་མ་བཀོད་ཁྱབ་ཞིག་གནང་རོགས་གནང་ཞེས་བྱས་འདི་ཞུ་ཡ་ཡིན། ད་འདི་ནས། དོན་དག་གལ་ཆེ་ཤོས་གཅིག་ཡུ་རོབ་ནང་ལ་ཡ་བོད་པ་22000་ཙམ་ཞིག་གནས་ཀྱི་ཡོད་རེད། འདིའི་གི་འགོ་ལས་པའི་ངོས་ནས་ཕྱི་ཟླ་8པའི་ཚེས་31དང་9པའི་ཚེས་1ལ་ཡ་གྲོས་ཆོད་བཞག་པའི་ནང་ལོགས་དོན་དག་གལ་ཆེ་ཤོས་གཅིག་ཨ་ནི་གྲོས་གཞི་དོན་ཚན་དང་པོ་དེ་ཆགས་ཡོད། གྲོས་གཞི་དོན་ཚན་དང་པོ་འདིའི་ནང་ལོགས་ཀྱི་བརྗོད་གཞི་འདི་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་བོད་མི་རིགས་བསྟན་སྲིད་དང་བཅས་པའི་སླད་དུ་དགུང་གྲངས་113བཞུགས་རྒྱུའི་ཞལ་བཞེས་སྐལ་བཟང་བཀའ་སློབ་སྔ་རྗེས་ཕེབས་ཡོད་ཀྱང་། ཕ་རོལ་དགྲ་བོས་༸གོང་ས་མཆོག་གི་ཡང་སྲིད་ཐོག་ལོ་མང་སྔོན་ནས་ཆབ་སྲིད་ཀྱི་ཇུས་ངན་བཏིང་བཞིན་པ་དེ་དག་ལམ་དུ་མི་སློང་ཆེད་ཡེ་ཤེས་དབྱིངས་དཔྱད་ཀྱི་གསང་བ་དམ་རྒྱའི་བཀའ་ལུང་སོགས་སྔོན་ཚུད་ནས་མཛད་ཕྱོགས་དང་། ལྔ་བདོ་སྙིགས་མའི་དུས་ཀྱི་གུས་པའི་སྐྱེ་འགྲོའི་དོན་དུ་ཡང་སྲིད་ངེས་ཕེབས་ཡོང་བའི་གསོལ་འདེབས་ཕུར་ཚུགས་སུ་ཞུ་རྒྱུ་སོགས་ལ་གོ་བསྡུར་བྱས་རྗེས། གསོལ་བ་ཕུར་ཚུགས་སུ་འདེབས་དགོས་ཡག་གི་དུས་ཚོད་ཅིག་སླེབས་ཤག་བྱས་རྗེས་འདི་གི་ཐོག་ལ་ཡང་གོ་བསྡུར་གནང་བ་རེད། འདི་ནང་ལོགས་ལ་དོན་དག་མཁྱེན་རྟོགས་ཀྱི་ཆེད་དུ་དང་མ་འོངས་མཇུག་སྐྱོང་དགོས་ཡག་གི་གནས་ཚུལ་དོན་ཚན་གལ་ཆེན་པོ་གསུམ་འཁོད་བསྡད་ཡོད། གྲོས་ཆོད་སྤྱི་ནོར། སྤྱིར་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་དང་ལྷག་པར་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ངོས་འཛིན་ནི་འཛམ་གླིང་རྒྱལ་ཁབ་གང་གི་ལོ་རྒྱུས་ནང་མེད་པའི་ཐུན་མོང་མ་ཡིན་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་རང་ལུགས་ཁོ་ན་ཡིན་ཞིང་། ཆོས་དུག་ཏུ་ལྟ་མཁན་རྒྱ་ནག་གིས་བོད་ནང་དགོན་སྡེ་ཁག་6000ལྷག་རྩ་མེད་གཏོར་བཤིག་དང་། གྲྭ་བཙུན་རྩ་མེད་བཟོ་མཁན་གྱི་སྲིད་གཞུང་ནས་མ་འོངས་བོད་ཀྱི་ཆབ་སྲིད་དབང་སྒྱུར་སྲ་བརྟན་ཡོང་ཐབས་སུ་ལོ་རྒྱུས་ནང་རྫུན་བཅོས་སྣ་ཚོགས་ཀྱིས་བོད་ཀྱི་གནས་བབ་ནག་བསུབ་གཏོང་ཐབས་བྱེད་བཞིན་པ་དང་། ཡང་སྲིད་ཀྱི་ལྟ་གྲུབ་ལྟ་ཞོག་སྐྱེ་བ་སྔ་ཕྱི་ཙམ་ཡང་ཁས་མ་ལེན་མཁན་རྒྱ་ནག་སྲིད་གཞུང་ནས་ད་ཆ་བོད་བརྒྱུད་ནང་བསྟན་བླ་སྤྲུལ་གྱི་ཡང་སྲིད་དོ་དམ་བྱེད་ཐབས་སུ་བཀའ་རྩ་ཨང་ལྔ་ཞེས་པ་ངོ་ཚ་ཁྲེལ་མེད་ཀྱི་བསྒྲགས་གཏམ་སྤེལ་ཏེ། རྒྱལ་སྤྱིའི་མང་ཚོགས་མགོ་སྐོར་བསླུ་བྲིད་ཀྱི་ངན་བྱུས་གཏིང་ཟབ་བྱེད་བཞིན་པར་བོད་ཕྱི་ནང་བོད་མི་ཡོངས་ནས་ངོ་རྒོལ་མཐའ་གཅིག་བྱས་དང་བྱེད་མུས་མ་ཟད་ངོས་ལེན་བྱེད་ཐབས་རྩ་བ་ནས་མེད་པ་ཞིག་ཡིན། ལར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2011ཟླ་བ 9པའི་ཚེས་24ཉིན་ཡང་སྲིད་སྐོར་རྩོད་བྲལ་ཡོངས་ཁྱབ་གསལ་བསྒྲགས་སྩལ་ཡོད་པ་དང་། ༸གོང་ས་མཆོག་གིས་མ་འོངས་དུས་ཀྱི་དགོས་མཁོར་གཟིགས་ཏེ་སྐུ་ཡི་ཡང་སྲིད་སྐོར་ཕྱི་ལོ་1960་རེ་གྲངས་ནས་བཀའ་སློབ་སྔ་རྗེས་སུ་སྩལ་བའི་ཡིག་ཆ་དང་གསུང་དང་བརྙན་པར་སོགས་དཔང་པོར་བཞུགས་ཡོད་པའི་རྒྱ་གཞུང་གི་རྫུན་གཏམ་ལ་རྒྱལ་སྤྱིའི་མང་ཚོགས་ཡིད་ཆེས་གནང་སྲིད་ཐབས་མེད་པ་དང་། ཁྱད་པར་དུ་༸གོང་ས་མཆོག་གིས་ཕྱི་ལོ་1962ཙམ་ལ་ལྗགས་རྩོམ་གནང་བའི་རང་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་རྒྱལ་བ་14པ་ཆེན་པོ་མཆོག་གང་ཉིད་ཀྱི་སྐུ་ཡི་ཡང་སྲིད་སྐོར་གསལ་འཁོད་རྩོད་མེད་ཡོངས་གྲགས་ཡིན། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་ཉམ་ཐག་བོད་མི་རིགས་ཀྱི་དོན་དུ་དགུང་གྲངས་111ནས་13བར་བཞུགས་རྒྱུའི་སྐུ་ལ་རང་དབང་ཐོབ་པའི་ཞལ་བཞེས་སྐལ་བཟང་བཀའ་སློབ་གསུང་གི་བདུད་རྩི་སྔ་རྗེས་གནང་ཡོད་པར། བློ་གཏེར་རང་བཞིན་ཡང་ཕ་རོལ་ཀླ་ཀློ་དགྲ་བོའི་ཡང་སྲིད་ཀྱི་ཐེ་ཇུས་ལམ་དུ་མི་འགྲོ་བའི་ཆེད་དུ་ཞེས་དོན་ཚན་དང་པོ་དེ་འདི་ཡིན། 2009ཟླ་བ 9པའི་ཚེས་24བཀའ་སློབ་གནང་། ཕྱི་ལོ་1642ལོར་དགའ་ལྡན་ཕོ་བྲང་གི་གཞུང་དབུ་བརྙེས་ཏེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་གནང་རྒྱུའི་ལམ་སྲོལ་མི་ལོ་369ཙམ་སོང་བ་དེ་དངོས་གནས་འཛམ་གླིང་ཀུན་ལ་དར་ཁྱབ་འགྲོ་དང་འགྲོ་བཞིན་པའི་མང་གཙོའི་ལམ་ཆེན་ཐོག་དགའ་སྤོབས་ངང་ནས་སྐྱོད་འདུན་གྱིས་མཇུག་སྒྲིལ་བྱས་ཟིན་ཞིང་། འབྱུང་འགྱུར་ཏཱ་ལའི་བླ་མའི་སྐུ་ཕྲེང་རྒྱུན་མཐུད་དགོས་མིན་དད་ལྡན་མང་ཚོགས་ཀྱིས་ཐག་གཅོད་དགོས་པའི་གསལ་བསྒྲགས་ཕྱི་ལོ་1969ཙམ་ནས་བྱས་ཟིན་ཞེས་ཕེབས་གསལ། དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དམ་ཚིག་དུས་ལ་བབ་ནས་ས་ཆུ་རང་དབང་ཐོག་ནས་སྐུ་ལུས་ཞིང་བརྗེ་དགོས་པའི་དུས་ཚོད་ཤར་ཚེ། གུས་ཉམ་ཐག་བོད་འབངས་དང་སྙིགས་མ་ལྔ་བདོའི་དུས་ཀྱི་གུས་པས་སྐྱེ་འགྲོ་རྣམས་ཀླ་ཀློའི་ཉམ་ངའི་ཐང་དུ་མ་བསྐྱུར་བར་སྔོན་ཚེ་བྱང་ཆུབ་ཆེན་པོའི་ཐུགས་ཀྱི་དམ་བཅའ་རུ། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད། བདག་ནི་གནས་གྱུར་ཏེ་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་ཐུགས་རྗེ་ཆེན་པོ་གཞན་དབང་དུ་དམ་བཅས་པའི་ཐུགས་དམ་མ་གཡེལ་བའི་སྐུ་ཕྲེང་15པ་མཆོག་གི་སྤྲུལ་སྐུའི་ངོ་བོར་རྒྱུན་མཐུད་ནས་ངེས་ཕེབས་ཡོང་བ་ལྷ་སྡེ་མི་སྡེ་ཡོངས་ནས་གསོལ་བ་ཕུར་ཚུགས་སུ་འདེབས་དགོས་དུས་ལ་བབ་འདུག་ཅེས་བྱས། བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཕྲེང་15པའི་ཡང་སྲིད་ལ་ཡང་ངེས་པར་དུ་ཕེབས་དགོས་པ་དེ་ཨ་ནི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན་ཞེས་བྱས་འདི་དོན་ཚན་འདི་ཡིན། གཉིས་པ་དེ་རིང་པོ་ཞེ་དྲག་མེད། བཀའ་སློབ་དེ་ཉིད་ནང་ངོས་རང་རྗེ་དགེ་འདུན་གྲུབ་པའི་དགུང་གྲངས་ཙམ་དུ་སོན་སྐབས་ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན་ཞེས་ཕེབས་པའི་བཀའ་ལུང་དེ་ལ་ དཔལ་ལྡན་དགའ་འབྲས་ཕོ་བྲང་དང་བཀའ་སྤྱི་ལྷན་རྒྱས་ནས་གསོལ་འདེབས་ཞུས་ཏེ་ལས་དོན་ཕྱི་མ་དྲགས་པར་འཕྲལ་དུ་དབུ་འཛུགས་ཕྱག་བསྟར་གནང་གལ་ཞེས་བྱས་འཛིན་སྐྱོང་བཀའ་ཤག་ནས་ཡང་ངེས་པར་དུ་ཡང་འབོད་སྐུལ་ཞུ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ཞེས་དོན་ཚན་གཉིས་པ་དེ་ཡིན། ད་དེ་དོན་ཚན་མཐའ་མ་དེ་ཆགས་བསྡད་ཡོད། བཀའ་སློབ་དེ་ཉིད་ནང་རྒྱལ་བ་སྐུ་ཕྲེང་རྗེས་མའི་སྐོར་དོགས་གཞི་དང་འཁྱོག་བཤད་བྱ་ཡུལ་མེད་པའི་ཚིག་ཐག་ཆོད་པའི་ལམ་སྟོན་གསལ་པོ་ཞིག་ངོས་རང་ལུས་སེམས་གཉིས་ཀ་ཧ་ཅང་བདེ་ཐང་ཡོད་པའི་སྐབས་ངེས་པར་དུ་བྱེད་དགོས་པ་མཐོང་ཞིང་། ཡང་དེ་ཉིད་དུ་ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་འགོད་ཀྱི་ཡིག་ཆ་འཇོག་རྒྱུ་ཡིན། ཞེས་ཕབ་གསལ་བཞིན་གང་གི་གདུལ་ཞིང་བོད་འབངས་སྐྱབས་འོས་པ་རྣམས་དང་སྐྱེ་འགྲོ་སྤྱི་ཡི་དོན་དུ་སྐུ་ཕྲེང་14་པ་ཆེན་པོ་མཆོག་ཁོ་ནའི་ཡང་སྲིད་འཁྲུལ་བྲལ་རྩོད་མེད་ངེས་རྙེད་ཆེད་མ་འོངས་ཡང་སྲིད་རྩད་གཅོད་གནང་ཕྱོགས་ལམ་སྟོན་གསལ་འགོད་ཀྱི་ཡིག་ཆ་སྔོན་ཚུད་ནས་བཟོ་ཕྱོགས་ཀྱི་དུས་མིན་མ་བྱུང་བར་རེ་ཞིག་དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་གསོལ་ཚིགས་བརྡ་དོན་རྡོ་རྗེ་ཕྱག་དམ་དུ་གསར་ཉར་དགོས་པ་སོགས། ཇི་དགེ་སྔོན་ཚུད་ནས་མཛད་ཕྱོགས་དགོངས་བཞེས་ཡོང་བ་དད་དམ་གཡོ་མེད་ཀྱི་གསོལ་འདེབས་ཕུར་ཚུགས་སུ་ཞུ་གལ་ཆེ་ཞེས་བྱས། ཨ་ནི་གནས་ཚུལ་ག་འདྲས་ཅིག་བྱུང་གི་ཡོད་ནའི་འདི་གསང་བ་རང་འདི་གསང་བ་རང་ལ་ཉར་བྱས། ཨ་ནི་དུས་དང་དུས་ཚོད་སྨིན་པའི་སྐབས་ལ་ཡང་ཕྱག་བསྟར་ཡོང་བ་ཞུ་ཞེས་བྱས་འདི་ཡིན། ད་དོན་ཚན་མཐའ་མ་དེ་ཁ་སང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞེ་དྲག་ངོས་ནས་ཡ་ད་ནུབ་ཕྱོགས་ལུང་པའི་ནང་ལ་ཡ་བོད་རིགས་ཀྱི་གྲངས་འབོར་དུ་གྲངས་འབོར་ཞེ་པོ་ཅིག་མང་ལ་འགྲོ་གི་ཡོད་རེད་ཞེས་བྱས་ཞལ་གཅིག་གྲགས་ཀྱི་ཐོག་ནས་ཡ། རྒྱབ་སྐྱོར་ཅིག་གནང་། འདིའི་ཐོག་ལ་ཡང་ལས་རིམ་བང་སྒྲིག་དགོས་ཀྱི་རེད། འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཞེས་གསུངས་པ་རེད། སོང་ཙང་དེ་ཨ་ནི་རྒྱབ་སྐྱོར་མོས་མཐུན་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་འབྲེལ་བྱས་གནས་ཚུལ་ཞུ་དགོས་ཡ་གཅིག་ལ་ཡ་ཚོགས་ཆེན་སྐབས་ཀྱི་གྲོས་ཆོད་ནང་ལ་དོན་ཚན་གཅིག་གི་ནང་ལོགས་ལ་ཡ་ཡུ་རོབ་རྒྱལ་ཁབ་ཁག་ནང་བོད་མི་གྲངས་འབོར་ཇེ་མང་དུ་འགྲོ་མུས་བཞིན་བོད་མིའི་སྤྱི་འཐུས་ཀྱི་ས་མིག་གྲངས་འཕར་གནང་འོས་དགོངས་བཞེས་ཡོང་དགོས་པའི་བསམ་འཆར་བྱུང་སོང་ཞེས་བྱས་བོད་རིགས་ཚོགས་པའི་འགོ་ལས་པའི་ངོས་ནས་ད་ཡུ་རོབ་རང་གི་ནང་ལ་ཡང་བོད་མི་22000་ཞེས་སླེབས་ཚར་ཡོད་རེད། སོང་ཙང་འདི་བྱེད་དུས་ཨ་ནི་སྤྱི་འཐུས་གཉིས་ཀྱི་ས་མིག་འདི་ཉུང་དྲགས་ཤག་འདི་གི་གྲངས་ཀ་དེ་སྤར་དགོས་ཀྱི་འདུག་ཟེར་བྱས་ཁ་སང་རྣམ་པ་ཚོས་མང་པོས་ཀྱི་མ་འོངས་ཀྱི་ལས་འཆར་བང་སྒྲིག་དགོས་རེད་གསུངས་པ་ཡིན་དུས་འདིའི་ཐོག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ང་ཚོ་གྲོས་ཚོགས་ཚོགས་དུས་བརྒྱད་པར་འགྲོ་བཞིན་པ་རེད་མ་གཏོགས་དམིགས་བསལ་ཚོགས་ཆེན་ཚོགས་རྒྱུ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ལྟའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ད་ལྟའི་ཨ་རི་གྲོས་ཚོགས་ནས་ཁུངས་འདི་གའི་ཁུངས་ཡོད་རེད། དེ་ནང་དེ་དམིགས་བསལ་རྒྱ་ནག་ཚོགས་ཆུང་གི་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་གནང་བ་དེ་ངོས་ལེན་ཞུ་གི་ཡོད། ད་ལན་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་སྟབས་ཡག་ག་ཅིག་ལ་རེ་བ་དེ་ཆེ་བྱས་ཏེ་ལ་གང་ཟེར་འདི་ཡང་གཞུང་འབྲེལ་གྲོས་ཚོགས་ཚོགས་ཆུང་རང་ནས་ཁུངས་བཞག་པ་ཞིག་རེད། དེ་ཡིན་དུས་ཚོགས་ཆུང་འདི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་མི་ཡོད་བཞག་པ་ཅིག་ཡིན་དུས་སྐབས་ལ་ཡང་ང་ཚོ་ཕྱིའི་བོད་པའི་དང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཁུངས་བཞག་པ་མ་རེད། དེ་ཡིན་དུས་གང་ལ་རེ་བ་དེ་ཆེ་ཡོད་རེད། དེ་ནས་ཡང་ཁྲིམས་འཆར་ཆགས་ཐུབ་ཀྱི་རེད་ཟེར་ནས་འདི་ནམ་ཡང་ཞུ་ཐུབ་ཀྱི་མ་རེད། གང་ཟེར་ན་གཞི་རྩའི་ཨ་རི་ནང་ད་གཟིགས་ཡོད་ཀྱི་རེད། ཆབ་སྲིད་འཁྲུག་པོ་ཞེ་དྲག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། འདི་ནང་ལ་དམིགས་བསལ་ད་གྲོས་ཚོགས་དང་འབྲེལ་བ་ཡོད་རྒྱུ་ཁོངས་ནས་ཡིག་ཆ་ཆ་ཚང་གཟིགས་ཡོད་པ་ཡིན་ན་གོང་ས་མཆོག་ནས་མང་གཙོ་གསོལ་རས་གནང་བཞག་པ་ཡིན་པ། ཨ་ནི་གྲོས་ཚོགས་འདི་ཡིན་པ་ཡིན་ནའི་ཡང་མང་གཙོ་ལམ་ལུགས་ཐོག་ནས་ཚད་དང་ལྡན་པའི་ཐོག་ནས་འགྲོ་གི་ཡོད་པ་འདི་ཆ་ཚང་བཀོད་བཞག་ཡོད་རེད། Tibetan Parliament in Exile འདི་མང་གཙོ་ལམ་ལུགས་ཐོག་འགྲོ་གི་ཡོད་པ་འདི་གས་ཡིན་པ་ཡིན་ནའི་ཡང་ཆ་ཚང་བཀོད་བྱས་ངོས་ལེན་བྱས་བཞག་པ་ཆགས་བསྡད་ཡོད་རེད། ཡང་བོད་མི་སྒྲིག་འཛུགས་དང་ཡིན་དང་ཡིན་འདི་ནང་ནས་ནི་ཁོ་བཀའ་ཤག་དང་གྲོས་ཚོགས་འདི་གས་ཚང་མ་ཡོད་པ་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡ་འདི་ཡིན། དེ་ནས་ཕྱི་ལོགས་ལ་ནི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་གིས་ཨ་ནི་ཕྱི་རྒྱལ་ཁག་ལ་ལས་འགུལ་མང་སྤེལ་དགོས་འདུག་ཏན་ཏན་རང་རེད། ད་སེམས་ཁྲལ་ཆེ་ཤོས་ད་ག་རང་རེད། གཞི་རྩའི་རྡ་རམ་ས་ལ་ལ་ང་ཚོའི་ད་ལས་བྱེད་ཡོད་རེད། མི་ཐོག་རྒན་པ་བཀའ་དྲིན་བརྟེན་ནས་འཛིན་སྐྱོང་ཁོ་འགྲོ་བསྡད་ཀྱི་རེད། ཏན་ཏན་རང་ན་ཡར་རྒྱས་ལ་མཐའ་ཡོད་མ་རེད། ད་ལྟ་བར་དུ་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ད་ཕྱི་ལ་སྙོབ་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དམིགས་བསལ་རྒྱ་ནག་སྟོབས་ཤུགས་ཆེ་རུ་ཕྱིན་ནུས་པ་ཆེ་རུ་འགྲོ་དུས་སྒང་ལ་ང་ཚོའི་གི་ཕྱི་ལ་སྙོབ་དགོས་ཡ་དེ་ཕྱི་ལ་འབད་བརྩོན་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་དེ་ཡིན་གཅིག་མིན་གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་ཏན་ཏན་རང་དུས་རྟག་ཏུ་ཨ་ནི་འགན་འཁུར་བཞེས་ཀྱི་ཡོད་རེད། འདི་སྒང་ལ་ང་ཚོས་བགྲོ་གླེང་མང་ཙམ་གནང་བཀའ་མོལ་མང་ཙམ་གནང་འབད་བརྩོན་མང་ཙམ་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་ཡིན། དེ་ནས་ད་ལྟའི་ཕྱི་དྲིལ་ལས་ཁུངས་ནང་ལ་ཨ་ནི་Youth Ambassador ཟེར་བར་གཞོན་སྐྱེས་ཀྱི་སྐུ་ཚབ་ལྟ་བུ་དེ་འདྲ་ཞིག་བྱུང་ན་ཞེས་ཅིག་གསུངས་སོང་། ད་ཡང་དེ་ལས་བྱེད་བསྐོས་བསྡད་པ་ཡིན་པ་ཡིན་ན་ཡང་འགྲོ་སྟངས་ཅིག་ཡོད་རེད། ལས་བྱེད་ཡང་ལས་བྱེད་གནས་སྤོས་འགྲོ་དགོས་དགོས་པ་རེད། ད་ཁོ་མང་པོ་ཞིག་འགྲོ་སྟངས་ཅིག་ཡོད་རེད། ད་དེ་ཡོད་དུས་སྒང་ལ་ཡང་གཞོན་སྐྱེས་ཟེར་དུས་ང་ཚད་ཅིག་ཟིན་དགོས་དགོས་པ་རེད་བ། འདི་ལས་ང་ཚོ་ད་ལྟ་CTA5 under35བྱས་བྱས་བོད་མི་སྒྲིག་འཛུགས་ལོ་35འོག་ཡིན་མཁན་ད་35དང་35འོག་ཡིན་མཁན་མི་ལྔ་ལ་བདམས་བྱས་ ཁོ་རང་ཚོ་ལ་ད་ཁ་སང་ཟབ་སྦྱོང་ཕེབས་ཚར་བ་རེད། བདུན་ཕྲག་གཉིས་རིང་ག་ལ་ཨ་ནི་གཞིས་ཆགས་དགོན་སྡེ་ཁག་སྨན་ཁང་མཉམ་འབྲེལ་བོད་མི་སྒྲིག་འཛུགས་གྲོས་ཚོགས་ཆ་ཚང་ལ་ངོ་སྤྲོད་བྱེད་གཏིང་ཟབ་པོ་ཤེས་མཁན་བཟོ་ཐུབ་པ་ཡིན་ན། ཁོ་རང་ཚོ་གིས་འདི་ད་ཨ་རི་ལ་ཡིན་ན་ཨ་རི། ཀེ་ན་ཌ་ཡིན་ན་ཀེ་ན་ཌ། ཡུ་རོབ་ཡིན་ན་ཡུ་རོབ་ལ་ཨ་ནི་གཞོན་སྐྱེས་ཀྱི་ཚབ་བྱས་བྱས་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལྟ་བུ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕན་ཐོགས་ཆེ་ཡོད་ས་རེད་བསམ་པའི་ཐོག་ནས་གཞོན་སྐྱེས་ལ་སྐད་ཆ་བཤད་མཁན་གཞོན་སྐྱེས་རང་བསྐོས་བཞག་པ་ནི་ཡག་ག་ཡོང་ས་རེད་བྱས་བྱས། ད་འདི་ཐབས་ཤེས་དེ་རེད། འདི་བྱས་བྱས་ནི་ཁོ་རང་ཚོ་ང་ཚོ་མགྲིན་ཚབ་པ་ལྟ་བུ་ཆགས་ཡོང་གི་རེད། ལོ་རེ་རེ་ལྔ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 ་སླེབས་པ་ཡིན་ན་གང་འཚམ་ཅིག་ནི་མང་པོ་ཆགས་ཡོང་དུས་ཁག་ལ་ནི་གཞོན་སྐྱེས་ལ་སྙོབ་མཁན་གཞོན་སྐྱེས་རང་བསྐོས་པ་ཡིན་ན་ཡག་པོ་ཡོང་གི་རེད་བྱས་བྱས་དམིགས་ཡུལ་འདི་རེད་བྱས་བྱས་ཞུ་ཡས་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་སྲིད་སྐྱོང་ཁ་སང་སྐད་ཆ་བཤད་སྟངས་འདི་གའི་ཨོ་སི་བྱུང་སོང་ཞེས་བསྔགས་བརྗོད་གནང་། ཐུགས་རྗེ་གནང་། ཡུ་ཊུབ་ཀྱི་དག་ཆ་ནོར་བ་འདི་གཟིགས་ཡ་བྱས། འདི་ཧྥ་རན་སི་གི་ཨ་ནི་རྩེད་ཐང་ལ་ནི་བོད་ཀྱི་རྒྱལ་དར་ཡོད་བཞག་པ་འདི་གཙོ་བོ་དེ་འདྲས་ཡིན་ས་རེད། ཧྥ་རན་སི་གི་ད་རྐང་རྩེད་སྤོ་ལོ་འདི་ཡིས་རྒྱ་ནག་ལ་བརྙན་འཕྲིན་ཐོག་ནས་སྟོན་ཆོག་ཡ་གི་ད་ལྟ་བཀའ་མོལ་གནང་འགྲོ་གི་ཡོད་ས་རེད། ཨ་ནི་རྒྱ་ནག་ལ་སྟོན་ཆོག་ཡ་ཡིན་པ་ཡིན་ན་ད་ཕ་གིར་གན་རྒྱ་བཞག་ཚར་བའི་གཞུག་གུ་ལ་སྟོན་ཆོག་ཡ་ཡིན་པ་ཡིན་ན་རྒྱ་ནག་གི་ཚུར་ཆ་རྐྱེན་བཞག་གི་རེད་བ། ཆ་རྐྱེན་འདི་ལ་ད་བོད་སྐོར་བཤད་བཅུག་མེད། ཤིན་ཅང་ཐེ་ཝན་དེ་རིགས་སྐོར་བཤད་ཆོག་གི་མེད་ཟེར་ཆ་རྐྱེན་བཞག་ཡ་གི་ཉེན་ཁ་མཐོང་བྱས་ཧྥ་རན་སི་ལ་ཨ་ནི་རྐང་རྩེད་སྤོ་ལོ་ལྟ་མཁན་ཟེར་དགོས་རེད་བ། མི་མང་གི་ཚོར་བ་ག་རེ་ཡོད་པ་འདི་རྒྱ་ནག་གི་ཁྲོམ་ར་གལ་ཆེན་པོ་རེད་དེ། ང་ཚོ་འགྲོ་བ་མིའི་ཐོབ་ཐང་དམངས་གཙོ་བོད་གལ་ཆེན་པོ་ཡིན། འདི་སོང་ཙང་ཨ་ནི་རྐང་རྩེད་སྤོ་ལོ་གི་ཨ་ནི་ག་ཟེར་དགོས་རེད། ཐང་སྟེང་རང་ལ་མི་རེ་རེ་གི་རེད། ད་མི་སྟོང་ཕྲག་མང་པོ་ཅིག་ཡིན་ས་རེད། ཁོ་བོད་ཀྱི་རྒྱལ་དར་ཆུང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 ་རེ་འཁྱེར་བྱས་ད་ཆེན་པོ་ཆགས་འགྲོ་གི་རེད་པ། ཆེན་པོ་ཆགས་ཡི་ཁོ་རང་ཚོ་ད་ཚོར་བ་དང་རྒྱབ་སྐྱོར་སྟོན་བཞག་པ་འདི་གིན་ཁ་སང་ངས་ཞུས་པའི་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞི་རྩའི་ཤིན་ཅང་ལ་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། ཧོང་ཀོང་ལ་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ད་ལྟའི་ཆ་ལ་བོད་དང་ཁོ་རང་ཚོ་བསྡུར་བ་ཡིན་ན་འདི་གས་མང་ང་ཐོན་གྱི་ཡོད་རེད། དེ་ནས་ཡང་མི་མང་ནང་ལ་མི་མང་གི་རྒྱབ་སྐྱོར་བལྟས་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་འཛམ་གླིང་ནང་ལ་ད་ལྟའི་ཤིན་ཅང་དང་ཧོང་ཀོང་དང་བསྡུར་ན་ལེན་པོ་འདྲ་པོ་ཅིག་མི་འདུག་དེ་ཡིན་ནའི་ཁོ་རང་བརྩིས་པ་ཡིན་ན་མི་མང་ནང་ལ་ང་ཚོ་རྒྱབ་སྐྱོར་ཤུགས་ཆེ་ཤོས་ཡོད་རེད། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། ཨ་ནི་ང་ཚོའི་རྩ་དོན་འདི་ད་ཡུན་རིང་པོ་ཅིག་རིང་ག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་རེད་གཙོས་མི་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་པ་ལ་བརྟེན་ནས་རེད། ད་དེ་རྩ་ཆེན་པོ་ཞེ་དྲག་རེད། ད་དེ་ང་ཚོ་ཡིན་ཤག་ཤག་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ང་ཚོའི་ནང་ཁུལ་ནས་བྱེད་སྟངས་བཤད་སྟངས་འགྲིག་སྟངས་མ་འགྲིག་བྱས་ཁོ་ཚོ་ཉན་བསྡད་བསྡད་ཡོད་རེད། ད་མ་འགྲིག་བྱས་ཨོ་ད་བོད་པ་ཆོས་རང་ཡོད་ས་མ་རེད། ད་ང་ཚོས་ཞེ་པོ་བྱས་བསྡད་རེད་མ་གཏོགས་ཁོ་རང་ཚོ་ནང་ཁུལ་ལ་ད་བ་རི་བུ་རི་ཅིག་བྱེད་བསྡད་ཀྱི་འདུག་བྱས་བྱས་ཨ་ནི་འདི་མང་རུ་མང་རུ་ཕྱིན་པ་ཡིན་པ་ཡིན་ན་གང་ཟག་ཅིག་ཡིན་དུས་གང་སེམས་ཤུགས་ཆག་མ་ཚད་སྔོན་མ་བྱུང་བ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་པ་རེད་འདྲས། རྗེས་སུ་ད་ང་དེང་ཕྱིས་སུ་ང་འབར་མ་རྒྱབ་སྐྱོར་བྱེད་གར་འགྲོ་གི་ཡིན་ཟེར་གནད་ཡོད་མི་སྣ་རེད་འདྲས་རེད་ད། ང་ད་ཨ་ཧྥི་རི་ཀ་རྒྱབ་སྐྱོར་བྱེད་གར་འགྲོ་གི་ཡིན་ཟེར་བྱས་བྱས་གྲོགས་པོ་རྙིང་པ་དཔེ་གནད་ཡོད་དེ་འདྲས་རེད་ད། ཁོང་ཚོ་འབར་མ་ལ་ཕྱིན་ཨ་ཧྥི་རི་ཀ་ཕྱིན་ས་གནས་གཞན་དག་ལ་ཕྱིན་བཞག་པ་ཡོད་རེད། 2017གྱི་ལྔ་དང་50གི་ཕྱི་ཟླ་10པའི་ཚོགས་འདུ་ཚོགས་དུས་སྒང་ལ་ང་ཚོ་ཆེད་དུ་མངགས་ནས་དམིགས་ཡུལ་ཅིག་ག་རེ་ཟིན་མིན་ཟེར་ན་གྲོགས་པོ་རྙིང་པ་དེ་འདྲས་ལུང་པ་གཞན་དང་རྩ་དོན་གཞན་ལ་འགྲོ་བཞག་རྒྱུ་འདི་གའི་ཚང་མ་ཚུར་ཕེབས་རོགས་བྱེད་བྱས་བྱས་གྲོགས་པོ་རྙིང་པ་མང་པོ་ཞེ་པོ་ཅིག་སྐད་བཏང་ཐུབ་ཡོད་རེད། ཁྱེད་རང་ཚོ་ནང་ལ་ལོག་ཤོག་ནང་ལ་ད་ལྟ་དཀའ་ངལ་ཡོད་ཟེར་དུས་སྒང་ད་ལོག་པ་ཡིན། འདི་ནས་ང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་བྱས་ཉེ་བའི་ཆར་གཟིགས་ཡོད་ཀྱི་རེད། འབར་མ་ཚོགས་མི་དེ་འདྲས་རྡ་རམ་ས་ལ་ཕེབས་མཁན་དེ་འདྲས་འདི་ལྟ་བུ་བྱས་བྱས་ནི་ཨ་རི་གཙོས་པའི་ཡུ་རོབ་གཙོས་པའི་རྒྱབ་སྐྱོར་གྲོགས་པོ་རྙིང་པ་དེ་ཚུར་ལོག་བཞག་པ་དེ་འདྲས་ཡོང་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་ཨ་ནི་རི་ག་གི་གྲོས་ཆོད་འདི་དོན་ཚན་12བྱས། དོན་ཚན་གཞན་བྱས་ཨ་ནི་སུད་སི་གྲོས་ཚོགས་ལ་གོ་རྟོགས་སྤེལ་རྒྱབ་སྐྱོར་ཚད་གནང་བྱས་ཡག་པོ་ཞེ་དྲག་རེད། གྲོས་ཚོགས་འཐུས་མི་གཞན་གྱིས་སོ་སོའི་ལུང་པ་ལ་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་རི་ག་གི་གྲོས་ཆོད་འདི་དོན་གཅོད་ཁག་ཚང་མར་བཏང་ཡོད་རེད། ལག་བསྟར་ག་ཚོད་བྱས་ཡོད་དམ་མེད་ད་ང་ཚོ་དེ་དམིགས་བསལ་ཚོགས་ཆེན་ཚོགས་འདུ་ཚོགས་ཚར་བའི་གཞུག་ལ་དོན་གཅོད་ཀྱི་ཨ་ནི་ཚོགས་འདུ་ཚོགས་དགོས་རེད། དེ་ནས་ཡང་ཕྱི་ཟླ་11ལ་ཡང་ང་ཚོ་དོན་གཅོད་ཁག་ཚོགས་འདུ་ཚོགས་དགོས་རེད། དེ་དུས་སྒང་ལ་བཀའ་བསྡུར་གནང་ཆོག་པ་བྱས། དེ་ནས་ད་སྤྱི་མཐུན་ཚོགས་པ་གི་ད་ལན་ཡུ་རོབ་ཡོངས་ནང་ལ་སྤྱི་མཐུན་ཚོགས་པ་ས་གནས་གཅིག་ལ་འཛོམས་བྱས་ཨ་ནི་ཚོགས་ཆེན་ཕལ་ཆེར་སྔོན་མ་ད་ལོ་ཕལ་ཆེར་བདུན་སྔོན་ལ་ཡིན་ས་ཡོད། ད་ལན་ཚོགས་བྱས་ཨ་ནི་ད་ལན་སྦར་སེ་ལོ་ན་ཚོགས། ཨ་ནི་གྲོས་ཆོད་འདི་ཡང་སྲིད་དང་འབྲེལ་བའི་ཆོས་དད་རང་དབང་དང་འབྲེལ་བའི་ཐོག་ནས་ནི་ཡང་སྲིད་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ཐུབ་པ་འདི་ཞེ་དྲག་ཡག་པོ་བྱུང་ཤག་བཀའ་ཤག་ནས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། སྤྱན་རས་གཟིགས་དང་བོད་འབྲལ་ཐབས་མེད་པའི་གི་འབྲེལ་བ་ཡོད་རེད། ད་ག་ནང་བཞིན་བོད་མི་དང་སྐུ་ཕྲེང་རིམ་པ་འབྲལ་ཐབས་མེད་པའི་འབྲེལ་བ་ཡོད་རེད། འདི་སོང་ཙང་ཨ་ནི་བོད་གནས་གནས་བར་དུ་ཨ་ནི་བོད་མི་གནས་གནས་བར་དུ་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་ཨ་ནི་སྐུ་ཕྲེང་རིམ་པ་ཨ་ནི་བོད་ལ་ཕེབས་རོགས་གནང་ཞེས་བྱས་ང་ཚོས་ཀྱི་གསོལ་བ་ཕུར་ཚུགས་བཏབ་ཡ་དང་ཕེབས་པ་ཡིན་ན་ཨ་ནི་ང་ཚོ་གི་བསོད་ནམས་དང་བསོད་བདེ་ཡིན་པ་དང་རྩ་དོན་དང་ ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་རླབས་ཆེན་གྱི་ཨ་ནི་གྲུབ་འབྲས་དང་ཕན་ཐོགས་བྱུང་གི་ཡོད་པ་འདི་ང་ཚོའི་གི་སྨོན་ལམ་རེད། ང་ཚོའི་གི་རེ་བ་བྱས་ནས་བྱེད་བསྡད་ཀྱི་ཡོད་ཅེས་ཞུ་ཡས་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་ར་ཏོ་བསོད་ནམས། ལོ་བསྡོམས་སྙིང་བསྡུས་དང་འབྲེལ་དགོས་ངེས། དོགས་འདྲི་ཚིག་གཅིག་གཉིས་ཀྱི་དང་དེ་ག་ནང་བཞིན་གྱི་བསམ་འཆར་ཁ་ཤས་ཞུས་ཆོག་ཅིག་ཨ་ནི་ཐོག་མ་དེ་ལ་ཡ་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་ལན་དང་འབྲེལ་བའི་བཀའ་འདྲི་ཞུས་འདུག་ཁ་སང་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ག་རེ་གསུངས་ཟེར་ན། བཀའ་ལན་གཅིག་ནང་ལོགས་ལ་ད་བོད་ནས་དེང་སང་ད་བོད་ནས་གསར་འབྱོར་ཁག་ཅིག་ཨ་ནི་ཕྱིས་སུ་ཡ་བོད་ནང་ལོགས་ལ་ཡ་ཕྱིར་ལོག་འགྲོ་བའི་སྐབས་སུ་ཨ་ནི་རྒྱ་ནག་གཞུང་གི་ངོས་ལེན་མེད་པའི་ཐོག་ནས་ཡ་རྒྱ་གར་ནང་ཚུར་ལོག་བཏང་ཡ་དེ་ལ་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ལ་འབྲེལ་བ་ཆགས་བྱས། འདི་གནད་འགག་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་ང་རང་ཚོ་བོད་ནས་ཚུར་ཕེབས་བཞག་ཡོད་ཀྱི་གསར་འབྱོར་རྣམ་པ་ལ་ད་ཐབས་ཤེས་མང་པོ་ཅིག་བཏང་བྱས་ནས་ད་ཚུར་སླེབས་ཡ་མེད་པ་བཟོས་བཞག་ཡོད་ཀྱི་འདི་ཁོ་རང་ཚོའི་གི་ཆབ་སྲིད་ཀྱི་གནད་འགག་གལ་ཆེན་པོ་ཅིག་མཐོང་ནས་དེ་འདྲ་ཅིག་བྱས་བཞག་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་རང་ཚོ་གི་གདོང་ལེན་གྱི་ང་རང་ཚོ་གི་སྲིད་བྱུས་ག་རེ་བཏིང་ཡོད་རེད། འོ་འདི་དྲི་བ་ཅིག་ཡིན། ད་འདི་རྩ་བ་དཔེ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་རེད་བསམ་གྱི་འདུག་ཟེར་ན། མ་འོངས་པ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་བཏང་གི་ང་རང་ཚོ་ད་ཞལ་བཞེས་ཡག་པོ་ཞིག་ཐོབ་ནས་ད་མི་ལོ་100་ལྷག་ཙམ་གྱི་བཞུགས་ཡིན་ལ་དེ་འདྲའི་བཀའ་ཞིག་ཕེབས་ཡོད་རེད། དེ་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ཡིན་ན་ཡང་མ་འོངས་པ་༸གོང་ས་མཆོག་ཞལ་མ་བཞུགས་པའི་སྐབས་སུ་ཨ་ནི་རྒྱ་ནག་གི་དམིགས་བསལ་གྱི་བོད་ནང་ལོགས་ལ་གཞིས་བཞུགས་བོད་མི་དང་བཙན་བྱོལ་ནང་ལོགས་ལ་བོད་མི་བར་ལ་ཅིག་འབྲེལ་བ་ཐག་རིང་རུ་བཏང་ཡ་དང་དེ་ག་ནང་བཞིན་གྱི་ཁོ་རང་ཚོ་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་དེ་ག་ནང་བཞིན་གྱི་བཙན་བྱོལ་བོད་མི་གི་ཁོང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་མཚོན་ཐུབ་ཀྱི་ཡོད་མེད་ཀྱི་སྐོར་ལ་དྲི་བ་ཅིག་བཏང་ཡོང་གི་འདུག་ད་ཉེ་ཆར་ཟླ་གོང་འདྲ་པོ་ཆ་བཞག་ན་ཞི་ཅིན་ཕིང་གིས་ད་ང་རང་ཚོ་བོད་རིགས་འདི་ཚོ་ལ་ཡ་ཅིག་འབྲེལ་བ་བཟོ་དགོས་ན་འབྲེལ་བ་བཟོས། གནོན་ཤུགས་སྤྲད་དགོས་ན་གནོན་ཤུགས་སྤྲོད། དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་དུས། དེ་ཚོའི་སྒང་ལ་ང་རང་ཚོ་བོད་ནང་ལོགས་ཀྱི་བོད་མི་དང་བཙན་བྱོལ་གྱི་བོད་མི་བར་གྱི་འབྲེལ་བ་དེ་མུ་མཐུད་ནས་གནས་དགོས་པ་དེ་གལ་ཆེན་པོ་རེད། འདི་སྒང་ལ་ང་རང་ཚོ་གི་དམིགས་བསལ་གྱི་སྲིད་བྱུས་ག་རེ་འདྲ་པོ་སེམས་ཀྱི་ཡོད་ན། སྤྱི་ཡོངས་ཀྱི་ཞུ་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་དཔེར་ན་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཅིག་བོད་མི་ང་ཚོ་གསར་འབྱོར་ཚོ་ལ་སྡོད་ཁང་རྒྱག་ཡ་ལ་སོགས་པ་སློབ་ཡོན་སྤྲད་ཡ་དང་ད་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་གནད་འགག་གལ་ཆེན་པོ་ཅིག་ལ་ད་བོད་ནང་ལ་ངས་སྔར་དུ་ཞུས་པ་ནང་བཞིན་རེད། བོད་ནང་ལ་ལོག་འགྲོ་མཁན་ཚོ་ཚུར་ཕྱིར་ལོག་བྱེད་ཀྱི་ཡོད་དུས། དེ་འདྲའི་འདྲ་པོ་ཅིག་གནས་སྟངས་ཆགས་ཡོང་གི་འདུག་ད་བོད་ནང་ལོགས་ཚུར་མི་ཚུར་ཡོང་ཡས་ལ་དགག་པ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ཉུང་རུ་ཉུང་རུ་འགྲོ་ཡས་ཀྱི་འདི་གི་གནས་སྟངས་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་གི་བལ་ཡུལ་སྣེ་ལེན་ཁང་ཡིན་ན་རེད། ད་ལས་བྱེད་རྣམ་པ་ཚོ་གི་བྱེད་སྟངས་ ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཕེབས་བཞིན་པ་རེད། ལགས་སོ། ད་འདི་སྤྱི་བཏང་གི་ཕྱི་དྲིལ་གྱི་སྤྱི་བཏང་ག་རེ་ཟེར་ད་ང་རང་ཚོ་གི་སྲིད་བྱུས་དང་འབྲེལ་བ་བཏང་ནས་ངས་འདི་ཞུ་གི་ཡོད། འོ་བྱས་ཙང་འདི་ཚོ་ཚང་མ་གི་ད་ལས་ཀ་བྱེད་སྟངས་ཚ་ཁ་ཚིག་གི་ཆུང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 ་ཚང་མ་གི་ཨ་ནི་ཅིག་སྡོམ་ཅིག་རྒྱག་ཡོང་དུས་ཨ་ནི་ང་རང་ཚོ་གི་སྲིད་བྱུས་རང་ལ་ཁོ་རང་ཅིག་འཐུས་ཤོར་འགྲོ་ཡས་ཀྱི་གནས་སྟངས་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་འདི་ངེད་ཀྱི་ང་རང་གི་བསམ་ཚུལ་ཞུ་གི་ཡོད། འདི་ཅིག་ཡིན། ཨ་ནི་འདི་གི་རྗེས་ལ་གནད་དོན་གཞན་པ་ཅིག་ལ་ང་རང་ཚོ་སྤྱི་བཏང་ག་རེ་ཟེར་ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་1989་ལ་རག་ཚར་བའི་རྗེས་ལ་ཨ་ནི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་རྒྱ་ནག་ལ་གཟིགས་སྟངས་རེད། དེ་ག་ནང་བཞིན་གྱི་སྐྱོན་འཛུགས་བྱས་ཏེ་འགོ་བཙུགས་པའི་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་བཀའ་ཤག་གིས་མ་འོངས་པ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་བྷ་རད་རཏན་དེ་འདྲའི་གི་གཟེངས་རྟགས་ཕུལ་ཐུབ་པའི་གི་ཐབས་ཤེས་དང་དེ་འདྲའི་ཅིག་སྲིད་བྱུས་དེ་འདྲའི་གི་འཛིན་གྱི་ཡོད་རེད་པས། འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་འདི་དང་འཕྲོས་པའི་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་བཀའ་ལན་དང་སྦྲགས་ནས་ཨ་ནི་ང་རང་ཚོ་ད་ལྟ་ད་ལན་བཀའ་ཤག་གིས་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་སྤྱི་སྙོམས་ཀྱི་ད་གང་ཐུབ་ཐུབ་ཧང་སང་ཡས་ཨ་ནི་ག་རེ་ཟེར་འོས་བསྡུ་དང་སྐབས་ནས་བཟུང་ནས་མ་དེ་འདྲ་ཞིག་འགྲེལ་བཤད་གནང་སོང་། དེ་འདྲའི་ཉན་དུས་ག་ཚོད་དངོས་གནས་གཏམ་དེ་སྙན་པོ་འདྲ་བོ་ཞིག་འདུག་ཡིན་ན་ཡང་ད་ཕྱོགས་གཅིག་གི་དེ་འདྲ་ཆགས་བསྡད་ཡོད་མ་རེད་ཟེར་ནས་ད་ད་ལྟ་ངོ་རྒོལ་འདྲ་བོ་དང་ག་རེ་བྱེད་ཀྱི་ཡོད་ན་ཞུ་བྱེད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཕྱོགས་གཞན་པ་གཅིག་གིས་ད་འདི་ད་ཡིན་ད་ཡིན་ལབ་ནས་འདི་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་ཕྱོགས་གཉིས་ཀ་ལ་མ་ལྷུང་ནས་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ད་རོ་སོ་སོ་བོད་པ་མ་ཡིན་པ་རྒྱལ་ཁབ་གཞན་པ་གཅིག་གི་དེ་འདྲའི་གི་གཟིགས་སྟངས་ག་འདྲས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་སྔ་འདྲ་བོ་ཅིག་ཆ་བཞག་ཡོད་ན་བཙན་བྱོལ་ནང་ལོགས་ལ་དབུ་ཁྲིད་མང་པོ་ལ་ དཔེར་ན་གོང་ས་མཆོག་འདྲ་བོ་ཆ་བཞག་ན་ནོ་བེལ་གཟེངས་རྟགས་དེ་འདྲ་རག་ནས་འཛམ་བུ་གླིང་ན་སྐད་གྲགས་བཞག་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག Honorary Citizenship ལབ་ནས་ད་ཆེ་མཐོང་གི་མི་སེར་གྱི་ལག་ཁྱེར་དེ་འདྲའི་མང་པོ་གནང་ཡོད་ཀྱི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་དུས་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་གི་དཔལ་ལྡན་སྲིད་སྐྱོང་མཆོག་དེ་ག་ནང་བཞིན་གྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་གྱི་ཆེ་མཐོང་གི་མི་སེར་གྱི་ལག་ཁྱེར་དེ་འདྲ་འབྱོར་བའི་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཡོད་ཟེར་ན་འདི་དྲི་བ་ཅིག་ཡིན། ཨ་ནི་འདི་དང་མཉམ་དུ་ད་མཐའ་མ་དེ་ལ་ཡ་ད་ཉེ་ཆར་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གཅིག་མཚུངས་ཀྱི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ང་ཚོ་རྒྱ་གར་ལྷོ་ཕྱོགས་ཁག་ལ་ཕྱོགས་བསྐྱོད་ཅིག་ཕེབས་བསྡད་ཡོད་ཀྱི་ནང་ལ་དེ་འདྲས་ལ་གཏམ་བཤད་ཅིག་ནང་ལོགས་ལ་ཨ་ནི་དེ་འདྲས་ཅིག་གསུངས་བཞག་ང་ཚོ་ད་སྤྱི་འཐུས་རྣམ་པ་ལ་ཁྱེད་རང་ཚོ་གི་ཅིག་སོ་སོ་གི་དཀའ་ངལ་དང་ག་རེ་གནས་ཚུལ་ག་རེ་འདྲ་ཞུས་འདི་དེ་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་ཙམ་གྱིས་ཕན་དང་གནོད་ལབ་ཡ་དེ་གཅིག་བྱས་ན་གནོད་མང་ང་སྲིད་ཀྱི་རེད་ད་ལ་འདི་འདྲའི་བཀའ་མོལ་ཅིག་བྱུང་བཞག་དེ་འདི་ང་རང་འདྲ་བོ་ཆ་བཞག་ཡོད་ན་སློབ་གྲྭ་ཕྲུ་གུ་གཅིག་གིས་ཡ་ང་ལ་འདི་འདྲའི་སྒྲ་སྒམ་འདི་འདྲའི་ནང་ལ་ཅིག་ལན་འདྲ་བོ་ཞིག་སྐྱེལ་བྱས། ད་ཅིག་སློབ་གྲྭ་ཁག་ལ་ང་ཚོ་འཛིན་གཙོ་རྣམ་པ་དང་མཐོ་སློབ་ཁག་ལ་འཛིན་གཙོ་རྣམ་པ་ཚོ་ཕེབས་དགོས་དཔེ་གལ་ཆེན་པོ་རེད་འདུག་ང་རང་ཚོ་གཞོན་སྐྱེས་ཚོ་ལ་དབུས་དང་ད་སློབ་ཕྲུག་དང་གཞོན་སྐྱེས་རྣམ་པ་ཚོ་འབྲེལ་བ་འདི་ཅིག་སེམས་ཀྱི་ག་རེ་ཞུ་དགོས་རེད། ད་ཅིག་འབྲེལ་བ་འདྲ་བོ་དེ་དཔེ་ཉེ་བོ་དགོས་ཡ་དེ་གལ་ཆེན་པོ་རེད་ལ། དེ་འདྲའི་འདྲ་བོ་ཅིག་ངས་ཕལ་ཆེར་གྲོས་ཚོགས་ནང་ལ་གླེང་སློང་འདྲ་བོ་ཅིག་བྱེད་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ད་དེ་འདྲའི་འདྲ་བོ་དེ་ཆབ་སྲིད་དང་དེ་ཚོ་ལ་འབྲེལ་བ་གལ་ཁོ་ཆགས་ཡོད་མ། དེ་འདྲའི་འདྲ་བོ་ཅིག་ལ་བཀའ་མོལ་དེ་འདྲ་ཅིག་མར་ཕེབས་དུས་སྐབས་སུ་ང་རང་འདྲ་བོ་ཆ་བཞག་ཡིན་ན་སེམས་ཤུགས་ལ་ཡང་བློ་ཕམ་དང་དེ་འདྲ་ཆེན་པོ་བྱུང་སོང་། མ་འོངས་པ་དེ་འདྲའི་རྩ་བ་རང་ནས་གསུང་ཡས་དེ་ཡག་པོ་མི་འདུག་ལབ་ནས་ཞུ་ཡ་ཡིན། སྤྱི་བཏང་བྱས་པ་ཡིན་ན་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན་གྱི་ང་ཚོ་འགན་དབང་ཅིག་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ། དེ་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ང་ཚོ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཀྱི་ནང་ལོགས་དེ་མི་མང་གི་བདེ་སྡུག་ཞུ་ཡས་དང་དེ་སྒྲིག་འཛུགས་ངོས་ནས་ཆད་བསྡད་པ་དང་ལྷག་པ་དེ་ཚོ་ང་ཚོ་ཡར་བཀའ་འདྲི་ཞུ་ཡས་དེ་ང་རང་ཚོ་གི་འགན་ཅིག་རེད་བསམ་གྱི་འདུག་དེ་ལ་མ་འོངས་པ་ཡིན་གཅིག་མིན་གཅིག་ཅིག་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རེད་ཟེར་ན་ནི་འོ་དེ་ཅིག་ཞུ་ཡས་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་ང་རང་གི་བསམ་ཚུལ་གཅིག་མཐའ་མ་དེ་ཞུ་ཆོག་པ་བྱས། སྤྱི་ཡོངས་ཀྱི་ང་རང་ཚོ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་ད་ཅིག་རྒྱལ་སྤྱི་གི་ཐོག་ལ་གྲོས་ཚོགས་ཀྱི་ཐོག་ནས་ཅིག་རྒྱབ་སྐྱོར་ཞུ་ཡས་རེད། དེ་ག་ནང་བཞིན་གྱི་ད་ལས་དོན་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་དགོས་ཡས་དང་གནད་འགག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ང་རང་ཚོ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁོ་རང་ཚོ་གི་ལྟ་གྲུབ། ཁོ་རང་ཚོ་གི་རྒྱལ་ཁབ་རང་བཞིན་གྱི་ཁོ་རང་རྒྱལ་ཁབ་ཅིག་གི་སོ་སོ་རེ་རེ་གི་ཁོ་རང་ཚོའི་སྲིད་ཇུས་ཅིག་རྒྱ་ནག་གཞུང་ལ་ལྟ་སྟངས་ཀྱི་སྲིད་ཇུས་ཅིག་ཡོད་བསྡད་པ་དེ་ང་རང་ཚོ་ཚང་མ་གི་ད་ཚང་མ་མཁྱེན་དང་མཁྱེན་བཞིན་པ་རེད། བྱས་ཙང་མ་འོངས་པ་ཡང་ང་རང་ཚོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁོ་རང་ཚོ་གི་ད་ཅིག་ག་རེ་ཞུ་དགོས་རེད། འདི་ཅིག་ཞལ་འདེབས་རེད། དེ་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་པྲོ་ཇེཀ་མང་པོ་ཅིག་ཚེ་གང་ཚུགས་ལེན་ཐུབ་ཐུབ་ག་ཚོད་རག་པ་དེ་ཆ་ཚང་ལེན་རྐྱང་བྱས་པ་ཡིན་ན་མ་འོངས་པ་ང་རང་ཚོ་གི་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡ་འདི་གི་འབྲེལ་བ་དང་ཁོར་ཡུག་བསྐྲུན་ཡས་ལ་འདི་ཅིག་དོ་གལ་ཅིག་འགྲོ་གི་རེད་དམ་མ་རེད། འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཕྱི་དྲིལ་ལྷན་ཁང་འདི་ཨ་ནི་ལྷན་ཁང་ད་གལ་ཆེ་ཤོས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་རང་ཚོའི་གི་རང་དབང་འཐབ་རྩོད་དང་འབྲེལ་བའི་ཨ་ནི་ཐད་ཀར་འབྲེལ་བ་ཡོད་མཁན་ཆགས་ཡོད་པ་དང་། ཨ་ནི་དུས་རྟག་ཏུ་དུས་ཐག་ཚ་ཕྱག་ལས་གནང་མཁན་ཡིན་དུས་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ང་རང་ཚོའི་ད་རྒྱལ་སྤྱིའི་གི་ཆབ་སྲིད་ལྷག་པར་དུ་རྒྱ་ནག་ཐོག་ལ་ཨ་ནི་ཅིག་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས། ཨ་ནི་ལྷན་ཁང་འདིའི་གི་ཕྱག་ལས་གནང་མཁན་གང་གི་ཕྱི་དྲིལ་བཀའ་བློན་དྲུང་ཆེ་ཚང་མས་ཀྱི་ཨ་ནི་ཅིག་གོ་སྐབས་བཟང་པོ་ད་གོ་སྐབས་ཆེན་པོ་ཅིག་དང་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་དུས། འདི་གཞིར་བཟུང་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ང་ཚོ་ད་ལྟ་དེ་5་དང་50་ཟེར་བྱས་འཆར་གཞི་ཞིག་བཏིང་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཨ་ནི་ཐབས་ཇུས་ཡིན་ནའི་རེད། འཆར་གཞི་ཧ་ལས་པའི་གཏིང་ཟབ་པོ་ལོ་100་དང་200་གི་འཆར་གཞི་བཏིང་ཡས་ཀྱི་དེ་འདྲའི་ཁོང་ཚོ་ལ་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་དཔེ་ཆ་བཞག་པ་བྱས་ན་རྒྱ་ནག་གཞུང་གིས་ད་ཁོང་ཚོས་ངོས་འཛིན་བྱས་དེ་ག་རེ་རེད་ཟེར་ན། ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ལྷག་པར་དུ་ཨ་ནི་ཅིག་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཁག་ནང་གི་ཆབ་སྲིད་ནང་ལོགས་ལ་ཨ་ནི་ཐེ་ཇུས་ཡིན་ནའི་རེད། དབང་ཆ་དགོས་ཡོད་ན་གཞུང་རང་གིས་འདི་ནང་འཛུལ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། གྲོས་ཚོགས་ནང་འཛུལ་ཐུབ་ཡས། དཔེ་མཚོན་རུ་བཞག་ཞུ་ན་ད་ལོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་འཐུས་མི་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་ནག་རྒྱ་མོ་ད་རྒྱ་མིའི་སྐྱེ་དམན། རྒྱ་ནག་འཐབ་ཕྱོགས་གཅིག་གྱུར་དང་ཐད་ཀར་འབྲེལ་བ་ཡོད་པའི་གི་ད་བུད་མེད་རྒྱ་མོ་གཅིག་ཨ་ནི་ཐེངས་དང་པོ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་ཆགས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་འདྲ་པོ་བྱས་ན་ཨ་ནི་གཅིག་ལོ་གཅིག་གཉིས་ཀྱི་དེ་འདྲས་ཀྱི་སྲིད་ཇུས་འཆར་གཞི་བཏིང་བ་དེ་འདྲ་མ་རེད། ལོ་མང་པོ་ཞིག་རིང་ག་ལ་རྒྱ་ནག་གཞུང་གིས་ཇུས་བཏིང་བྱས་འཆར་གཞི་བཏིང་བྱས། ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡོད་མཁན་གྱི་མི་སེར་དེ་ཚོ་ལ་གསོ་སྐྱོང་བྱེད་བྱས། ཨ་ནི་ཁོ་ཚོས་ཀྱི་ཨ་ནི་ཆབ་སྲིད་ཚོགས་པ་ལ་དངུལ་སྤྲད། ཆབ་སྲིད་ཚོགས་པའི་ནང་འཛུལ་འཐུས་མི་བྱས། དེ་འདྲའི་དེ་འདྲ་བྱས་བྱས་རིམ་པ་རྒྱུན་རིང་པོ་ཅིག་གི་ཁོ་ཚོས་ཀྱི་ཐབས་ཇུས་བཏིང་བྱས། ད་ད་ལོ་2019ལོ་ལ་ཨ་ནི་གྲོས་ཚོགས་འཐུས་མི་ཆགས་ཡ་གི་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་དུས། ད་ང་རང་ཚོ་ཡིན་ནའི་བོད་པ་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ཕ་གི་གི་གཞོན་སྐྱེས་ཚོ་སློབ་སྦྱོང་རག་གི་ཡོད་རེད། གོ་སྐབས་འདྲ་འདྲ་རག་གི་ཡོད་དུས། ང་ཚོ་ཡིན་ནའི་ཅིག་བསམ་བློའི་ནང་ལོགས་ལ་ཨ་ནི་ཅིག་བོད་ཐོག་ལ་དངོས་གནས་ཅིག་གང་ལྟར་སོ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 ་ཕྱིའི་རྒྱལ་ཁབ་ཁག་ལ་བསྡད་བྱས་འགྱུར་བ་ཅིག་དང་ཕན་ཐོགས་ཅིག་བྱེད་ཡས་ཀྱི་འདོད་པ་ཡོད་ན། ཨ་ནི་ཕྱིའི་རྒྱལ་ཁབ་ཁག་གི་ཆབ་སྲིད་ནང་ལ་འཛུལ་ཐུབ་ཡས། རིམ་པས་གྲོས་ཚོགས་འཐུས་མི་བྱེད་ཐུབ་ཡས་དེ་འདྲས་ཀྱི་བསམ་བློའི་གི་གྲ་སྒྲིག་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་རིང་དེ་བིགས་ཅིག་དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི་ད་འདི་ནས་འདི་རེད། ད་ང་ཚོ་ཁ་སང་ང་རང་ཚོ་གྲོས་ཚོགས་འཐུས་མི་མི་ཉུང་བ་ཅིག་གིས་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་གི་གྲོང་ཁྱེར་སིད་ནི་ནང་གི་གནས་སྟངས་སྐོར་ལ་ཨ་ནི་ཁ་ཤས་གསུངས་སོང་། ད་ང་ཕ་གིའི་ལུང་པ་ཕ་གིའི་གི་ས་གནས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཕ་གིའི་གི་གནས་སྟངས་དེ་ཆ་ཚང་འདྲ་པོ་ཅིག་ཡག་ཤོས་འདི་ད་ངས་མགོ་ཚོས་ཀྱི་རེད། དེ་ཡིན་དུས་ད་གནས་ཚུལ་ཞིབ་ཞིབ་དྲགས་པ་ཞིབ་པོ་ཅིག་ང་ཤེས་འདོད་མེད་རྩ་བ་ཉིད་ནས། དོན་དག་གཉིས་ཀྱི་ཆ་ནས་གཅིག་ནས་དེ་ལ་ང་རང་ཚོ་དེ་དུས་ཚོད་ཡོད་མ་རེད། གཉིས་ནས། གནས་ཚུལ་འདིའི་ཕྲག་པ་འདི་ཨ་ནི་གྲོས་ཚོགས་ར་བའི་གི་སྡིངས་ཆ་གལ་ཆེན་པོ་དེ་ནང་ཚང་མ་གཅིག་མ་སྤུངས་བསྡད་ན་ངས་ཕན་ཐོགས་ཡ་རྩ་བ་ཉིད་ནས་མཐོང་གི་མི་འདུག་ད་ཡིན་ནའི་ད་ལྟའི་གི་གནས་སྟངས་འདི་ཨ་ནི་ཕ་གིའི་གི་གྲོས་ཚོགས་ག་རེ་ཞུ་དོན་གཅོད་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་ཅིག་དང་། ང་ཕ་གིའི་གི་ས་གནས་ཡིན་པའི་ཆ་ནས་ངས་བཤད་དགོས་པ་དེ་ངས་རྒྱུ་མཚན་གལ་ཆེན་པོ་ཞིག་མཐོང་བསྡད་འདུག་ངས་ལས་འགན་ཞིག་རེད་དྲན་གྱི་འདུག་དེ་ཡིན་དུས་ཞིབ་ཏུ་དྲགས་པ་ཅིག་མ་བཤད་པའི་ཐོག་ནས་ཅིག་སྡོམ་ར་ཞིག་བརྒྱབ་པ་ར་བྱས་ན། ད་འདས་པའི་ད་ཁྱེད་རང་ཚོ་གྲོས་ཚོགས་ར་བ་དེའི་ནང་འཐུས་མི་ཚོ་མཁྱེན་གྱི་རེད། འདས་པའི་ལོ་གཅིག་ནང་ལོགས་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་ཨ་ནི་དོན་གཅོད་དང་ཨ་ནི་སིད་ནི་གི་རྒྱུན་ལས་ད་ལྟ་དེའི་བར་ལ་འབྲེལ་ལམ་ཐོག་ལ་དཀའ་ངལ་ཆེན་པོ་ཞིག་རག་བྱུང་རེད། དཀའ་ངལ་གཙོ་བོ་དེ་ག་རེ་ཟེར་ན་ཕྱོགས་གཉིས་ཀ་གི་ཕར་ཚུར་ཡིད་ཆེས་གནང་མ་ཐུབ་པའི་གི་དཀའ་ངལ་ཆེ་ཤོས་ད་འདི་ཆགས་བསྡད་ཡོད་རེད། ཕྱོགས་གཅིག་འདི་ཨ་ནི་དོན་གཅོད་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དོན་གཅོད་ཅིག་དང་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ཆགས་བསྡད་ཡོད་རེད། ཕྱོགས་ཕར་ཕྱོགས་དེ་ལ་ཨ་ནི་སིད་ནི་ཟེར་དུས་ཨ་ནི་གྲོང་ཁྱེར་ད་ཆེ་ཤོས་ཅིག་དང་བོད་པ་བསྡད་ས་ཆེ་ཤོས་ཅིག་དང་ཨ་ནི་བོད་པ་བཙོན་ཟུར་བོད་ནང་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བྱས་བཙོན་ཁང་ལ་བཞུགས་བྱས་བོད་ཀྱི་དཔའ་བོ་དཔའ་མོ་མང་ཤོས་དེ་ཉིད་ཀྱི་ཨ་ནི་གྲོང་ཁྱེར་ཅིག་ཡིན་གསུངས་བསྡད་ཡོད་རེད། ཁོང་རྣམ་པས་ཀྱིས་བསྐོས་པའི་ཨ་ནི་རྒྱུན་ལས་འདི་ཚོ་གཉིས་བར་ལ་ཨ་ནི་ཡིད་ཆེས་གནང་མ་ཐུབ་པའི་དེ་འདྲས་ཕན་ཚུན་དཔེ་ཐབས་སྐྱོ་པོ་རེད་དྲན་གྱི་འདུག་བ། ད་ཕྱོགས་གཉིས་ཀ་རེད། ད་འདི་ཕྱོགས་གཉིས་ཀ་གི་ཐོག་ནས་དངོས་གནས་བསམ་བློ་བཏང་དགོས་པ་ཅིག་རེད་དྲན་གྱི་འདུག་འདི་ཡིན་དུས་ལྷག་པར་དུ་ད་དོན་གཅོད་ཟེར་མཁན་དེ་ག་རེ་རེད་པས། དོན་གཅོད་ཟེར་མཁན་དེ་ཕྱི་དྲིལ་གྱི་ལྷན་ཁང་གི་ཨ་ནི་ཁོངས་གཏོགས་ལ་ཡོད་དུས། ཕྱིའི་རྒྱལ་ཁབ་ཁག་ལ་དོན་གཅོད་ཟེར་མཁན་དེ་ལས་འགན་ཧ་ལས་པའི་གལ་ཆེན་པོ་ཅིག་ཡོད་རེད། དྲིལ་བསྒྲགས་གནང་ཡག་རེད་བ། བོད་ནང་གི་གནས་སྟངས་དྲིལ་བསྒྲགས་གནང་ཡག་གྲོས་ཚོགས་འཐུས་མི། གཞུང་། མི་མང་། གསར་འགྱུར་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་གནང་བྱས་བོད་དོན་རྒྱབ་སྐྱོར་འཚོལ་ཡག་དེ་འདྲས་ཀྱི་ལས་འགན་ཆེན་པོ་ཅིག་ཡོད་དུས། ལྷག་པར་དུ་ཨོ་སི་ཀྲི་ལི་ཡ་ཟེར་མཁན་རྒྱལ་ཁབ་དེའི་ནང་ལ་རྒྱ་ནག་གི་ཐེ་བྱུས་ཧ་ལས་པའི་ཆེན་པོ་ཅིག་ཡོད་དུས་ལས་འགན་གལ་ཆེན་པོ་ཞེ་དྲག་ཞིག་ཡོད་རེད། དེ་ཡིན་དུས་ཨ་ནི་སྤྱི་ཚོགས་ནང་གི་ང་རང་ཚོའི་རྙོག་དྲ་ཆུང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 ་དེ་ཚོའི་ནང་ལ་ཅིག་ལྷུང་བསྡད་ན་དུས་ཚོད་རང་བཞིན་གྱིས་འཕྲོ་བརླག་འགྲོ་འདུག་པས་རེད་བ། སོ་སོའི་གི་ལས་འགན་འདི་བྱེད་མ་ཐུབ་པ་བྱས་རང་བཞིན་གྱིས་རྙོག་དྲ་དེ་ཚོའི་ནང་ལ་ཐིམ་འགྲོ་ཡས་ཀྱི་དེ་འདྲའི་ཉེན་ཁ་ཆེན་པོ་ཅིག་ཡོད་དུས། དགོངས་པ་བཞེས་བསྡད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁ་སང་ཕྱི་དྲིལ་བཀའ་བློན་མཆོག་ནས་དྲི་བ་ཅིག་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ནས་དྲི་བ་ཞིག་བཏང་བྱས། ད་ལྟ་འོས་བསྡུའི་འགན་འཛིན་ཕ་གིའི་སིད་ནི་ལ་ཕེབས་མ་ཐུབ་པའི་རྒྱུ་མཚན་ག་རེ་རེད་གསུངས་དུས། ཨ་ནི་ཕྱི་དྲིལ་བཀའ་བློན་གྱི་བཀའ་ལན་ནང་ལོགས་ལ་ཨ་ནི་སིད་ནི་རྒྱུན་ལས་དེ་གིས་སྤྱི་ཟླ་8པའི་ཚེས་29ལ་ལན་ཡི་གེ་ཅིག་བཏང་རེད། དེ་ལ་ལན་མ་ཐེབས་སྤྲད་མེད་ཙང་ཨ་ནི་ཕ་གི་ལ་ཕེབས་ཐུབ་པ་མ་རེད་ཅེས་བྱས་ལན་ཐུང་ཐུང་ཅིག་བསྐྱོན་གནང་སོང་། ད་དེ་ལན་དེ་ཅིག་གནས་ཚུལ་ཆ་ཚང་ཅིག་ད་ལྟ་ང་ཚོའི་དྲིལ་བསྒྲགས་ལས་ཁུངས་ལ་འབྱོར་ཐུབ་མི་འདུག་འདི་ཅིག་ཞུ་འདོད་བྱུང་སོང་། ཕ་གིའི་ཕྱི་དྲིལ་དགོངས་དག་ཁ་ས་འོས་བསྡུའི་འགན་འཛིན་ཕ་གི་ལ་ཕེབས་ཡག་སིད་ནི་ལ་ཕེབས་ཡག་ཚང་མ་ཅིག་འཆར་གཞི་བཏིང་ཚར་བ་རེད། སྤྱི་ཟླ་9པའི་ཚེས་8ལ་ཕེབས་ཡག་ཕ་གིའི་ས་གནས་ཀྱི་རྒྱུན་ལས་ངོས་ནས་ཨ་ནི་ས་ཆ་དང་དུས་ཚོད་དང་བཞུགས་སའི་མགྲོན་ཁང་དང་ཨ་ནི་ཅིག་དུས་ཚོད་ཆ་ཚང་ཅིག་གྲ་སྒྲིག་གནང་པའི་ཐོག་ནས་ཨ་ནི་མི་མང་ནང་ལ་གསལ་བསྒྲགས་གནང་ཚར་བ་རེད། འདི་གནང་ཚར་བའི་མཇུག་གུ་དེ་ལ་ཨ་ནི་ཉི་མ་ཁ་ཤས་གོང་ལ་དོན་གཅོད་ངོས་ནས་འདི་མེད་པ་བཟོ་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་གཙོ་བོ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དོན་གཅོད་ངོས་ནས་ད་ལྟའི་གི་སྐབས་16གི་རྒྱུན་ལས་དེ་ལ་ངོས་ལེན་མེད། གང་ཡིན་ཟེར་ན། ད་ང་འདི་འདྲ་ཅིག་ཞིབ་ཞིབ་དྲགས་པ་ཞུ་འདོད་མི་འདུག་དེ་ལས་ད་ཡང་ང་རང་ཚོ་ གྲོས་ཚོགས་འཐུས་མི་འདི་ཚང་མས་མགོ་ཚོས་ཡ་ཏིག་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་འདི་ག་རེ་ཟེར་ན། ཨ་ནི་ད་ཟླ་ཉིན་ལོ་ང་ཚོ་རྙོག་དྲ་འདི་བྱུང་པའི་སྐབས་ལ་སྲིད་སྐྱོང་ཕ་གི་ལ་ཕེབས་མ་ཐུབ་པ་དང་དེ་འདྲས་ཀྱི་གནས་སྟངས་ཅིག་འགྲོ་བཞིན་པའི་སྐབས་དེ་ལ། ཨ་ནི་ཕ་གི་གི་ལུང་པ་འདི་གི་རྒྱལ་ཡོངས་ཀྱི་ཚོགས་གཙོ་དང་ད་ང་ཕ་གི་ས་གནས་ཀྱི་གྲོས་ཚོགས་འཐུས་སྤྱི་འཐུས་ཡིན་པའི་ཆ་ནས་ང་ཚོས་ཀྱི་ད་གང་ལྟར་བཞུགས་མོལ་གྱི་ཚོགས་འདུ་གྲ་སྒྲིག་བྱས་པ་རེད། དོན་གཅོད་ས་གནས་ཀྱི་རྒྱུན་ལས་ད་ལྟ་སིད་ནིའི་རྒྱུན་ལས། དེ་ནང་བཞིན་ཨ་ནི་དང་བླངས་མི་མང་གི་སྐུ་ཚབ་ཟེར་ཞིག་ཚང་མ་གཅིག་བཞུགས་མོལ་གྱི་ད་དཀའ་ངལ་འདི་སེལ་ཐུབ་ཡས་གདོང་དང་གདོང་ཐུག་བྱས་དཀའ་ངལ་འདི་ཆེན་པོ་ཞེ་དྲག་གང་ཡང་མ་རེད། དྲང་པོ་ཞུས་ན་ཞུས་པ་རེད་ཞུ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་འདི་འདྲས་འདས་པའི་ལོ་50་60་ནང་ག་དུས་ནས་བྱུང་བསྡད་ཡོད་རེད། ཆེན་པོ་ཞེ་དྲག་གང་ཡང་མ་རེད། ཕར་ཚུར་ཡི་གེ་ཕར་ཚུར་ཞིབ་པོ་ཞིབ་པོ་བཏང་དགོས་ཡ་དེ་འདྲས་གང་ཡང་ཡོད་མ་རེད། གདོང་དང་གདོང་ཐུག་བྱས་དཀའ་ངལ་སེལ་ཐུབ་ཡ་ཡིན་ཙང་ང་ཚོས་ཅིག་བཞུགས་མོལ་གྱི་ནང་དོན་གྱི་ཅིག་གང་ལྟར་གནས་ཚུལ་ག་རེ་ཡོད་ནའི་སེལ་ཐུབ་ཡ་གི་རེ་བ་བྱེད་བྱས་ཨ་ནི་ང་ཚོ་འཛོམས་བྱས། ཚང་མས་ཁས་ལེན་ཞུ་ཡས་དེ་ག་རེ་བྱས་ཡོད་རེད་ཟེར་ན། ད་ང་རང་ཚོའི་སྤྱི་ཚོགས་ནང་ལ་སིད་ནི་ལྷག་པའི་བོད་པའི་སྤྱི་ཚོགས་ཆེ་ཤོས་ཆགས་བསྡད་ཀྱི་ཡོད་དུས་དེའི་ནང་ལ་ཅིག་ཞི་བདེ་ལྷིང་འཇགས་ཡོང་ཡ་ཞིག་དང་ཚང་མ་ལོ་གཅིག་སྒྲིལ་ཅིག་ཡོང་ཐུབ་པའི་ཆེད་དུ་སྐབས་15འི་གི་རྒྱུན་ལས་དེ་ད་དེ་དུས་སྐབས་15འི་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད། རྗེས་མ་སྤྱི་ཟླ་9པའི་ད་ལྟའི་སྤྱི་ཟླ་9པའི་གི་རྒྱུན་ལས་ནང་ལོགས་ལ་འོས་བསྡུ་སླེབས་དུས་སྐབས་16གི་རྒྱུན་ལས་ནང་ལ་ཡོང་གི་མེད་ཟེར་བ། འོས་བསྡུའི་ནང་མཉམ་ཞུགས་བྱེད་ཀྱི་ག་ས་ཚུར་རང་འཇགས་ཡོང་གི་མེད། གང་ཡིན་ཟེར་ན་ད་ཁོ་རང་ཚོ་ལ་ངོ་རྒོལ་བྱེད་མཁན་གྱི་མི་མང་ཁག་ཅིག་ངོ་རྒོལ་བྱེད་ཀྱི་ཡོད་དུས་ཡོང་གི་མེད་ཞེས་བྱས་ཁོང་རྣམ་པས་ཀྱིས་ཁས་ལེན་ཞུས་པ་རེད། དེ་ནང་བཞིན་ཨ་ནི་སིད་ནི་ནང་ལ་ངོ་རྒོལ་བྱེད་མཁན་གྱི་དང་བླངས་མི་མང་ཚོ་ཡིན་ནའི་ཁས་ལེན་ག་རེ་ཞུས་རེད་ཟེར་ན། ད་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་ང་ཚོའི་སྤྱི་ཚོགས་ནང་གི་ཨ་ནི་སྔོན་མ་ནང་བཞིན་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་ཡིན་ནའི་རེད། ཅིག་ཆེ་ཕྲ་གང་སུ་མིན་ནའི་ད་གང་ལྟར་ལོ་གསར་ཡིན་ནའི་རེད། གསུམ་བཅུའི་དུས་དྲན་ཡིན་ནའི་རེད། ཅིག་སྐྱབས་མགོན་རིན་པོ་ཆེ་རྒྱལ་བའི་ཞབས་རིམ་ཡིན་ནའི་རེད། ད་གང་ལྟར་ཚང་མ་ལོ་མཛད་སྒོ་ཚང་མ་ལོ་ལ་སྔར་ནང་བཞིན་སྔོན་མ་ནང་བཞིན་ང་ཚོ་ཚང་མ་མཉམ་པོ་བྱས་ནས་འདི་བྱེད་ཀྱི་ཡིན་ཟེར་བ། ཕྱི་རུ་མཉམ་འདེགས་གནང་གི་ཡིན་གསུངས་རེད། ད་ཡིན་ནའི་ཕྱོགས་གཉིས་ཀ་གིས་སོ་སོས་ཀྱི་དམ་བཅའ་མནན་པ་དེ་ལ་ལག་ལེན་བསྟར་ཐུབ་ཡོད་མ་རེད། རེད་བ། དེ་ཡིན་དུས་ཨ་ནི་ད་དོན་གཅོད་ངོས་ནས་ཨ་ནི་སྐབས་15གི་རྒྱུན་ལས་སྐབས་16ལ་སླེབས་མཁན་དེ་ལ་ངོས་ལེན་མེད་ཟེར་བྱས་གསུངས་དུས། ཨ་ནི་དོན་གཅོད་ངོས་ནས་ཨ་ནི་དང་བླངས་མི་མང་ཨ་ནི་ག་ས་དེ་ཚོ་ལ་སློབ་སྟོན་ག་རེ་བསྐྱོན་ཡོད་རེད་པས། འདི་གཅིག་ངས་གཅིག་ཞུ་འདོད་བྱུང་སོང་། དང་བླངས་མི་མང་ཚོས་ཀྱིས་སོ་སོའི་སྤུ་གུ་གཟའ་མཇུག་སློབ་གྲྭ་ལ་མར་བཏོན་ཡས་དེ་འདྲའི་གནས་སྟངས་ཆགས་ཡོད་རེད། ད་དེ་དཔེ་ཐབས་སྐྱོ་བོ་རེད་བ། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་དེ་འདྲའི་ཆུང་ཆུང་བྱུང་དུས་བྱུང་བའི་བརྒྱུད་རིམ་དེའི་ནང་ལ་སོ་སོའི་སྤུ་གུ་ལས་སོ་སོའི་གི་གཟའ་མཇུག་སློབ་གྲྭ་ལ་མར་འཐེན་དགོས་པའི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་དོན་གཅོད་ངོས་ནས་ཨ་ནི་སིད་ནི་གི་རྒྱུན་ལས་དེ་ལ་ཨ་ནི་ངོ་རྒོལ་ཡོད་ཞེས་གསུང་གི་ཡོད་ན། དོན་གཅོད་ངོས་ནས་ད་ལྟ་དང་བླངས་མི་མང་ཚོས་ཀྱིས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མེད་པ་དེ་ལ་ཨ་ནི་ལམ་སྟོན་ག་རེ་བསྐྱོན་ཡོད་རེད་པས། འདི་གཅིག་ཞུ་འདོད་བྱུང་སོང་། ད་གང་ཡིན་ནའི་མིན་ནའི་འདི་ངས་དེ་རིང་སྡིངས་ཆ་འདིའི་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། ངས་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་རྙོག་དྲ་འདི་ཚོ་ཆེན་པོ་གང་ཡང་མ་རེད། དྲང་པོ་ཞུས་པ་བྱས་ན་རེད་བ། ང་ཚོས་ཀྱི་དངོས་གནས་དོ་སྣང་སྤྲད་དགོས་ས། རིག་པ་སྒྲིམ་དགོས་ས་དེ་ང་ཚོའི་འཐབ་རྩོད་དེ་ཆགས་བསྡད་ཡོད་རེད། ལས་ཀ་བྱེད་ཚར་བ་ལས་བྱེད་ཚར་རྒྱུ་མང་པོ་ཞེ་པོ་ཅིག་འདུག་ལྷག་པར་དུ་ངས་གོང་ལ་ཞུས་པ་ནང་བཞིན་རེད། ཨོ་སི་ཀྲི་ལི་ཡ་ནང་ལ་ཨ་ནི་ལས་འགུལ་སྤེལ་ཡ་མང་པོ་ཡོད་རེད། གོ་སྐབས་ཡིན་ནའི་དཔེ་མང་པོ་ཡོད་རེད། ང་ཚོས་ཀྱི་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་དེ་ཚོ་ཟུར་ལ་བཞག་མ་དགོས་པའི་གི་ང་རང་ཚོ་ནང་ཁུལ་གྱི་རྙོག་དྲ་དེ་ནང་དཔེ་ལྷུང་བྱས་རེད་བ། དུས་ཚོད་ཚང་མ་དེ་ནང་བཏང་དུས་དེ་རྩ་བ་ཉིད་ནས་ཕན་གྱི་མི་འདུག་དེའི་ཐོག་ལ་ཨ་ནི་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་རང་རེད། ཉེ་ཆར་བོད་ནས་གསར་དུ་འབྱོར་མཁན་འགའ་ཤས་ཅིག་བལ་ཡུལ་ལ་འབྱོར། འདི་ནས་བལ་ཡུལ་གཞུང་ནས་ཕར་རྩིས་སྤྲད་པ་དེ་འདྲ་བྱུང་བ་དེ་ཧ་ལས་པའི་བློ་ཕམ་གནས་ཚུལ་རེད། དེ་འདྲས་མ་ཡོང་ཡ་ཆེད་དུ་ང་ཚོས་ག་རེ་བྱས་ཡ་རེད་ཟེར། ད་བལ་ཡུལ་གཞུང་ལ་གནོན་ཤུགས་ཟེར་ནས་རེད། འབོད་སྐུལ་ཞུ་ཡ་དེ་རེད། ད་ང་ཚོ་འབོད་སྐུལ་ཞུ་བསྡད་ཀྱི་ཡོད་རེད། ད་ངས་ཞེ་དྲག་ཞུ་གི་མེད། ཨ་ནི་ཉེ་ཆར་ཝ་ཤིང་ཊོན་ཌི་སི་ཡོད་པའི་སྐབས་ལ་ཡིན་ནའི་ཡང་འདི་གའི་ཆ་ཚང་གཞུང་གྲོས་ཚོགས་གནད་ཡོད་མི་སྣ་ཆ་ཚང་ལ་ཞུས་པ་ཡིན། ཞུས་པ་མ་ཟད་ཨ་ནི་ཕལ་ཆེར་བལ་ཡུལ་གྱི་ཨེམ་བྷ་སེ་ཌར་ཡིན་པ་ཡིན་ནའི་ཡང་གྲོས་ཚོགས་ཚོགས་མི་ཨེ་པོ་རོ་པི་རི་ཨེ་ཤན་ཀོ་མི་ཊི་ཟེར་གྱི་རེད་བ། རོགས་དངུལ་གནང་མཁན་སྡེ་ཚན་ཡར་སྐད་བཏང་བྱས་ད་རབ་དྲག་ཟེར་ནའི་རེད། གནད་དོན་དེ་ཤུགས་ཆེན་པོ་བྱས། ཨ་ནི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལྷོ་ཨེ་ཤི་ཡ་སྡེ་ཚན། ལྷོ་ཨེ་ཤི་ཡ་དང་ཁོང་ཚོ་གི་བྱང་སྡེ་ཚན་ཟེར་གྱི་རེད། འདི་གས་བཀའ་མོལ་ཞིབ་ཕྲ་ཆ་ཚང་བྱུང་། འདི་ནས་ད་ལྟའི་ཆ་ལ་བལ་ཡུལ་ནང་ལ་ཨ་རི་གི་གཞུང་ཚབ་ཨེམ་བྷ་སེ་ཌར་ཁོ་རང་ལ་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་རེད། ཡོངས་གྲགས་རེད། དེ་གཞུང་ཚབ་ཁག་ཚང་མས་བཞེས་ཀྱི་ཡོད་རེད། ང་ཚོའི་གསར་དུ་འབྱོར་མཁན་ག་ཚོད་ཕེབས་པ་ཡིན་ནའི་ཡང་དགའ་བའི་ངང་ནས་ག་ཟེར་དགོས་རེད། ཨ་ནི་དེ་བཙན་བྱོལ་འབྱོར་བ་དང་མཐུན་འགྱུར་སྦྱར་ཡག་འགན་འཁྱེར་ཡག་ ང་དེ་སོ་ཀ་སློབ་གྲྭ་ལ་ལོ་ལྟར་ཞིག་ད་ང་ལོ་གཅིག་གཉིས་ཆད་སོང་མ་རེད། གཞི་མེད་ཀྱི་ལོ་ལྟར་ཞིག་འགྲོ་གི་ཡོད། ཁོ་རང་ཚོ་སློབ་ཕྲུག་ལོ་རེར་ཐུག་ཡོད་ཀྱི་ད་རང་ཞུ་གི་ཡོད། ཁྱེད་རང་ཚོ་གི་ཕ་མ་ལྟ་བུ་དེ་བཀའ་ཤག་རེད་ད། འདི་སོང་ཙང་ནི་ཁྱེད་རང་ཚོ་ལ་དཀའ་ངལ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ཡང་གསུང་རོགས་གནང་། བྱས་བྱས་ནི་ཁོ་རང་ཚོ་དགོངས་ཚུལ་ཞུས་པའི་ཐོག་ནས་ཕ་གའི་སོ་ཀ་སློབ་གྲྭ་གི་སློབ་ཚན་ཁྲིད་ཡ་དང་འདི་གའི་ཚང་མ་ད་བཀའ་ཤག་སྐབས་14་ནས་རེད་ད་བསྒྱུར་ཡོད། ཨ་ནི་སྔོན་མ་ཡིན་པ་ཡིན་ན་གཞིས་ཆགས་གསར་པ་རྒྱག་ཡ་སྒོ་བརྒྱབ་ཚར་ཡིན་ཟེར་གོ་བ་རེད་དེ། བཀའ་ཤག་སྐབས་14་ནས་བྱས་བྱས་ང་ཚོ་གསར་དུ་འབྱོར་མཁན་ཕྱི་རྒྱལ་ཡོད་མཁན་ཡིན་ནའི་རེད་ད། སྐྱབས་བཅོལ་ཞུ་མཁན་ཚང་མ་ལ་ང་ཚོའི་ལངས་ཕྱོགས་ག་རེ་ཟེར་ན། བཀའ་ཤག་ཐོག་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་མ་གཏོགས་ཚང་མ་བྱེད་ཀྱི་ཡིན་ཟེར་གོ་མ་རེད་ད། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། སྔོན་མ་ཡིན་པ་ཡིན་ན་ད་སྒོ་བརྒྱབ་ཚར་ཡིན་ཟེར་གོ་རེད། ང་ཚོས་སྒོ་ཕྱེ་ཡོད་ཟེར་གི་མེད་ད། ཁོ་སྒོ་ཕྱེ་ཡོད་རེད། ཡིན་ན་ཡང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཞེས་ད། ཁང་པ་བརྒྱབ་ཐུབ་ན་ཁང་པ་བརྒྱབ་ཐུབ་ཡ་གཙོས་པའི་ཨ་ནི་ང་ཚོ་མཐུན་འགྱུར་གནང་ཡ་བྱེད་ཀྱི་ཡོད། གང་ཚོ་བོད་ནི་བོད་ལ་ཡོད་པའི་བོད་མི་ཚོ་ང་ཚོའི་གི་དཔང་རྟགས་ཆགས་ཀྱི་ཡོད་རེད། དཀའ་ངལ་མྱངས་མཁན་ཁོ་རང་ཚོ་ཆགས་ཡོང་གི་ཡོད་རེད། ཁོ་རང་ཚོ་དེ་བཙན་བྱོལ་འབྱོར་བའི་སྐབས་ལ་བདེ་སྡུག་གཟིགས་རྟོག་གནང་དགོས་ཡ་འགན་ཨ་ནི་དམིགས་བསལ་ཅིག་བོད་མི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོས་གང་ཐུབ་ཅི་ཐུབ་ཞུ་གི་ཡོད་བྱས་བྱས་གཅིག་དེ་ཡིན། དེ་ནས། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇ།